ཚོ་གསན་གྱི་རེད། གསན་གྱི་ཡོད་ན། ད་དེ་རིང་སྔོན་ལ་ཡ་ཆོས་འབྲེལ་ད་ཟེར་བ་རེད། ད་བདེན་བཞི་ངོ་སྤྲོད་དེ་སྔོན་ལ་ཡ་ཨ་ནི་ཀུན་སློང་བཅོས་དགོས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་སྤྱིར་བཏང་ཆོས་ཉན་བཤད་ག་འདྲས་ཅིག་བྱས་པ་ཡིན་ནའི་ཨ་ནི་ཀུན་སློང་རྣམ་པར་དག་པ་ཅིག་གི་ཐོག་ནས་ཨ་ནི་ཆོས་ཉན་བཤད་འདུག་སེ་གནང་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ཐོག་མར་དེ་ཀུན་སློང་བཅོས་པའི་ཚུལ་དུ་ཨ་ནི་སངས་རྒྱས་ཆོས་ཚོགས་མ་ཚར་གསུམ་ཨ་ནི་གསུངས་ན་བསམ་བསམ་འདྲ་བོ་ཅིག་དྲན་སོང་། ཨ་ནི་སངས་རྒྱས་ཆོས་ཚོགས་མ་དང་འབྲེལ་བའི་སྒོ་ནས་ཀུན་སློང་བཅོས་ཚུལ་དེའི་སྐབས་དེ་ལ་ཡ་ཨ་ནི་དགོངས་པ་བཞེས་ཡས་དེ་ལ་ཡ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། ཨ་ནི་བདག་གིས་སྦྱིན་སོགས་ད་སྐྱབས་སུ་མཆི་ཟེར་ཡས་དེ་གི་ཐོག་མ་ཨ་ནི་སྐྱབས་ཡུལ་ངོས་བཟུང་བ་དང་། དེ་ནས་ཨ་ནི་ཅིག་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་གསུང་ཡས་དེ་གི་ཨ་ནི་དུས་ཇི་ཙམ་གྱི་བར་དུ་སྐྱབས་སུ་འགྲོ་བ་དང་། ཨ་ནི་སྐྱབས་སུ་འགྲོ་བའི་གི་དགེ་རྩ་རྫོགས་བྱང་དུ་བསྔོ་བ་བྱས་བྱས། ཨོ་ད་དེ་འདྲའི་ཅིག་གི་ཐོག་ནས་དགོངས་པ་བཞེས་ཡ་ཡོད་ས་རེད། དེ་འདྲ་ཡིན་དུས་ཐོག་མར་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཡ་དེ་གི་ཐོག་མར་སྐྱབས་ཡུལ་དཀོན་མཆོག་གསུམ་པོ་དེ་ལ་ཡ་ད་ཉི་མ་སྐྱབས་རྗེ་གོང་མ་བླ་མ་གོང་མ་རྣམས་ཀྱི་གསུང་སྲོལ་ལ་ཡ་ཨ་ནི་འདས་མ་འོངས་ད་ལྟ་དུས་གསུམ་གྱི་ཨ་ནི་ད་ཅིག་གི་དགེ་རྩ་གང་བསགས་པ་དེ་དག་ཐམས་ཅད་ཨ་ནི་སྐྱབས་སུ་བསྔོ་བའི་གི་བསྔོ་ཡུལ་ཨ་ནི་སྐྱབས་གནས་ཟེར་བ་རེད་བ། ཨོ་དེ་ལྟ་བུའི་སྐྱབས་གནས་དཀོན་མཆོག་གསུམ་པོ་དེ་ལ་ཡ་སྙིང་ཁོང་རུས་པའི་གཏིང་ནས་སྐྱབས་སུ་མཆི་གི་ཡིན་ཟེར་ཡ་གཅིག་དང་། ཨ་ནི་དུས་ཇི་ཙམ་གྱི་བར་དུ་སྐྱབས་སུ་མཆི་གི་ཡིན་ཞུས་པ་ཡིན་ན། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་རྫོགས་པའི་སངས་རྒྱས་མ་ཐོབ་ཀྱི་བར་དུ་སྐྱབས་སུ་མཆི་གི་ཡིན་གསུང་ཡ་གཅིག་ད་དེ་ག་ནང་བཞིན་ཨ་ནི་སྐྱབས་སུ་མཆི་བ་ལ་བརྟེན་ནས་དེ་ག་ནང་བཞིན་ང་རང་ཚོ་དུས་གསུམ་དུ་བསགས་པའི་དགེ་རྩ་གང་ཡོད་པ་དེ་དག་ཐམས་ཅད་ཨ་ནི་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་བར་ཤོག་གསུང་ཡ་གཅིག་དང་། ལྷག་པར་དུ་ད་རིང་ང་རང་ཚོ་ཆོས་ཉན་བཤད་བྱེད་པའི་དགེ་རྩ་འདི་གིས་ཨ་ནི་ཅིག་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ཨ་ནི་ཅིག་ཆོས་ཉན་བཤད་ད་བྱེད་ཀྱི་ཡོད་བསམ་བསམ་འདྲ་བོ་ཅིག་ད་ཆོས་ཉན་པ་པོའི་ངོས་ནས་ཀུན་སློང་དེ་འདྲ་ཅིག་བྱས། ཨ་ནི་བཤད་པ་པོའི་ངོས་ནས་ཀུན་སློང་འདི་བཞིན་དེ་འདྲ་ཅིག་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་ས་རེད། འོ་ད་དེ་འདྲའི་གི་ཐོག་ནས་ཨ་ནི་ཀུན་སློང་རྣམ་པ་ཚོ་ད་བླ་མ་མང་པོའི་སྐུ་མདུན་ནས་བཀའ་ཆོས་གསན་གྲུབ་པ་ཡིན་ཙང་། ཨ་ནི་དེའི་ཐོག་ལ་འགྲེལ་བཤད་ཞིབ་པ་ཅིག་ཞུས་དགོས་པ་ཅིག་གི་ཐོག་ནས་ཨ་ནི་ཀུན་སློང་བཅོས་ཚུལ། ད་དེ་དང་འབྲེལ་བའི་ཐོག་ནས་ཨ་ནི་སྐྱབས་འགྲོ་སེམས་བསྐྱེད་ཟེར་བ་རེད་བ། འོ་ད་དེ་འདྲའི་ཅིག་ཚར་གསུམ་གསུང་རྒྱུ་བྱས། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་མཆོད་སྦྱིན་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་མཆོད་སྦྱིན་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་འོ་ལགས་སོ། ད་དེ་འདྲ་ཅིག་བྱས། ད་དེ་ནས་ད་ད་རིང་ང་རང་ཚོ་ཨ་ནི་གྲྭ་ཚང་རིན་པོ་ཆེའི་ཨ་ནི་ཆོས་ཚོགས་ཀྱི་ངོས་ནས་ཨ་ནི་དེ་ལ་ཡ་ལྷ་མོའི་འབུམ་ཚོགས་དང་དེའི་སྔོན་ལ་ཡ་ཨ་ནི་ནང་ཆོས་ངོ་སྤྲོད་ཟེར་ནས་རེད། ཨོ་ད་དེ་འདྲ་ཅིག་བྱེད་རོགས་བྱེད་ཅེས་བྱས། ཨ་ནི་བཀའ་གནང་བ་ནང་བཞིན་གྱི་ཐོག་ནས་ཨ་ནི་སོ་སོའི་བཀའ་མ་བཅག་ཙམ་གྱི་ཚུལ་དུ་ཨ་ནི་དེ་བཅར་ཡ་དང་། ད་གཙོ་བོ་དེ་ཨ་ནི་སོ་སོའི་གི་གྲྭ་ཚང་རིན་པོ་ཆེའི་སྐུ་དྲིན་རྗེས་སུ་དྲན་པའི་ཐོག་ནས་ཨ་ནི་དེ་ལ་ཡ་ཅིག་སོ་སོའི་གི་གུས་པ་ཆེན་པོའི་ཐོག་ནས་བཅར་ཡ་བྱས། དེ་དང་མཉམ་དུ་ཅིག་ལྷ་མོའི་འབུམ་ཚོགས་དང་ཅིག་ནང་ཆོས་ངོ་སྤྲོད་ད་དུས་ཚོད་ཀྱི་ཆ་ནས་གང་ལྕོགས་ལྕོགས་ཅིག་འོ་དེ་འདྲ་ཅིག་ལ་ཡ་ཚིག་དེ་འདྲ་ཅིག་ཞུ་ཐུབ་ན་བསམ་བསམ་འདྲ་པོ་ཅིག་དྲན་སོང་། འོ་ད་དེ་འདྲ་ཅིག་ཞུ་ཡ་བྱས། ད་དེ་ལ་ཡ་ཐོག་མར་ད་ནང་ཆོས་ངོ་སྤྲོད་གསུང་གི་ཡོད་རེད། བྱས་ཙང་ནང་ཆོས་ངོ་སྤྲོད་ནང་ནས་ལྷག་པར་དུ་བདེན་བཞི་ངོ་སྤྲོད་གསུངས་པ་རེད། བྱས་ཙང་ནང་ཆོས་ངོ་སྤྲོད་ཟེར་ཡ་དེ་གཙོ་བོ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ངས་དེ་ལ་ཡ་དམིགས་བསལ་གྱི་གྲ་སྒྲིག་དང་དེ་འདྲས་ཅིག་མང་པོ་ཅིག་དམིགས་བསལ་བྱེད་རོགས་ཟེར་གལ་བྱུང་མ་སོང་། བྱས་ཙང་དེ་ཡིན་དུས་ད་ང་རའི་ནམ་རྒྱུན་དྲན་པ་དང་ཨ་ནི་བསམ་པ་དེ་འདྲས་ཅིག་འདུག་སེ་མར་ཞུས་བཞག་ན་བསམ་བསམ་འདྲ་པོ་ཅིག་དྲན་པ་རེད། ཨ་ནི་ང་རང་ཚོ་ད་ནང་ཆོས་ངོ་སྤྲོད་ཞུ་ཡ་དེ་ཆོས་ངོ་སྤྲོད་ཡ་དེ་རེད། ད་ཆོས་ངོ་སྤྲོད་ཡ་དེ་ཆོས་ཟེར་ཡ་དེ་སྤྱིར་བཏང་ཨ་ནི་ཅིག་ཆོས་ཞེས་པའི་དོན་དེ་སྤྱོད་པའི་ཚིག་ལ་རེད་དོ། སྤྱོད་པའི་དོན་ལ་གོ་དགོས་དོ། ད་སྤྱོད་ཟེར་ཡ་དེ་ང་རང་ཚོ་གི་སྒོ་གསུམ་གྱི་ལུས་ངག་ཡིད་གསུམ་དེ་ཨ་ནི་ཅིག་ སྤྱོད་ཡས་ཀྱི་དོན་དག་ལ་ཡ་ཨ་ནི་གསུང་གི་ཡོད་རེད། བྱས་ཙང་སྒོ་གསུམ་གྱི་ད་ང་རང་ཚོ་ལུས་ངག་ཡིད་གསུམ་དེ་སྤྱོད་ཚུལ་དེ་ལ་ཡ་ད་གཙོ་བོ་ང་རང་ཚོ་ལ་ཡ་ཨ་ནི་ཅིག་ཉིན་རེ་ཉིན་རེ་ནས་ཨ་ནི་ག་ཟེར་དགོས་རེད། བདེ་སྡུག་སྣ་ཚོགས་ཡོང་ཡ་དེ་གཙོ་བོ་སྒོ་གསུམ་ལ་བརྟེན་ནས་ལུས་ངག་ཡིད་གསུམ་ལ་བརྟེན་ནས་ཨ་ནི་ཅིག་ང་རང་ཚོ་རྐྱེན་དེ་དག་གི་རྐྱེན་པས་ཨ་ནི་བདེ་སྡུག་སྣ་ཚོགས་འཕྲད་བསྡད་ཡ་ཅིག་ཨ་ནི་ཉིན་རེ་ནས་ཉིན་རེ་ནས་བདེ་སྡུག་དེ་གི་དབང་གིས་ཨ་ནི་ང་རང་ཚོ་སེམས་ལ་ཡང་དངངས་སྐྲག་དང་ཨ་ནི་འཇིགས་སྣང་དང་མ་སྐྱིད་པ་ད་དེ་འདྲའི་མང་རང་བཞིན་མེད་པ་དེ་འདྲའི་གི་གནས་སྟངས་ཅིག་དེ་འདྲའི་ཡོང་དང་ཡོང་བཞིན་པ་དེ་འདྲའི་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲའི་གི་ཐོག་ནས་ད་ནང་ཆོས་ངོ་སྤྲོད་ཞུ་ཡ་དེ། ད་ནང་ཆོས་ངོ་སྤྲོད་ཡ་དེ་ནང་པའི་ཆོས་ཀྱི་ཚིག་གི་ངོ་སྤྲོད་དང་དོན་གྱི་ངོ་སྤྲོད་འདྲ་པོ་ཅིག་གཉིས་བཞག་ཆོག་ས་རེད་བསམ་ས་འདྲ་པོ་ཅིག་འདུག་བྱས་ཙང་ཚིག་གི་ངོ་སྤྲོད་ཀྱི་ཐོག་ནས་ཞུས་པ་ཡིན་ན་ཨ་ནི་ཚིག་དེ་དེ་གི་དོན་དག་དེ་འདྲའི་དེ་འདྲའི་རེད། དོན་དག་དེ་འདྲའི་དེ་འདྲའི་རེད་ཟེར་བཤད་བྱས་ཨ་ནི་ཚིག་གི་ངོ་སྤྲོད་དེ་འདྲའི་ཙམ་ཅིག་ཞུ་ཡ་བྱེད་ཡ་ཡོང་ས་རེད། ད་དེ་མིན་པའི་དོན་གྱི་ངོ་སྤྲོད་བྱེད་ཡ་བྱེད་ཚུལ་དེ་ཡང་ཨ་ནི་ང་རང་ཚོ་ཚང་མ་ལོ་ཨ་ནི་ཅིག་སྐྱེ་བ་ཐོག་མ་མེད་པ་ནས་ལས་དང་ཉོན་མོངས་ཀྱི་གོམས་གཤིས་དང་དེ་དག་གི་རྐྱེན་པས་ཨ་ནི་བག་ཆགས་ཅིག་གི་རྐྱེན་པས་ང་རང་ཚོ་ལ་བདེ་སྡུག་སྣ་ཚོགས་ཅིག་འཕྲད་བསྡད་ཡ་དེ་འདྲས་ཅིག་ཡོང་གི་ཡོད་ཙང་ད་གནས་སྐབས་ང་རང་ཚོ་གི་འཕྲལ་གྱི་རྐྱེན་དེ་དག་འགོག་བྱེད་ཀྱི་ཐབས་དེ་ངོ་སྤྲོད་བྱེད་ཐུབ་པ་ཡིན་ན་ཨ་ནི་དེ་ད་དོན་གྱི་ངོ་སྤྲོད་འདྲ་པོ་ཅིག་ཆགས་ཀྱི་མེད་འགྲོ་བསམ་ས་འདྲ་པོ་ཅིག་བྱས་ཙང་ད་ང་རང་ཚོ་ཚིག་འགྲེལ་སྐོར་ལ་ཡང་སྤྱིར་བཏང་མ་གཞི་བསྟན་བཅོས་ག་འདྲས་ཅིག་ཡིན་ན་གསུང་རབ་ག་འདྲས་ཅིག་ཡིན་ན་ཡང་འགྲེལ་བ་རྒྱབ་ཚུལ་ལ་ཚིག་འགྲེལ་དང་དོན་འགྲེལ་ཟེར་ནས་མི་འདྲ་གསུང་སྲོལ་ཡོད་རེད། ཨ་ནི་གཞུང་གི་ཁྲིད་ལ་ཡང་ཨ་ནི་དམར་ཁྲིད་དང་མྱོང་ཁྲིད་དང་བཤད་ཁྲིད་དང་འོ་ད་དེ་འདྲས་ཀྱི་ཐོག་ནས་གསུང་ཚུལ་མང་པོ་ཡོད་རེད། བྱས་ཙང་དེ་འདྲས་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ན་ང་རང་ཚོ་ལ་ཡང་ཨ་ནི་ཅིག་ནང་པའི་ཆོས་ངོ་སྤྲོད་ཡ་དེ་ཡིན། ཨ་ནི་ངོ་སྤྲོད་ཟེར་ཡ་དེ་ང་རང་ཚོ་ཉིན་རེ་ཉིན་རེ་ནས་ཨ་ནི་ཅིག་བདེ་སྡུག་སྣ་ཚོགས་འཕྲད་ཡ་གི་རྐྱེན་དེ་ཨ་ནི་ང་རང་ཚོ་ངོ་སྤྲོད་ཡ་བྱེད། དེ་དག་འགོག་བྱེད་ཀྱི་ཐབས་དེ་ཚོ་ཉིན་རེ་ཉིན་རེ་ནས་ང་ཚོ་ཨ་ནི་ཅིག་ག་འདྲས་བེད་སྤྱོད་བྱེད་ན་ཡག་གི་ཡོད་འགྲོ་བསམ་བསམ་འདྲ་པོ་ཅིག་སོ་སོའི་གི་གང་ཤེས་ཤེས་འདྲ་པོ་ཅིག་ཞུས་ན་བསམ་བསམ་འདྲ་པོ་ཅིག་དྲན་པ་རེད། ད་ནང་པའི་ཆོས་ངོ་སྤྲོད་བྱེད་ཡ་དེ་ལ་ཡ་ཨ་ནི་གཙོ་བོ་བཅོམ་ལྡན་འདས་ཀྱིས་ད་སྤྱིར་བཏང་ཨ་ནི་ཆོས་ཀྱི་ཕུང་པོ་84000་གསུངས་ཡོད་རེད། ཆོས་ཀྱི་ཕུང་པོ་84000་གསུང་ཡ་དེ་ཡང་ཨ་ནི་ཉོན་མོངས་རྩ་བའི་ཉོན་མོངས་84000་གི་གཉེན་པོ་ལ་ཡང་ཨ་ནི་ཆོས་ཀྱི་ཕུང་པོ་84000་གསུངས་པ་རེད། དེ་དག་ཐམས་ཅད་བསྡུས་པ་ཡིན་པ་ཡིན་ན་ཨ་ནི་ཆོས་ཀྱི་ཨ་ནི་འཁོར་ལོ་རིམ་པ་གསུམ་ནང་ལ་ཡང་ཨ་ནི་ཝཱ་ར་ཎ་སི་ལ་གསུངས་པའི་བདེན་བཞིའི་ཆོས་འཁོར་དེ་ག་ནང་བཞིན་བྱ་རྒོད་ཕུང་པོ་རི་ལ་གསུངས་པའི་བཀའ་བབས་པ་ཨ་ནི་མཚན་ཉིད་མེད་པའི་ཆོས་འཁོར་དང་ཨ་ནི་ཡངས་པ་ཅན་ལ་གསུངས་པའི་ཨ་ནི་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་ཟེར་བྱས་ཆོས་འཁོར་རིམ་པ་གསུམ་གསུངས་པ་རེད། བྱས་ཙང་ཆོས་འཁོར་རིམ་པ་གསུམ་གསུངས་པ་རེད། ཨ་ནི་བཅོམ་ལྡན་འདས་ཀྱིས་བྱས་ཙང་བཀའ་དང་པོ་བདེན་བཞིའི་ཆོས་འཁོར་ཟེར་དུས་བཅོམ་ལྡན་འདས་ཀྱིས་ད་ང་རང་ཚོ་ཆོས་མ་ན་མ་སོང་ན་གདུལ་བྱ་འཁོར་བ་ལ་བཀྲི་བའི་རིམ་པ་དང་དེ་ལས་ལྡོག་པའི་གི་རིམ་པ་ཐབས་ཀྱི་སྒོ་ནས་བསྟན་ཚུལ་དེ་ཐོག་མར་འདྲ་བོ་ཅིག་ཨ་ནི་འདི་ཆགས་ཀྱི་ཡོད་རེད། བདེན་བཞིའི་ཆོས་འཁོར་ནས་དབུ་བཙུགས་བྱས་ཆགས་ཀྱི་ཡོད་རེད། ད་ཡིན་ནའི་འདི་སྔོན་ལ་ཡང་ཨ་ནི་བཅོམ་ལྡན་འདས་ཀྱིས་ཆོས་མ་གསུངས་པ་རེད་པས་ཟེར་ན་མ་གསུངས་པ་ད་མ་རེད། གང་ལྟར་འདིའི་སྔ་རོལ་དུ་དཔེར་ན་ཁོང་སྔ་དེ་ལ་ཡང་ཨ་ནི་ཤཱནྟ་དུམ་བུ་བགོ་བར་བྱ་བ་ལ་སོགས་པའི་དེ་འདྲས་ཀྱི་ཨ་ནི་གསུང་རབ་གསུངས་ཡོད་རེད། དེ་ག་ནང་བཞིན་ཨ་ནི་ཅིག་ཨ་ནི་ཟབ་ཞི་སྤྲོས་བྲལ་འོད་གསལ་དུ་མ་གཅིག་བདུད་རྩི་ལྟ་བུ་ཆོས་ཀྱི་འཁོར་ལོ་ཉིད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་ཚུལ་དུ་གནས་པར་བྱ་ཟེར་བྱས་བྱས་ང་རང་ཚོ་གསུང་རབ་གཞན་མཇལ་རྒྱུ་ཡོད་རེད། ཡིན་ན་ཡང་ཨ་ནི་བཅོམ་ལྡན་འདས་ཀྱིས་ང་རང་ཚོ་ལ་ཡང་ཉིན་རེ་ནས་ཉིན་རེ་ནས་ཨ་ནི་ཅིག་བདེ་སྡུག་སྣ་ཚོགས་འཕྲད་པའི་རྐྱེན་དེ་དག་ངོ་སྤྲོད་ཀྱི་ཚུལ་དང་འཁོར་བ་ལ་འཇུག་པའི་རིམ་པ་དང་དེ་དག་ལ་བྲལ་ནས་འཁོར་བ་ལ་འཇུག་པའི་རིམ་པ་དང་ལྡོག་པའི་གི་རིམ་པ་འདི་ཚོ་ཨ་ནི་ང་རང་ཚོ་ག་རེ་ཟེར་དགོས་རེད། ངོ་སྤྲོད་ཡ་དེ་ཁ་དང་ཁ་སྤུ་ནས་མ་སོང་ན་ངོ་སྤྲོད་ཡ་དེ་ཨ་ནི་ཅིག་ང་རང་ཚོ་ཐོག་མ་དེ་བདེན་བཞིའི་ཆོས་འཁོར་ལྟ་བུ་དེ་ཆགས་ཀྱི་ཡོད་ས་རེད། བྱས་ཙང་བདེན་བཞིའི་ཆོས་འཁོར་ལྟ་བུ་དེ་ཧ་ལས་པའི་དཔེ་མི་སྲིད་པའི་གལ་ཆེན་པོ་རེད་འདུག་ཨ། བྱས་ཙང་བདེན་བཞིའི་ཆོས་འཁོར་དེ་གལ་ཆེན་པོ་ཡིན་ལུགས་ཡིན་སྟངས་དེ་གཙོ་བོ་དེ་བཅོམ་ལྡན་འདས་ཀྱིས་འཁོར་བ་ལ་འཇུག་པའི་རིམ་པ། དཔེར་ན་ང་རང་ཚོ་ནད་པ་འདྲ་པོ་ཅིག་ཡིན་པ་ཡིན་ན་ནད་པའི་གི་ནད་ལས་གྲོལ་འདོད་ཀྱི་བསམ་པ་ཡོད་རེད། ཨ་ནི་སྨན་པའི་ངོས་ནས་ཡིན་ན་འདྲ། ཨ་ནི་དེ་ལ་ཡང་སྨན་ཞབས་པའི་ངོས་ནས་ཡིན་ན་འདྲ། གང་དེ་ཀྱང་ཨ་ནི་ནད་པ་དེ་ཉིད་ནད་ལས་གྲོལ་ཡས་ཀྱི་འདུན་པ་ཤུགས་ཆེན་པོ་ཡོད་རེད་དེ། གང་ཨ་ནི་ཅིག་སྡུག་བསྔལ་གྱི་སྣ་རྒྱུད་ཀྱི་ནད་དེ་ངོས་མ་ཟིན་ན་ཨ་ནི་ནད་དེ་ལས་གྲོལ་ཐབས་རྩ་བ་ཉིད་ནས་ཡོང་ཐུབ་ཀྱི་ཡོད་མ་རེད། བྱས་ཙང་དེ་འདྲའི་གི་ཐོག་ནས་བཤད་དུས་ཨ་ནི་སྤང་རྒྱུའི་ནད་དེ་དང་གྲོལ་རྒྱུའི་ནད་དེ་གཉིས་ངོས་བཟུང་བའི་ཐོག་ནས་ཨ་ནི་ནད་དེ་ལས་གྲོལ་ཐབས། དེ་ག་ནང་བཞིན་ནད་དེ་ལ་ཡང་ཨ་ནི་ངོས་བཟུང་བ་ཙམ་དུ་མ་ཟད་པའི་ཐོག་མར་གང་ཟག་དེ་དང་དེ་གི་ནད་དེ་ལས་ནད་དེ་གི་ག་འདྲས་སེ་མནར་འདུག་པས། ནད་དེ་ལ་འཇུག་ལུགས་འཇུག་སྟངས་ཨོ་ད་དེ་འདྲས་ཀྱི་ཐོག་ནས་ཨ་ནི་ཅིག་དང་པོ་ངོ་སྤྲོད་བྱེད། དཔེར་ན་ནད་པ་དེ་ཁྱོད་རང་ན་ཚ་དེ་ན་བའི་གི་རྒྱུ་རྐྱེན་དེ་དེ་འདྲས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 ་ཕྱིན་ནས་ཨ་ནི་ཁྱོད་རང་ད་དཔེར་ན་ལོ་དུས་ཚེས་གྲངས་དང་ཟླ་དུས་ཚེས་གྲངས་ལ་སོགས་པ་དེ་འདྲས་ཀྱི་རྐྱེན་པས་དེང་དུས་དང་མཐུན་པ་ཡིན་ན་ང་རང་ཚོ་ནད་པ་ཁྱོད་རང་ན་ཚ་དེ་དང་དེ་ཟླ་དུས་ཚེས་གྲངས་དང་བཅས་པ་དེ་ནས་ཁྱོད་རང་ན་ཚ་ནད་དེ་མནར་ཡག་འགོ་བཙུགས་ཤག་རྐྱེན་དེ་འདྲས་ཀྱི་རྐྱེན་པས་དེ་འདྲས་དེ་འདྲས་རེད་ཤག་ཟེར་བྱས་བྱས་ང་རང་ཚོ་འཇིག་རྟེན་པའི་གི་ནང་ལོགས་ལ་ཡང་གསུང་སྲོལ་དེ་འདྲས་ཅིག་ཡོད་རེད་པ། བྱས་ཙང་ཨ་ནི་མཐའ་མ་དེ་ལ་ཡང་ཨ་ནི་ནད་དེ་ཐོག་མར་ནད་དེ་ ད་ག་ཚོད་རེད། རྒྱུ་རྐྱེན་ལ་སོགས་པ་ངོ་སྤྲོད་བྱས། དེ་ནས་ནད་དེ་ངོས་ཟིན། ནད་དེ་ངོས་ཟིན་པ་རྗེས་ལ་ཡ་ནད་དེ་ལས་སྒྲོལ་བྱེད་ཀྱི་ཐབས་སྨན་བསྟེན་ཐབས། འོ་ད་དེ་འདྲའི་གི་བསྟེན་ཐབས་སྣ་ཚོགས་ཐབས་ལམ་རིམ་པ་དེ་འདྲའི་ཅིག་ང་རང་ཚོ་འཇིག་རྟེན་པའི་གི་ང་རང་ཚོ་གང་ཟག་བྱེ་བྲག་པ་ཅིག་སྨན་ཁང་ལ་ཕྱིན་ནས་ནད་དེ་ལས་གྲོལ་བྱེད་ཀྱི་ཐབས་དེ་དེ་ལྟ་བུ་ཅིག་བསྟེན་གྱི་ཡོད་རེད་པ། བྱས་ཙང་དཔེ་དེ་ནང་བཞིན་བྱས་ནས་བཅོམ་ལྡན་འདས་ཀྱིས་ཀྱང་ང་རང་ཚོ་འགྲོ་བ་སེམས་ཅན་རྣམས་འཁོར་བའི་སྡུག་བསྔལ་ལས་གྲོལ་སྟངས་དེ་ལ་ཡང་ཐོག་མར་འཁོར་བའི་གི་སྡུག་བསྔལ་གྱི་རྒྱུ་གི་མནར་ཚུལ། དེ་ལས་ན་གང་ཨ་ནི་ག་རེ་བཅིངས་བྱེད་ཀྱི་འཁོར་བའི་གི་རྒྱུ་དེ་ངོས་ཟིན་ཡ། དེ་ལས་གྲོལ་བྱེད་ཀྱི་ཐབས། དེ་ལས་གྲོལ་ཚུལ། འོ་ད་དེ་ལྟ་བུ་དཔེ་དོན་དེ་དག་གི་སྦྱར་ནས་ད་བཅོམ་ལྡན་འདས་ཀྱིས་འོ་ད་དེ་འདྲའི་ཅིག་ངོས་གསུངས་ཡོད་རེད། བྱས་ཙང་དེ་ཡིན་དུས་བཅོམ་ལྡན་འདས་ཀྱིས་བདེན་བཞི་དེ་ཐོག་མར་དུ་ཧ་ལས་པའི་གལ་ཆེན་པོ་གསུང་གི་ཡོད་རེད། དེ་ག་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་རང་ཚོ་ནང་ཆོས་ངོ་སྤྲོད་སྟངས་དེ་ཡང་ཨ་ནི་ག་རེ་ཟེར་དགོས་རེད། ཐོག་མར་བདེན་བཞི་ནས་གསུངས་ཏེ་ངོ་སྤྲོད་སྟངས་དེ་དབང་པོ་རྣོན་པོའི་གི་ལམ་གྱི་རིམ་པའི་བདེན་བཞི་ངོ་སྤྲོད་སྟངས་འོ་ད་དེ་འདྲས་ཅིག་བཀའ་གནང་གི་འདུག་བ། འོ་བྱས་ཙང་དེ་འདྲས་ཀྱི་ཐོག་ནས་ཞུས་པ་ཡིན་ན་ཨ་ནི་བདེན་བཞི་ངོ་སྤྲོད་དེ་ཧ་ལས་པའི་གལ་ཆེན་པོ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ད་བདེན་བཞི་དེ་སྤྱིར་བཏང་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་མདོ་ཟེར་བྱས་བྱས་ཟུར་དུ་བདེན་བཞིའི་ཆོས་འཁོར་ཡོད་རེད། ང་རང་ཚོ་བཀའ་དང་པོ་བདེན་བཞིའི་ཆོས་འཁོར་གྱི་མཚན་གཞི་ནས་མ་སོང་ན་དེ་ལ་ཡང་ཨ་ནི་བདེན་བཞི་ཡང་ཆོས་ཀྱི་འཁོར་ལོའི་མདོ་ཟེར་དུ་འདུག་བཞག་གི་ཡོད་རེད། ད་ཆོས་ཀྱི་འཁོར་ལོའི་མདོའི་ནང་ལོགས་ལ་སྤྱིར་བཏང་མང་པོ་ཡོད་མ་རེད། ག་རེ་ཟེར་དགོས་རེད། ཤོག་གྲངས་གཉིས་གསུམ་ཅིག་ཡོད་རེད། དེ་འདྲའི་ཅིག་མ་གཏོགས་ཡོད་མ་རེད། ད་དེའི་ནང་ནས་ལྷག་པར་དུ་ང་རང་ཚོ་ཨ་ནི་ཅིག་དེ་ནི་སྡུག་བསྔལ་འཕགས་པའི་བདེན་པའོ། དེ་ནི་ཀུན་འབྱུང་འཕགས་པའི་བདེན་པའོ། དེ་ནི་འགོག་པ་འཕགས་པའི་བདེན་པའོ། དེ་ནི་ལམ་འཕགས་པའི་བདེན་པའོ་ཞེས་བྱས། ཨ་ནི་བདེན་པ་བཞི་དང་རྣམ་གྲངས་12ཀྱི་སྒོ་ནས་ཨ་ནི་བཅོམ་ལྡན་འདས་ཀྱིས་ཐོག་མར་བདེན་བཞིའི་ཆོས་འཁོར་གསུང་ཡ་དེ་འདུག་ཞེས་བྱས་གསུངས་པ་རེད། བྱས་ཙང་ཐོག་མར་བདེན་བཞིའི་ཆོས་འཁོར་གསུང་ཡ་དེ་ད། དེ་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཞེས་བྱས། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཞུ་ཡ་དེ་གང་གཙོ་བོ་དེ་འདི་འདྲ་འཇུག་ས་དེ་ང་རང་ཚོ་ལ་ཡ་ཨ་ནི་ད་སྐྱེ་བ་ཐོག་མ་མེད་པ་ནས་ལས་ཉོན་གྱི་ཨ་ནི་དབང་གིས་བྱུང་བའི་སྡུག་བསྔལ་གྱི་ཕུང་པོ་དེ་ལ་ཡ་ཨ་ནི་སྡུག་བསྔལ་གྱི་བདེན་པ་རེད། དེ་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཟེར་ཡ་དེ་རེད་སོང་། ད་ང་ཚོ་གཙོ་བོ་དེ་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཟེར་ཡ་དེ་ང་རང་ཚོ་ལ་ཡོད་པའི་གི་ཟག་བཅས་ཉེ་བར་ལེན་པའི་ཕུང་པོ་ཟེར་ནས་འདྲ། སྡུག་བསྔལ་གྱི་ཕུང་པོ་གཟུགས་ཀྱི་ཕུང་པོ་དེ་ཉེ་བར་ལེན་པའི་ཕུང་པོ་དེ་ད་ང་རང་ཚོ་ལུས་བླངས་བཞག་རྒྱུ་ཅིག་ཡོད་རེད་བ། ཨ་ནི་ཕ་མ་ནས་འདུག་སེ་ལུས་བླངས་བཞག་རྒྱུ་གི་ལུས་དེ་ལ་ཡང་ཨ་ནི་དེ་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཟེར་ཡ་དེ་འོ་ད་དེ་འདྲའི་ཅིག་ལ་ངོ་སྤྲོད་དགོངས་པ་བཞེས་ན་ཨ་ནི་ཏག་ཏག་ཡོད་ཀྱི་རེད་བསམ་གི་འདུག་ད་ཁོ་དེ་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཟེར་གསུངས་ཡོང་དུས། དེ་ནི་སྡུག་བསྔལ་འཕགས་པའི་བདེན་པ་ཟེར་དུས་སྡུག་བསྔལ་བདེན་པ་ཡིན་ལུགས་ཡིན་སྟངས་ག་འདྲ་རེད་ཟེར་ལབ་པ་ཡིན་ཞུས་པ་ཡིན་ན། ད་ང་རང་ཚོ་ལ་ད་ལྟ་བླངས་བཞག་རྒྱུ་གི་རེད་བ། ཨོ་ད་སྡུག་བསྔལ་གྱི་ཕུང་པོ་ཉེ་བར་ལེན་པའི་ཕུང་པོ་དེ་སྡུག་བསྔལ་གྱི་བདེན་པ་ཡིན་སྟངས་ག་འདྲ་རེད་ཟེར་ན། ད་ཁོ་རྒྱུ་མེད་རྐྱེན་མེད་ལ་བརྟེན་ནས་བྱུང་བ་མ་རེད། རེད་བ། ག་རེ་རེད་ཟེར་ན་རྒྱུ་མེད་རྐྱེན་མེད་ལ་བརྟེན་ནས་བྱུང་བ་ཡིན་ན་ཁོ་རྟག་པའི་རང་བཞིན་ཅན་ཅིག་ཆགས་ཀྱི་ཡོད་རེད། རེད་སོང་ཨ། རྐྱེན་དང་རྒྱུ་རྐྱེན་གང་ལ་མ་ལྟོས་པ་ཅིག་ཆོས་ཅིག་ཡིན་པ་ཡིན་ན་ཁོ་རྟག་པའི་རང་བཞིན་སྐད་ཅིག་སྐད་ཅིག་གིས་འགྱུར་བ་མེད་པ་ཅིག་དགོས་ཀྱི་ཡོད་རེད། ད་ང་རང་ཚོ་ལ་ཡོད་པའི་ལུས་ཀྱི་ཕུང་པོ་དེ་ཨ་ནི་སྐད་ཅིག་སྐད་ཅིག་གིས་འགྱུར་བ་ཡོད་རེད། ན་རྒྱུ་དང་ཚ་རྒྱུ་དང་དེ་འདྲའི་གི་རང་བཞིན་མང་པོ་ཅིག་གནས་སྟངས་དེ་འདྲའི་ཅིག་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་ང་རང་ཚོ་ལ་ཡོད་པའི་སྡུག་བསྔལ་གྱི་ཕུང་པོ་ལུས་ཀྱི་ཕུང་པོ་དེ་ཡང་ཨ་ནི་ཐ་མ་དེ་ཨ་ནི་དུར་ཁྲོད་སྒང་ལ་ཡང་ཁོ་རང་བཞིན་མེད་པ་མེ་ཡི་འཇིགས་པ་ཅིག་རྐྱེན་དང་འཕྲད་ནས་ཨ་ནི་རང་བཞིན་གྱིས་འཇིག་འགྲོ་ཡ། འོ་ད་འཇིག་པའི་རྐྱེན་དེ་དག་ཅིག་ཡོང་གི་ཡོད་རེད། བྱས་ཙང་དེ་དག་ལ་བརྟེན་པ་ཡིན་ན་ང་རང་ཚོ་ལ་ཡོད་པའི་ལུས་ཀྱི་ཕུང་པོ་དེ་ཨ་ནི་ལས་ཉོན་དབང་གིས་བྱུང་སྡུག་བསྔལ་ད་རྒྱུ་མེད་རྐྱེན་མེད་ལ་བརྟེན་ནས་བྱུང་ས་ནི་ཡོད་མ་རེད། ད་རྒྱུ་མེད་རྐྱེན་མེད་ལ་བརྟེན་ནས་བྱུང་ས་མེད་ན་རྒྱུ་རྐྱེན་ག་རེ་རེད་ཟེར་དུས། ད་རྒྱུ་རྐྱེན་ལ་ཡང་སྤྱིར་བཏང་ང་རང་ཚོ་ནང་པའི་གཞུང་ནས་བཤད་ཡོང་དུས་ཨ་ནི་གཅིག་ཉེར་ལེན་དང་ལྷན་ཅིག་བྱེད་རྐྱེན་ལ་སོགས་པ་དེ་འདྲ་གསུང་གི་ཡོད་རེད། དེ་ཡང་གཙོ་བོ་མཐར་ཐུག་པ་ན་ང་རང་ཚོ་ལ་ལས་ཉེ་བར་ལེན་པའི་ཕུང་པོ་དེ་སྡུག་བསྔལ་གྱི་ཕུང་པོ་དེ་ལས་དང་ཉོན་མོངས་དབང་གིས་བྱུང་བཞག་རྒྱུ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། སྐྱེ་བ་སྔ་མ་རྣམས་སུ་ཟག་བཅས་ཀྱི་ལས་དང་དེ་ག་ནང་བཞིན། ཨ་ནི་ཉོན་མོངས་ཀྱི་ཟག་བཅས་ཀྱི་ལས་དེ་གི་ཀུན་ནས་སློང་བྱེད་ཀྱི་ཉོན་མོངས་ཀྱི་ཀུན་ནས་བསླངས་ནས་ཨ་ནི་ང་རང་ཚོ་སྡུག་བསྔལ་གྱི་ཕུང་པོ་དེ་འདྲ་ཅིག་གྲུབ་བསྡད་ཡོད། དེ་ལྟ་བུའི་སྡུག་བསྔལ་གྱི་ཕུང་པོ་གྲུབ་པ་དེ་རྒྱུ་ལས་དང་ཉོན་མོངས་ཀྱི་དབང་གིས་བྱུང་བ་ཡིན་ཙང་ད་ཁོ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཨ་ནི་སྡུག་བསྔལ་གྱི་བདེན་པའི་རང་བཞིན། འོ་ད་སྡུག་བསྔལ་བདེན་པ་ཟེར་ཡ་དེ་ག་འདྲ་ཅིག་ལ་ཞུ་དགོས་རེད་ཟེར་ན། ཨ་ནི་ལས་ཉོན་གྱི་དབང་གིས་བྱུང་བའི་གི་ཨ་ནི་ཕུང་པོ་གཅིག་ལ་ཡང་ལས་ཉོན་གྱི་གཞན་དབང་ཅན་གྱི་ཕུང་པོ་གཅིག་ལ་ཡང་ཨ་ནི་སྡུག་བསྔལ་གྱི་བདེན་པ་ཟེར་བྱས། འོ་ད་དེ་འདྲ་ཅིག་གསུང་གི་ཡོད་རེད། བྱས་ཙང་བཅོམ་ལྡན་འདས་ཀྱིས་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་གསུང་ཡ་དེ་ཨ་ནི་ང་རང་ཚོ་ལས་ཉོན་གྱི་དབང་གིས་བྱུང་བའི་ཕུང་པོ། ང་རང་ཚོའི་ཕུང་པོ་དེ་ཨ་ནི་ལས་ཉོན་གྱི་དབང་གིས་བྱུང་བའི་ཕུང་པོ་ཡིན་པ་དེ་ངོ་སྤྲོད། འོ་ད་འདི་གསུང་གི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་ན་ད་ང་རང་ཚོ་ལ་དཀའ་ངལ་ག་རེ་ཡོད་རེད་ཟེར་ལབ་ཞུས་པ་ཡིན་ན། ད་ང་རང་ཚོ་སྡུག་བསྔལ་གྱི་ཕུང་པོ་དེ་ན་རྒྱུ་ཚ་རྒྱུ་དང་དེ་འདྲའི་དཀའ་ངལ་མང་པོ་ཅིག་འཕྲད་པའི་སྐབས་སུ་འོ་ན་ད་དེ་འདྲའི་ཅིག་སེམས་ན་རྒྱུ་ཚ་རྒྱུ་ད་དེ་འདྲའི་གི་ན་བའི་སྡུག་བསྔལ་དང་རྒས་པའི་སྡུག་བསྔལ་དང་དེ་འདྲའི་སྣ་ཚོགས་ཅིག་ཡོང་ཡ་ཡོད་རེད་པ། ལུས་ཀྱི་སྡུག་བསྔལ་ཉེར་ལེན་གྱི་ཕུང་པོ་དེའི་སྟེང་ནས། ད་དེའི་སྟེང་ནས་ག་རེ་ཟེར་དགོས་རེད། སྡུག་བསྔལ་སྣ་ཚོགས་ཅིག་ཡོང་པའི་སྐབས་སུ། ད་སྡུག་བསྔལ་སྣ་ཚོགས་ཡོང་པའི་སྐབས་སུ་ཨ་ནི་ང་རང་ཚོ་ལ་ག་རེ་ཡོང་གི་ཡོད་རེད་ཟེར་ན། ཨ་ནི་དངངས་སྐྲག་དང་འཇིགས་སྣང་དང་འོ་ད་དེ་འདྲའི་ཤུགས་ཆེན་པོ་ཡོང་གི་འདུག་བ། བྱས་ཙང་དེ་འདྲའི་ཡོང་ཡ་དེ་གཙོ་བོ་ག་རེ་ལྟ་བསྡད་ཀྱི་ཡོད་རེད་ཟེར་ན། ང་རང་ཚོ་གི་སྡུག་བསྔལ་གྱི་ཕུང་པོ། གཟུགས་ཀྱི་ཕུང་པོ་དེ། ང་རང་ཚོ་ལ་ཡོད་པའི་གི་ཕུང་པོ་དེ་ལས་ཉོན་གྱི་གཞན་དབང་ཅན་གྱི་ཕུང་པོ་ཡིན་པ་དང་། རྒྱུ་ལས་དང་ཉོན་མོངས་ཀྱི་དབང་གིས་བྱུང་བ་དང་། སྡུག་བསྔལ་གྱི་བདེན་པའི་རང་བཞིན་ཅན་ཡིན་པ་ཅིག་ང་རང་ཚོ་ལ་ར་འཕྲོད་མ་ཐུབ་པ་ཡིན་ན། དེའི་རྐྱེན་པས་དངངས་སྐྲག་དང་འཇིགས་སྣང་དེ་ཤུགས་ཆེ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 ་ཡོང་གི་ཡོད་ས་རེད། ད་ང་རང་ཚོ་ལ་ཡོད་པའི་སྡུག་བསྔལ་གྱི་ཕུང་པོ་དེ་སྡུག་བསྔལ་གྱི་ལས་དང་ཉོན་མོངས་དབང་གིས་རང་བཞིན་ཅན་ཡིན་པ་ཅིག་ར་འཕྲོད་པ་ཡིན་ན། ཨ་ནི་ཁོ་ག་པར་ཕྱིན་པ་ཡིན་ནའི། ད་དཔེར་ན་ང་རང་ཚོ་ཨོ་ང་དེ་རིང་ཁང་པ་འདི་ནང་ལ་ངས་སྐྱིད་པོ་འདུག་ང་གཟུགས་པོ་འདི་དེ་ལ་འཕྲོད་པ་འདུག་བསམ་བསམ། ས་ཆ་དེ་ལ་ངས་འཕྲོད་པ་འདུག་བསམ་བསམ། དེའི་ཆེད་དུ་ཨ་ནི་དཔེ་དཀའ་ལས་ཞེ་པོ་ཅིག་རྒྱབ་ཀྱི་ཡོད་རེད་པ། རེད་པ། ཡུལ་ལུང་བརྗེ་པོ་རྒྱབ་ཀྱི་ཡོད་རེད། ས་ཆ་བརྗེ་པོ་རྒྱབ་ཀྱི་ཡོད་རེད། གནས་ཁང་བརྗེ་པོ་རྒྱབ་ཀྱི་ཡོད་རེད། ཨ་ནི་ཅིག་མཐུན་རྐྱེན་བརྗེ་པོ་རྒྱབ་ཀྱི་ཡོད་རེད། རྐྱེན་སྣ་ཚོགས་བརྗེ་པོ་རྒྱབ་ཀྱི་ཡོད་རེད། ད་བརྗེ་པོ་རྒྱབ་ཡ་དེ་ང་རང་ཚོ་ལ་གཅིག་ནི་ང་རང་ཚོའི་འདོད་པ་ལ་མཐའ་མེད་པ་རེད། གཉིས་ནི་ང་རང་ཚོ་ལ་གང་ལ་ཡོད་པའི་སྡུག་བསྔལ་གྱི་ཕུང་པོ་དེ་ལས་ཉོན་གྱི་གཞན་དབང་ཅན་ཡིན་པ་དེ་ཨ་ནི་ར་འཕྲོད་མ་ཐུབ་ན། ཨ་ནི་དེའི་རྐྱེན་པས་ཀྱི་ཨ་ནི་དེ་ལས་ཅིག་གནས་ཁང་དེ་ལས་དེར་དྲག་རུ་ཕྱིན་པ་ཡིན་ན་ངའི་གཟུགས་པོ་དེ་གནས་སྟངས་དེ་དྲག་རུ་འགྲོ་གི་མེད་འགྲོ་བསམ་བསམ་འགྲོ། ད་ཡུལ་ལུང་བརྗེ་པོ་རྒྱབ་པ་དང་གནས་ཁང་བརྗེ་པོ་རྒྱབ་པ་དང་ད་སུ་ཅིག་ག་རེ་ཡིན་ནའི་དེ་འདྲའི་གི་རྐྱེན་པས་ཁོར་ཡུག་བརྗེ་པོ་རྒྱབ་པ་དང་དེ་འདྲའི་རྐྱེན་པས་ད་གང་སོ་སོའི་གཟུགས་པོའི་བདེ་ཐབས་ཀྱི་ཆེད་དུ་གི་འབད་བརྩོན་སྒོ་སྣ་ཚོགས་བསྟེན་གྱི་རེད་བ། ཡིན་ན་ཡང་དེའི་སྒོ་སྣ་ཚོགས་བསྟེན་པ་དང་མཉམ་དུ་ང་རང་ཚོ་སོ་སོའི་གི་བསམ་ནང་ལོགས་ལ་ཡང་གྲ་སྒྲིག་འདྲ་བོ་ནས་མ་སོང་ན། ཨོ་ངའི་གི་ཕུང་པོ་དེ་སྡུག་བསྔལ་གྱི་ཕུང་པོ་དེ་ཨ་ནི་ལས་ཉོན་གྱི་དབང་གིས་གཞན་དབང་ཅན་རེད། བཅོམ་ལྡན་འདས་ཀྱིས་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཟེར་བའི་འདི་འདྲ་འཇུག་ས་དེ་ངའི་ཕུང་པོ་དེ་ལ་རེད། ངའི་ཕུང་པོ་དེ་སྡུག་བསྔལ་གྱི་ཕུང་པོའི་རང་བཞིན་ཅན་ཡིན་པ་དང་ལས་ཉོན་གྱི་གཞན་དབང་ཅན་ཡིན་པའི་རང་བཞིན་ཅན་ཡིན་པ་བཅོམ་ལྡན་འདས་ཀྱིས་གསུངས་བཞག་དེ་ལ་བརྟེན་ནས་ཨ་ནི་ང་ད་ག་ཚོད་བརྗེ་པོ་བརྒྱབ་པ་ཡིན་ན་དེ་ནི་གྲོལ་ས་ཡོད་མ་རེད་པ། རྒྱུ་ལས་དང་ཉོན་མོངས་གཉིས་མ་གྲོལ་བར་དུ་ཨ་ནི་འདིའི་དབང་གིས་བྱུང་བའི་གི་ཕུང་པོ་དེ་དེ་བས་ཀྱང་གྲོལ་ས་ཡོད་མ་རེད། གྲོལ་བྱེད་ཀྱི་ཐབས་དེ་ལས་ཀྱང་ཡོང་གི་མ་རེད་བ། རེད་སོང་ང་། བྱས་ཙང་དེ་འདྲའི་གི་རྐྱེན་པས་ཨ་ནི་ང་རང་ཚོ་དེ་འདྲའི་གི་བསམ་བློ་ཅིག་བཏང་པ་ཡིན་ན་ཨ་ནི་སེམས་ནང་ལོགས་ལ་ཡང་དངངས་སྐྲག་དང་འཇིགས་སྣང་ཡང་ཆུང་། ཨ་ནི་ཡང་དེའི་རྐྱེན་པས་ཁོར་ཡུག་དང་གནས་ཁང་དང་ཇི་ལྟར་ཅིག་ག་རེ་ཡིན་པ་ཡིན་ནའི་དེ་ལ་ཡང་ཨ་ནི་ཅིག་བརྗེ་པོ་རྒྱབ་འདོད་ཀྱི་བསམ་བློ་དེ་ལ་ཡང་ཨ་ནི་བརྗེ་འདོད་ཀྱི་བསམ་བློ་དེ་དངངས་སྐྲག་དང་དེའི་འཇིགས་སྣང་དེ་ཨ་ནི་ད་རིང་འདྲ་ཅིག་སྤོས་ཐུབ་ན་བསམ། སང་ཉིན་འདྲ་ཅིག་སྤོས་ཐུབ་ན་སང་ཉིན་ཅིག་དེ་བརྗེ་པོ་རྒྱབ་ན་ཟེར་ན་དངངས་སྐྲག་དང་འཇིགས་སྣང་དང་རང་བཞིན་མེད་པ་ཆུང་རུ་འགྲོ་ཡ་ལ་ཏན་ཏན་ཁྱད་པར་ཡོད་ས་རེད། དེ་རྣམ་པ་ཚོ་ལ་ཡང་དགོངས་པ་བཞེས་ན་ད་ཁྱད་པར་ཏན་ཏན་འགྲོ་གི་རེད། ད་དེ་ག་ནང་བཞིན་ང་རང་ཚོ་གཟུགས་པོའི་དེ་ཨ་ནི་རྒས་འགྲོ་གི་ཡོད་རེད། རྒས་འགྲོ་དུས་ཨོ་ད་ང་དཔེ་སྔོན་མ་ལོ་ཆུང་ཆུང་སྐབས་དུས་འགྲོ་ཐུབ་ཀྱི་ཡོད། ཨ་ནི་ད་ཞལ་ལག་མཆོད་ཀྱི་ཡོད་ན་འདྲ། ཨ་ནི་འཆམ་འཆམ་ཕེབས་ཀྱི་ཡོད་ན་འདྲ། ག་རེ་ཡིན་ནའི་ལུས་ངག་ཡིད་གསུམ་གང་ལྕོགས་ལྕོགས་ཅིག་སོ་སོ་གི་སེམས་ནང་སེམས་ཀྱི་དྲན་པ་དེ་དེ་དང་མཉམ་དུ་གང་ལ་གང་འཚམ་ཅིག་ལུས་ཀྱིས་གནང་ཐུབ་ཀྱི་ཡོད་རེད། ད་ཡིན་ན་ཡང་གང་ལ་གང་འཚམ་ཅིག་ནས་ལོ་ཡང་དགུང་ལོ་ཡར་ཡར་ཡར་ཕེབས་འགྲོ་དུས་རང་བཞིན་མེད་པ་སེམས་ནང་དྲན་ནས་ཡང་ལུས་ཀྱིས་མ་ལྕོགས་པ་དེ་འདྲས་ཡོང་གི་ཡོད་རེད། བྱས་ཙང་དེ་འདྲས་ཡིན་དུས་ཐུགས་ནང་གང་དྲན་པ་དེ་ཨ་ནི་ལུས་ཀྱིས་མ་ལྕོགས་དུས་དེ་ལ་ཀྱང་དངངས་སྐྲག་དང་འཇིགས་སྣང་དང་རང་བཞིན་མེད་པ་ཏན་ཏན་ཡོང་གི་ཡོད་རེད། རེད་སོང་ད་ང་དེ་འདྲས་ཅིག་བྱེད་དགོས་བསམ་གྱི་དུས་དེ་ང་ཡོང་གི་མི་འདུག་ཟེར་བྱས་འོ་ད་དངངས་སྐྲག་དང་འཇིགས་སྣང་དེ་འདྲས་ཅིག་ཏན་ཏན་ཡོང་གི་ཡོད་རེད། བྱས་ཙང་དེ་འདྲས་ཀྱི་ཐོག་ལ་བསམ་བློ་བཏང་པ་ཡིན་ན་ཨོ་ང་ལུས་ཀྱི་ཕུང་པོ་གཙོ་བོ་དེ་ངའི་ལུས་ཀྱི་ཕུང་པོ་དེ་ལས་ཉོན་གྱི་གཞན་དབང་ཅན་ཡིན་པ་ཡིན་ཙང་། རྒྱུ་ལས་དང་ཉོན་མོངས་གཉིས་དེ་བརྗེ་པོ་མ་བརྒྱབ་བར་དུ་ངའི་གི་ཕུང་པོ་དེ་བརྗེ་པོ་ག་ཚོད་ཡིན་ནའི་བརྒྱབ་ཐུབ་ཀྱི་མ་རེད། དེ་ལ་ཡང་དཀའ་ངལ་དང་སྡུག་བསྔལ་ག་འདྲས་ཅིག་འཕྲད་པ་ཡིན་ན་ད་རྩ་བ་ཉིད་ནས་གནས་སྐབས་ད་ཅིག་རྐྱེན་གྱི་སྟོབས་ཀྱིས་འཕྲལ་གྱི་རྐྱེན་འདྲ་བོ་ཅིག་གི་སྟོབས་ཀྱིས་ཨ་ནི་བདེ་བ་ཡོང་གི་ཡོད་ན་ཡང་ཨ་ནི་གཏན་དུ་བདེ་བ་ཅིག་རྩ་བ་ཉིད་ནས་ཡོང་ཡ་ཡོད་མ་རེད། གང་ལས་ཉོན་གཉིས་ཀྱི་གཞན་དབང་ཅན་ལས་ཉོན་གྱི་དབང་གིས་བྱུང་བ་ཡིན་ཙང་དེའི་རྐྱེན་པས་ཀྱིས་ཨ་ནི་ཅིག་སྡུག་བསྔལ་གྱི་ཕུང་པོ་དེ་སྡུག་བསྔལ་གྱི་རང་བཞིན་ཅན་རེད་ཟེར་ཡ་ཅིག་འོ་ད་དེ་འདྲས་ག་རེ་ཟེར་དགོས་རེད། དགོངས་པ་བཞེས་ན་ཨ་ནི་ང་རང་ཚོ་ལ་ཕན་པོ་ཡོད་ས་རེད། སེམས་ནང་ལ་ཡང་ད་དེ་ང་རང་ཚོ་ལ་ཡོད་པའི་གི་ཁ་ཚ་དགོས་གཏུགས་ཀྱི་དཀའ་ངལ་དེ་འཇོམས་ཐབས་དེ་སྔས་དང་པོ་དེ་ཐབས་ཤེས་བྱེད་ཐུབ་ན་ཨ་ནི་དེ་ལ་རྐྱེན་པས་ང་རང་ཚོ་སེམས་ནང་ཡག་པོ་ཅིག་ག་ལེ་ག་ལེ་སེམས་ནང་དངངས་སྐྲག་དང་འཇིགས་སྣང་མེད་པ་ཡིན་ན་དེའི་རྐྱེན་པས་ཀྱི་ཨ་ནི་ཅིག་ཆོས་བྱེད་འདོད་ཀྱི་བསམ་བློ་ཨ་ནི་ཆོས་བྱས་པ་ཡིན་ནའི་འདྲ་སྒོ་གསུམ་གྱི་སྤྱོད་པ་ག་འདྲས་ཅིག་བསྟེན་པ་ཡིན་ན་བག་ཕེབས་པོ་བྱས་ཨ་ནི་སེམས་ལ་ཡང་བདེ་བོ་ཅིག་ཏན་ཏན་ཡོང་ཡག་གི་ཁྱད་པར་ཡོད་ས་རེད། བྱས་ཙང་དེའི་རྣམ་པ་ཚོ་གི་གཅིག་བྱས་ན་རྣམ་པ་ཚོ་གི་གཅིག་བྱས་ན་ཐུགས་ཕན་གསོས་མདོག་ཁ་པོ་རེད། ཨ་ནི་སྤྱིར་བཏང་ནི་ད་འདི་ག་རེ་དང་འབྲེལ་བ་ཡོད་རེད་ཟེར་ན་ང་རང་གི་ད་ཅིག་རིན་པོ་ཆེ་བླ་མ་གོང་མ་རྣམས་དེ་འདྲས་དང་དངོས་སུ་མཇལ་ནས་ཨོ་ད་ཅིག་དེ་འདྲས་དངོས་སུ་གསུང་ཡས་དེ་འདྲས་གསུང་ཡས་དེ་འདྲས་བྱུང་མྱོང་། གང་ཡིན་ཟེར་ན་ཨོ་ད་སྨན་བཅོས་གཅིག་གཅིག་གཅིག་བྱས་ན་ས་ཆ་གཅིག་ལ་ཡ་ཆིབས་བསྒྱུར་གནང་ན་ས་ཆ་དེ་ལ་ཡ་སྨན་བཅོས་དང་དེ་ཚོ་ཡག་པོ་ཡོད་འགྲོ། ཅིག་དེ་འདྲས་ལ་ཡ་ཡོད་འགྲོ། སྨན་བཅོས་ཀྱི་ཐོག་ནས་ཕེབས་ཐུབ་ན་ཡག་པོ་ཡོད་རེད། དེ་འདྲས་ཡ་ཞུ་བའི་སྐབས་སུ་ཨ་ནི་བླ་མ་གོང་མ་རྣམས་ཀྱིས་ག་རེ་གསུང་གི་འདུག་ཟེར་ན། ད་ངའི་ཕུང་པོ་དེ་སྡུག་བསྔལ་གྱི་རང་བཞིན་ཅན་ཡིན་པ་ཡིན་ཙང་ག་པར་འགྲོ་ན་གཅིག་པ་རེད། བྱས་ཙང་དེ་བཟོ་བཅོས་རྒྱག་ཡས་གང་ཡང་ཡོད་མ། དེ་འདྲའི་ང་ལ་དངོས་སུ་སོ་སོ་ལ་ཡིན་ནའི་དེ་འདྲའི་དངོས་སུ་གསུངས་མྱོང་། བྱས་ཙང་དེའི་གི་ཐོག་ནས་བསམ་བློ་བཏང་པ་ཡིན་ན་ད་ལྟ་སྐབས་སུ་བབ་པ་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཟེར་ཡ་དེ་རྒྱུ་ལས་ཉོན་གཉིས་ཀྱི་གཞན་དབང་ཅན་ཡིན་ཚར་བའི་རྗེས་ལ་ཨ་ནི་ཁོ་ལས་ཉོན་གཉིས་དེ་ཁྱོད་རང་སྤོང་ཡག་གི་ཐབས་ལ་མ་བརྩོན་ན་ཨ་ནི་སྡུག་བསྔལ་གྱི་ཕུང་པོ་དེ་ལ་ཁྱོད་རང་ག་པར་ཕྱིན་པ་ཡིན་ན་ཡང་ཡུལ་ཇི་ལྟར་ཕྱིན་ཀྱང་རུང་གནས་ཇི་ལྟར་ཕྱིན་ཀྱང་རུང་ཨ་ནི་དེ་ལ་ཡང་གཏན་དུ་ཐར་ཐབས་ཅིག་མེད་པ་དེ། འོ་ད་དེ་འདྲའི་གི་བླ་མ་གོང་མ་རྣམས་ཀྱི་གསུང་དེ་གསུང་དང་དེ་འདྲའི་གི་ཐོག་ནས་ད་དེ་ཡང་ངས་མདོ་དང་བསྟན་བཅོས་ཁུངས་དྲངས་ནས་རྣམ་པ་ཚོ་ལ་ཡང་དངོས་སུ་ཨ་ནི་ཅིག་ཐག་རིང་པོའི་གི་བཀའ་མོལ་བྱས། ད་ད་ལྟ་དངོས་སུ་ཡོད་པ་དང་ང་རང་ཚོ་ཞལ་མཇལ་གསུང་ཐོས་ཡ་མྱོང་མྱོང་གི་བླ་མ་དེ་ཚོ་གིས་དེ་འདྲའི་གསུང་གི་འདུག་བ། བྱས་ཙང་དེ་འདྲའི་གི་གསུང་ཡོང་དུས་དཔེ་མི་སྲིད་པའི་སེམས་ནང་ལ་ཡང་ང་རང་ཚོ་ལག་ལེན་བསྟར་ཡ་དང་ང་རང་ཚོ་སེམས་ལ་དཔེ་མི་སྲིད་པའི་དེའི་གི་ཐོག་ནས་ཕན་ཐོགས་ཆེན་པོ་ཡོང་ས་རེད་བསམ་བསམ་འདྲ་པོ་ཅིག་དྲན་སོང་། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཟེར་ཡ་དེ། ད་དེ་དང་མཉམ་དུ་སྤྱིར་བཏང་ང་རང་ཚོ་ལ་ཡ། སེམས་ནང་ལ་སྡུག་བསྔལ་དང་སེམས་ནང་ལ་རྣམ་རྟོག་ཇི་ཙམ་ཡོད་པ་དེའི་གནས་སྐབས་སུ་ག་རེ་དཀའ་ངལ་འཕྲད་ཀྱི་ཡོད་ལབ་ན། བླ་མ་གོང་མ་རྣམས་ཀྱི་གསུང་སྲོལ་ལ་དེ་འདྲའི་ཅིག་གསུང་གི་འདུག་ག་པར་ཡོད་ན་ལུས་དང་སེམས་གཉིས་དེ་མཉམ་དུ་སྦྱར་ནས་བསྡད་དགོས་རེད། སོང་ལུས་དང་སེམས་གཉིས་དེ་མཉམ་དུ་སྦྱར་ནས་བསྡད་དགོས་རེད། མཉམ་དུ་སྦྱར་ནས་བསྡད་ཟེར་དུས་ད་སེམས་དེ་ཡང་ལུས་དང་མཉམ་དུ་ག་པར་ཡོད་པ་ཡིན་ནའི་དེ་དང་མཉམ་དུ་ཡོད་བསམ་བསམ་ཅིག་དང་པོ་དེ་འདྲས་ཅིག་དྲན་དགོས་རེད། ད་དེ་འདྲས་ཅིག་མ་དྲན་པ་ཡིན་པ་ཡིན་ན། ལུས་དེ་བསྡད་དེ་སེམས་དེ་ལ་དཔེ་འཛམ་གླིང་དང་ལུས་ལོངས་སྤྱོད་དང་མཐུན་རྐྱེན་དང་དེ་འདྲས་སྒྲུབ་ཡག་གི་དེའི་ཆེད་དུ་དཔེ་སོ་སོའི་གི་ད་ལྟའི་གནས་སྐབས་སུ་མེད་བསྡད་པ་ཅིག་མེད་པ་ཅིག་བསམ་བློ་བཏང་བསྡད་པ་ཡིན་ན་དེའི་གི་རྐྱེན་པས་གི་ལུས་དང་སེམས་གཉིས་བར་དུ་ལ། ཐག་རིང་པོ་ཆགས། འདི་བར་དུ་ལ་རླུང་རྒྱུག་བྱས། ཨ་ནི་སེམས་ནང་ལ་ཡང་དཀའ་ངལ་དང་རྣམ་རྟོག་ཨ་ནི་མ་སྐྱིད་པ་ཡོང་ཡག་དེ་དེ་འདྲ་ཡོང་གི་ཡོད་རེད། འོ་དེ་ཡང་བླ་མ་གོང་མ་དེ་འདྲས་ཀྱིས་གསུངས་མྱོང་། བྱས་ཙང་དེ་དངོས་གནས་ཏན་ཏན་རེད་ཤག་སོ་སོའི་གི་སེམས་ནང་ལོགས་ལ་ཡང་ཅིག་གི་ཨོ་ང་ད་སེམས་ནང་ལ་ཡང་མ་སྐྱིད་པ་དང་དངངས་སྐྲག་ཡོང་གི་ན་ལམ་སང་དེ་བཀག་བྱས་སོ་སོ་ག་པར་བསྡད་ཡོད་རེད། ད་ལྟ་སོ་སོ་ག་པར་བསྡད་འདུག་བསམ་ཡག་ཅིག་ཡོད་རེད། དགོངས་པ་བཞེས་ཡག་དེ་དེ་ལ་བྱས་པ་ཡིན་ན་དེ་དང་འབྲེལ་ནས་ཨ་ནི་སོ་སོའི་དང་མ་གྲུབ་པའི་གི་དངོས་པོའི་ཆ་ག་རེ་ཡིན་ནའི་དེའི་ཐོག་ལ་བསམ་བློ་བཏང་ཡག་དེ་ཉུང་རུ་འགྲོ་གི་འདུག་བ། བྱས་ཙང་སོ་སོའི་ལ་ཡང་མ་གྲུབ་པའི་ཆ་དངོས་པོའི་ཆ་རྐྱེན་དེ་ཚོ་བསམ་བློ་བཏང་ཡག་དེ་ཉུང་རུ་འགྲོ་བ་ཡིན་ན་དེའི་ཚོད་ཀྱི་བསམ་བློ་སོ་སོ་གི་རྣམ་རྟོག་དེ་ཇེ་ཆུང་དུ་འགྲོ་གི་ཡོད། རྣམ་རྟོག་ཇེ་ཆུང་དུ་འགྲོ་བ་ཡིན་ན་དེའི་རྐྱེན་པས་ཀྱི་ཨ་ནི་ག་རེ་ཟེར་དགོས་རེད། སྡུག་བསྔལ་གྱི་སྒོ་དེ་རང་བཞིན་མེད་པ་འགག་འགྲོ་ཡ་ཁྱད་པར་ཏན་ཏན་འགྲོ་གི་ཡོད་རེད། དེ་རྣམ་པ་ཚོས་ཉམས་བཞེས་གནང་དང་ཏན་ཏན་ཁྱད་པར་འགྲོ་གི་རེད། བྱས་ཙང་དེ་འདྲ་ཡིན་དུས་གང་ལྟར་ཀྱང་བཅོམ་ལྡན་འདས་ཀྱིས་ཀྱང་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་གསུང་ཡ་དེ་ང་རང་ཚོ་ལ་ཡོད་པའི་གི་སྡུག་བསྔལ་འཕགས་པའི་ལས་ཉོན་ཁྱོད་རང་ལ་ཡོད་པའི་གི་ང་རང་ཚོ་ད་ང་རང་ཚོ་ཟེར་ན་འགྲིག་གི་རེད། རང་ལ་ཡོད་པའི་ལས་ཉོན་གྱི་ཕུང་པོ་དེ་ཨ་ནི་སྡུག་བསྔལ་གྱི་བདེན་པ་རེད་ད་ཟེར་ཏེ་ངོ་སྤྲོད་བྱེད་ཀྱི་ཡོད་རེད་མ་གཏོགས། འདི་ནི་འཕགས་པའི་བདེན་པ། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཞུས་པ་དེ་གི་མདོའི་ནང་ལ་ཕར་མཛུབ་གུ་བཙུགས་བྱས་ཁྱེད་རའི་ག་ཅི་དེ་རེད། ཁྱེད་རའི་ཁྱེད་རའི་ཟེར་བྱས་བྱས་ཕར་ཕྱོགས་ལ་གང་ཟག་ཕར་ཕྱོགས་ལ་མཛུབ་གུ་བཙུགས་པ་ཡིན་ན་དེའི་རྐྱེན་པས་ང་རང་ཚོ་གི་སེམས་ནང་ལ་ཡང་ཆོས་ཉམས་ལེན་དང་སྦྱར་དགོས་ཀྱི་ཡོད་རེད་པ། ནང་ཆོས་ངོ་སྤྲོད་ཟེར་ཡ་དེ་ས་ད་གིན་ཞུས་པ་ནང་བཞིན་དོན་གྱི་ངོ་སྤྲོད་ཡ་དེ་ཆོས་གང་ངོ་སྤྲོད་པ་དེ་སོ་སོ་གི་སེམས་རྒྱུད་ལ་ཡང་སྦྱར་ནས། ངའི་སེམས་ནང་ལ་རྣམ་རྟོག་དེ་འདྲ་ཅིག་ཆགས་ཀྱི་འདུག་དེ་དང་ཏག་ཏག་འབྲེལ་འདུག་འབྲེལ་མི་འདུག་ང་སྡུག་བསྔལ་དེ་འདྲ་ཅིག་ཡོང་གི་འདུག་དཀའ་ངལ་དེ་འདྲ་ཅིག་ཡོང་གི་འདུག་སེམས་ནང་ལ་མ་སྐྱིད་པ་དང་རྣམ་རྟོག་དེ་འདྲ་ཅིག་ཡོང་གི་འདུག་འོ་ད་དེ་འདྲའི་ཡོང་ཡ་དེ་དེ་སྒོ་དེ་དང་དེ་འདྲའི་དེ་འདྲའི་གི་རྐྱེན་དེ་རེད་འདུག་རེད་མི་འདུག་འོ་ད་དེ་འདྲའི་གི་ཐོག་ནས་དགོངས་པ་བཞེས་པ་ཡིན་ན་ཨ་ནི་ང་རང་ཚོ་ཏག་ཏག་ཆོས་དེ་ངོ་སྤྲོད་ཆུད་ཡོང་གི་ཡོད་རེད། ཨ་ནི་བླ་མ་ལམ་རིམ་པའི་བཀའ་གདམས་པའི་གསུང་ནང་ལ་ཡོད་རེད། གདམས་ངག་ཚང་ལ་ཕོག་པ་ཟེར་ཡ་དེ་རེད། བཅོམ་ལྡན་འདས་ཀྱིས་བདེན་བཞིའི་ཆོས་འཁོར་གསུང་ཡ་དེ་ང་རང་ཚོ་ལ་ཏན་ཏན་ཆོས་དངོས་གནས་རེད་ཀྱི་འདུག་དང་རེད་མི་འདུག་གང་ཟག་སོ་སོ་ལ་ཆོས་རེད་དང་མ་རེད་དེ། བཅོམ་ལྡན་འདས་ཀྱིས་གསུངས་པའི་བདེན་བཞིའི་ཆོས་འཁོར་དེ་ང་རང་ཚོ་ལ་གདམས་ངག་ཚང་ལ་ཕོག་དགོས་ཀྱི་ཡོད་རེད། ཚང་ལ་ཕོག་པ་ཡིན་ན་ཨ་ནི་བཅོམ་ལྡན་འདས་ཀྱིས་གསུངས་པའི་བདེན་བཞིའི་ཆོས་འཁོར་དེ་ང་རང་ཚོ་ལ་ཏན་ཏན་གསུངས་པ་ཆགས་ཀྱི་ཡོད་རེད་ལ། ངོ་འཕྲོད་ཀྱི་ཡོད་རེད། ཁོང་གི་གདུལ་བྱ་ཆགས་ཀྱི་ཡོད་རེད། བདེན་བཞིའི་ཆོས་འཁོར་གསུང་ས་གི་གདུལ་བྱ་ཅིག་ཆགས་ཀྱི་ཡོད་རེད། ད་དེ་མིན་པ་བྱས་ང་རང་ཚོ་བདེན་བཞིའི་ཆོས་འཁོར་དེ་མར་ཚིག་འགྲེལ་ཙམ་ཅིག་དང་གང་ཟག་གཞན་རྐྱང་རྐྱང་ལ་ཡ་ཁ་གཏད་ཁ་ཕྱི་བལྟས་ཟེར་དགོས་རེད་བ། འོ་དེ་འདྲའི་རྐྱང་རྐྱང་ཕྱིན་པ་ཡིན་ན་ཨ་ནི་ང་རང་ཚོ་བདེན་བཞིའི་ཆོས་འཁོར་དེ་ང་རང་ཚོའི་གདུལ་བྱའི་ཆེད་དུ་ང་རང་ཚོ་གི་ཆེད་དུ་གསུངས་པ་འདྲ་བོ་ཅིག་ཆགས་ཀྱི་ཡོད་མ་རེད། དཔེར་ན་བཅོམ་ལྡན་འདས་ཀྱིས་གསུངས་ལ། ངས་ནི་ཁྱོད་ལ་ཐར་པའི་ལམ་བསྟན་གྱི། ཐར་པ་རང་ལ་རག་ལས་ཤེས་པར་གྱིས་གསུངས་པ་རེད། བྱས་ཙང་ཐར་པའི་ལམ་བསྟན་གསུང་ཡ་དེ་བདེན་བཞིའི་ཆོས་འཁོར་གྱི་རྣམ་གཞག་ངས་བསྟན་ཡོད་རེད། ཡིན་ན་ཡང་ཐར་པ་གྲུབ་དང་མ་གྲུབ་དེ་གང་ཟག་སོ་སོའི་གི་སྒོ་གསུམ་གྱི་སྤྱོད་པ་བསྟེན་སྟངས་དང་ཨ་ནི་ཐར་པའི་གི་ལམ་ལ་བརྩོན་མ་བརྩོན་ལ་རག་ལས་ཀྱི་རེད། འོ་ད་དེ་གསུང་གི་ཡོད་རེད། བྱས་ཙང་དེ་འདྲའི་གི་ཐོག་ནས་བྱེད་དུས་ང་རང་ཚོ་ལ་ངོ་འཕྲོད་བྱེད་ད། སོ་སོ་དང་སོ་སོ་འདྲ་བ། ད་རྣམ་པ་ཚོའི་ནང་ལོགས་ལ་ཡ་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་དེ་འདྲ་ཡོད་སྲིད་ཀྱི་རེད། བྱས་ཙང་གང་ཟག་གིས་གང་ཟག་གི་ཚོད་བཟུང་བར་མི་བྱ་སྟེ་ཉམས་པར་འགྱུར་ཏ་རེ་གསུངས་པ་རེད། དེ་འདྲ་ཡིན་དུས་ང་དང་ང་འདྲ་བའི་གི་གང་ཟག་དེ་དག་གིས་ཟག་བཅས་ཉེ་བར་ལེན་གྱི་ཕུང་པོ་དེ་ཨ་ནི་ལས་ཉོན་དབང་གིས་ཕུང་བྱུང་བའི་ཕུང་པོ་རེད་ད། ཁྱོད་རང་ཡུལ་ཇི་ལྟར་རིང་ཀྱང་རུང་གནས་ཇི་ལྟར་རིང་ཕྱིན་ཀྱང་རུང་ནི་ཁྱོད་རང་གི་དེ་ལས་ཉོན་གཉིས་དེ་རྒྱུ་ལས་ཉོན་གཉིས་དེ་མ་འདྲེས་པར་ཁྱེད་རང་སྡུག་བསྔལ་ཕུང་པོ་དེ་དེ་ནི་ཐར་ཐུབ་ཀྱི་མ་རེད། འོ་ད་དེ་ང་རང་ཚོ་སོ་སོ་དང་སོ་སོ་འདྲ་བའི་གི་འོ་ད་གང་ཟག་དེ་དག་ལ་ངོ་སྤྲོད་ནས་མ་སོང་ན་བདེན་བཞིའི་སྡུག་བསྔལ་བདེན་པ་གསུང་ཡ་དེ་འོ་ད་དེ་འདྲ་ཞིག་ཆགས་ཀྱི་ཡོད་རེད། ད་སྡུག་བསྔལ་བདེན་པ་ལ་ཡང་གཞུང་ནས་གསུང་སྟངས་ལ་བྱས་པ་ཡིན་པ་ཡིན་ན་སྡུག་བསྔལ་གྱི་སྡུག་བསྔལ་འགྱུར་བའི་སྡུག་བསྔལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུང་གི་ཡོད་རེད། ད་དེ་ཡང་འདྲ་པོ་རེད། ང་རང་ཚོ་སྒོ་གསུམ་གྱི་སྤྱོད་པ་ཉི་མ་ཉི་མ་རེ་རེ་ནས་སྡུག་བསྔལ་གྱི་སྡུག་བསྔལ་འགྱུར་བའི་སྡུག་བསྔལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུང་གི་ཡོད་རེད། འགྱུར་བའི་སྡུག་བསྔལ། སྡུག་བསྔལ་གྱི་སྡུག་བསྔལ་གསུང་ཡ་དེ་ད་ང་རང་ཚོ་མཁལ་མའི་ཟུག་གཟེར་ལ་སོགས་པ་དང་གྲོད་ཁོག་མ་བདེ་བ་དང་གྲོད་པ་མ་བདེ་བ་དེ་འདྲ་ཡོང་གི་འདུག་དབུགས་སྙུང་ཡ་སོགས་པ་དེ་འདྲ་གཉན་ཅོག་མ་བདེ་བ་དེ་འདྲ་དེ་ནས་སོ་སྙུང་ཡ་ལ་སོགས་པ་ད་དེ་འདྲའི་སྣ་ཚོགས་ཡོད་རེད། ཕོ་བ་སྙུང་ཡ་དང་དེ་འདྲའི་གི་འོ་ད་དེ་འདྲའི་གི་སྣ་ཚོགས་ཡོད་དུས། དེའི་ཐོག་ལ་ཡ་སྡུག་བསྔལ་གྱི་སྡུག་བསྔལ་གསུང་ཡ་དེ་རེད། རེད་སོང་། ད་དེ་ཚོ་སྡུག་བསྔལ་གྱི་སྡུག་བསྔལ་གསུང་ཡ་དེ་ད་དེ་ཚོ་ཆགས་བསྡད་ཡོད་རེད། ད། འགྱུར་བའི་སྡུག་བསྔལ་གསུང་ཡ་དེ་ད། སྤྱིར་བཏང་འགྱུར་བའི་སྡུག་བསྔལ་གསུང་ཡ་དེ་དཔེར་ན་ང་རང་ཚོ་ཟས་ཞིམ་པོ་ཅིག་ལ་ཡ་ཆེད་དུ་དཀའ་ལས་མང་པོ་བརྒྱབ། ཟས་ཞིམ་པོ་ཅིག་རག་ཚར་བའི་རྗེས་ལ་ཁོ་ཚོད་བྱེད་མ་ཐུབ་པ་བྱས། དེའི་རྐྱེན་པས་ཀྱི་ཨ་ནི་ལམ་སང་གཟུགས་པོ་གནས་སྟངས་མ་བདེ་བ་དེ་འདྲ་ཡོང་གི་འདུག་འོ་བྱས་ཙང་དེ་འདྲའི་ཡོང་བའི་སྐབས་སུ་ཨ་ནི་ཁོ་རང་བཞིན་སྔར་གྱི་བདེ་བ་དེ་ཉིད་སྡུག་བསྔལ་གྱི་ངོ་བོ་རང་བཞིན་ཅན་དུ་འགྱུར་བ་འདྲ་བོ་ཆགས་ཀྱི་ཡོད་ཙང་འོ་དེ་ལ་ཡ་འགྱུར་བའི་སྡུག་བསྔལ་གསུང་གི་ཡོད་རེད། འོ་དེ་འདྲ་ཞིག་རེད། ད་འདི་ཚོ་ང་ཚོ་ལ་ཚང་མ་ལ་ང་དང་སོ་སོ་དང་སོ་སོ་འདྲ་བ་ཚང་མ་ལ་ཡོད་བསྡད་པ་ཤ་སྟག་ཅིག་ཆགས་བསྡད་ཡོད་རེད། རེད་བ། འོ་དེ་འདྲ་ཅིག་རེད། སྡུག་བསྔལ་གྱི་སྡུག་བསྔལ་འགྱུར་བའི་སྡུག་བསྔལ། ཨ་ནི་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ། ད་སྡུག་བསྔལ་གྱི་སྡུག་བསྔལ་དེ་ང་རང་ཚོ་ལ་དངོས་སུ་ག་རེ་ཟེར་ན་མེ་བཙའ་རྒྱག་པ་བཟོ་འདྲ་འདྲ་བོ་ཅིག་དཔེར་ན་སྤོས་ཅིག་ང་རང་ཚོ་ལ་ཨ་ནི་ལག་པ་ལ་ཡར་བཙུགས་པ་ཡིན་ན་དཔེ་ཞེ་པོ་ཚ་གི་རེད་བ། དེ་དང་འདྲ་བོ་སྡུག་བསྔལ་གྱི་སྡུག་བསྔལ་དེ་དཔེ་རྣོ་པོ་ཞེ་པོ་ཅིག་ཡོད་རེད། ད་ཁ་འདྲ་མ་བཟོས་ན་སོ་སོ་ལ་ཁ་ཚ་དགོས་གཏུགས་ཀྱི་རྣོ་པོ་ཞེ་པོ་ཅིག་ཡོད་རེད། ད་དེ་འདྲའི་གི་རྐྱེན་པས་ཀྱི་ང་རང་ཚོ་ལ་སྤྱིར་བཏང་སོ་སོའི་ཞེ་དྲག་ཞུ་ཤེས་ཀྱི་མི་འདུག་དེ་ཡིན་ན་ཁོར་ཡུག་ང་རང་ཚོ་གི་གཙོ་བོ་སྡུག་བསྔལ་གྱི་སྡུག་བསྔལ་དེ་མེད་པ་བཟོ་ཡ་དེ་བསམ་བློའི་རང་བཞིན་དེ་དཔེ་མི་སྲིད་པ་གལ་ཆེན་པོ་རེད། རྣམ་པ་ཚོ། རེད་སོང་ང་། རྣམ་པ་ཚོ་ལ་ཀྱང་བསམ་བློ་གི་དཔེར་ན་སྡུག་བསྔལ་སེམས་ཀྱི་སྡུག་བསྔལ་ཡོང་གི་ཡོད་རེད། སེམས་ནས་སྡུག་བསྔལ་ཡོང་དུས་སྡུག་བསྔལ་ངོ་འཕྲོད་ཡ་ལ་སེམས་ཀྱི་རྣམ་གཞག་རོབ་ཙམ་ངོ་འཕྲོད་དགོས་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་གོང་ས་མཆོག་གི་ནམ་རྒྱུན་ཨ་ནི་ཅིག་ག་རེ་ཟེར་དགོས་རེད། ནང་ཆོས་ངོ་སྤྲོད་ལ་བློ་རིག་གཏད་དགོས་རེད་གསུང་ཡ་དང་། འོ་ད་བསྡུས་གྲྭ་དང་དེ་ཚོ་གང་ག་སློབ་སྦྱོང་གནང་དགོས་རེད་ཟེར་ཡ་དེ་ཨ་ནི་ག་ས་དགེ་འདུན་པ་ནང་བཞིན་ཟན་སྐེད་པ་ལ་དཀྲིས་ནས་རྟགས་གསལ་བཏང་དགོས་རེད་གསུང་གི་ཡོད་མ་རེད། དེ་གི་ནང་དོན་དེ་མཁྱེན་པའི་ཐོག་ནས་ཨ་ནི་ང་རང་ཚོ་ལ་དཀའ་ངལ་འཕྲད་པའི་སྐབས་སུ་གདོང་ལེན་བྱེད་སྟངས་དེ་ཨ་ནི་ང་རང་ཚོ་ལ་ཡང་ངོ་སྤྲོད་ཡོང་གི་རེད། ར་འཕྲོད་པ་ཡོང་གི་རེད། གདོང་ལེན་བྱེད་སྟངས་ཐབས་ཤེས་ཀྱི་རེད། འོ་ད་གཙོ་བོ་དེ་གསུང་གི་ཡོད་རེད། བྱས་ཙང་དེ་འདྲའི་གི་ཐོག་ནས་བསམ་བློ་བཏང་དུས་ང་རང་ཚོ་ལ་སྡུག་བསྔལ་གྱི་སྡུག་བསྔལ་ཞུ་ཡ་དེ་དེ་འདྲའི་ཅིག་གི་ཐོག་ནས་ཡོང་གི་ཡོད་རེད། དེའི་སྐབས་སུ་ང་རང་ཚོ་གི་སེམས་ལ་ཡང་རྣམ་རྟོག་མ་སྐྱེས་པ་དེ་རྒྱ་མ་སྐྱེས་པ་དེ་དཔེ་གལ་ཆེན་པོ་རེད། དཔེར་ན་མགོ་འདྲ་བོ་ཅིག་དབུ་ཅིག་བསྙུངས་པ་ཡིན་ན་ཡང་། ད་དབུ་འདྲ་བོ་ཅིག་བསྙུངས་པ་ཡིན་ན་ཡང་དབུ་བསྙུངས་པའི་སྐབས་སུ་ད་སྡུག་བསྔལ་དེ་ང་མ་ཤི་མེད་གསུང་ཡ་བསམ་ཡ་དེ་དང་པོ་ནས་བཞག་དགོས་ཀྱི་ཡོད་རེད། སོང་། དཔེར་ན་དབུ་འདྲ་བོ་ཅིག་བསྙུངས་པ་ཡིན་ནའི་འདྲ། འོ་ད་དེའི་སྐབས་སུ་མགོ་ན་མཁན་དེ་ང་མ་གཏོགས་མེད་བསམ་པ་ཡིན་ན། ད་སྡུག་བསྔལ་ཐོས་པ་དང་དངངས་སྐྲག་ཐོས་པ་དང་འོ་ད་དེ་མ་སྐྱིད་པ་ཡོང་ཡ་དེ་ད་ཐམས་ཅད་དེ་ནས་འགོ་བཙུགས་ཡོང་གི། ད་ངའི་སྡུག་བསྔལ་གྱི་སྣང་ཡ་དེ་ང་མགོ་ན་ཚ་དེ་ཡོད་རེད་དེ། ཡིན་ནའི་ངའི་ལས་ལྷག་ཙམ་ཅིག་གི་ཨ་ནི་ཅིག་གི་བཀྲེས་སྐོམ་གྱི་སྡུག་བསྔལ། འོ་ད་དེ་ག་ནང་བཞིན་དམག་འཁྲུག་གི་སྡུག་བསྔལ། ཨ་ནི་མེ་ཡི་འཇིགས་པ་དང་ཆུ་ཡི་འཇིགས་པ་ལ་སོགས་པ་སྡུག་བསྔལ་སྣ་ཚོགས་པ་ཡོང་ཡ་ཡོད་རེད་བ། བྱས་ཙང་ང་རང་ཚོ་སྐྱེས་བུ་དམ་པ་རྣམས་ཀྱི་སྔས་མ་ཡིན་ན་ང་རང་ཚོ་དེ་འདྲའི་གི་མིག་གིས་མཐོང་ཡ་མེད་དུས་ལམ་རིམ་ནང་ལ་སྐྱེ་རྒ་ན་འཆི་གི་སྡུག་བསྔལ། འགྲོ་བ་རིགས་དྲུག་གི་སྡུག་བསྔལ་སོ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 ་གསུངས་ཡོད་རེད་བ། བྱས་ཙང་ད་ང་རང་ཚོ་ད་ལྟའི་བསམ་བློ་བཏང་པ་ཡིན་ན་ཡིན་གཅིག་མིན་གཅིག་ལམ་རིམ་ནང་ལོགས་ལ་ཡ་ངོ་སྤྲོད་གསུངས་པ་དེ་སྐྱེ་རྒ་ན་འཆི་གི་སྡུག་བསྔལ་ཡོད་རེད་ཟེར་ཏེ་ཚིག་གི་འགྲེལ་བཤད་ལས་ལྷག་ཙམ་ཅིག་ང་ཚོ་གློག་བརྙན་ནང་ལ་ད་ག་ཚོད་གཟིགས་གཟིགས་རེད་བ། འོ་ད་དེ་འདྲའི་གི་ཐོག་ནས་བསམ་བློ་བཏང་པ་ཡིན་ན་སོ་སོའི་དབུ་སྙུང་བའི་སྡུག་བསྔལ་ཤུགས་ཆེན་པོ་ཅིག་ནས་པ་ཡིན་ན། འོ་ད་ང་དཔེ་དབུ་སྙུང་བའི་མགོ་ན་ཚ་དེ་འདྲའི་ཅིག་ཐབས་སྡུག་པོ་ཅིག་ན་སོང་། ད་འདི་གི་ད་ངས་ང་ཏག་ཏག་བཟོད་ས་རེད་བསམ་ས་འདྲ་བོ་ཅིག་ད་ང་ཡོང་ས་མ་རེད་བསམ་ས་འདྲ་བོ་ཅིག་འོ་ད་དེ་འདྲའི་གི་བསམ་བློའི་རང་བཞིན་རྣམ་རྟོག་ཤུགས་ཆེན་པོ་ཅིག་སླེབས་པའི་སྐབས་སུ་སོ་སོའི་གི་བརྙན་འཕྲིན་དང་ག་བ་ག་ས་ལ་གཟིགས་ཡ་ཡོད་རེད། དེ་ལས་སྡུག་བསྔལ་བཀྲེས་སྐོམ་གྱི་སྡུག་བསྔལ་གྱི་འཇིགས་པ་ག་ཚོད་ཡོད་མཁན་ཅིག་ཡོད་རེད། དེ་ཚོ་ཚང་མ་ཅིག་བརྙན་འཕྲིན་ནང་ལ་གཟིགས་དང་དེ་ཚོ་གཟིགས་པ་ཡིན་ན། ཨོ་ད་དེའི་སྡུག་བསྔལ་འདི་དང་སོ་སོའི་སྡུག་བསྔལ་གཉིས་དེ་ཡང་ལྗིད་ཅིག་བཀྱག་བྱས། ཨོ་ད་ངའི་སྡུག་བསྔལ་འདི་དང་ཁོའི་སྡུག་བསྔལ་གཉིས་དེ་ཕར་ཕྱོགས་ཀྱི་སྡུག་བསྔལ་གཉིས་དེ་ཁྱད་པར་ཆེ་ཆུང་ག་འདྲས་ཅིག་འདུག་བས། ཨོ་དེ་གཟིགས་པ་ཡིན་ན་དེ་ག་མ་ཐག་ཏུ་ཨ་ནི་སེམས་ཀྱི་ནུས་པ་ན་མ་སོང་ན་རང་བཞིན་མེད་པ་ཨ་ནི་དཀའ་ངལ་དེ་ཤུགས་ཆུང་རུ་འགྲོ་ཡ་ལ་དཔེ་མི་སྲིད་པའི་ཕན་ཐོགས་ཆེན་པོ་ཡོད་རེད། སེམས་ཟེར་མཁན་དེ་གཅིག་བྱེད་དུས་དཔེ་བློ་ཁོག་ཆེན་པོ། ད་ག་རེ་ཟེར་དགོས་རེད། གཟུགས་ཅན་གྱི་རྡོ་བྲག་རི་དེ་ཚོ་ལས་མཁྲེགས་འདྲ་ཅིག་ཡོད་པའི་སྐད་ཆ་རེད་དེ། ཡིན་ན་ཡང་ཕྱོགས་གཅིག་ནས་ཡང་ཁོ་ལ་ཡ་ག་རེ་ཟེར་དགོས་རེད། རང་བཞིན་མེད་པ་ཅིག་ནི་འགྱུར་བ་འགྲོ་ཡ་དེ་ཆོས་ཉིད་རེད། རེད་སོང་། ང་ཚོ་ག་ཚོད་མང་པོ་ག་ཚོད་སེམས་འདི་མཁྲེགས་པོ་ཡོད་བྱས་ང་རང་ཚོ་དཔེ་ག་ཚོད་མང་པོ་ག་ཚོད་ཡིན་པ་ཡིན་ན་མི་སུ་གང་ལ་ད་དཔེར་ན་ང་རང་ཚོ་ལ་འཇིག་རྟེན་པའི་གི་ནང་ལོགས་སྐད་ཆ་བཤད་པ་ང་སུ་གང་ལ་རེ་མི་དགོས་བསམ་པའི་བསམ་བློ་ཅིག་ང་རང་ཚོ་ལ་ཏན་ཏན་ཡོད་སྲིད་པ་རེད། ཡིན་ན་ངས་སུ་གང་ལ་རེ་མི་དགོས་བསམ་པའི་བསམ་བློ་དེ་ཡོད་རེད་དེ། དེ་བསམ་བློ་དེ་སྐད་ཅིག་དེ་མ་ཐག་ཏུ་འཇིག་འགྲོ་ཡ་ཡོད་རེད། འཇིག་འགྲོ་ཡ་ཡོད་པའི་དེ་ཆོས་ཉིད་ག་རེ་རེད་ཟེར་ན་ང་རང་ཚོ་དཔེ་གི་མངོན་སུམ་མཐོང་ཆོས་ལ་ཡ་ཚེ་སྟོད་ལ་གཉེན་ཡིན་པ། ཨ་ནི་ཡང་ཚེ་སྨད་ལ་ཡ་ཨ་ནི་གཉེན་མ་ཡིན་པ་ཆགས་མཁན་ག་ཚོད་མཐོང་ཡ་འདུག་ང་རང་ཚོ་མངོན་སུམ་གྱི་མཐོང་ཆོས་མང་པོ་འདུག་བ། ཨ་ནི་ཚེ་སྟོད་ལ་གཉེན་ཡིན་པ་དེ་ཚོ་གཉེན་མ་ཡིན་པ་དེ་ཚོ་ཨ་ནི་ཚེ་སྨད་ལ་གཉེན་ཡིན་པ། ང་རང་ཚོ་སེམས་དེ་མཁྲེགས་པོ་བྱས་ནས་དེ་ག་བྱས་རེད་མ་གཏོགས་སེམས་མི་མཐུན་པའི་ཕྱོགས་བློ་ལོག་པའི་བཤད་པ་སེམས་དེ་ཕྱིན་ཅི་ལོག་དེ་དཔེ་མཁྲེགས་པོ་ཞེ་པོ་ཅིག་བཟུང་བ་རེད་མ་གཏོགས་འགྱུར་བ་འགྲོ་གི་ཡོད་རེད། ཡིན་ནའི་འགྱུར་བ་འགྲོ་གི་ཡོད་པ་དེ་ང་རང་ཚོ་གིས་ངོས་བཟུང་ཐུབ་ཀྱི་ཡོད་མ་རེད། ང་ཚོས་ར་འཕྲོད་ཀྱི་ཡོད་མ་རེད། བྱས་ཙང་དེ་འདྲའི་གི་རྐྱེན་པས་བསམ་བློ་བཏང་ཡོང་དུས་ང་རང་ཚོ་ཅིག་ག་རེ་ཟེར་དགོས་རེད། སྒོ་གསུམ་གྱི་སྤྱོད་པ་དང་ག་རེ་ཡིན་ནའི་སེམས་ཟེར་མཁན་དེ་ལ་འགྱུར་བ་བཏང་ཡ་ཡོད་པ་དེ་100%་ད་དངོས་གནས་ར་འཕྲོད་ཐུབ་ཡ་ཅིག་རེད། རེད་སོང་། ང་རའི་གི་མངོན་སུམ་གྱི་མི་ཚེའི་ནང་ལོགས་ལ་མངོན་སུམ་གྱི་མཐོང་ཆོས་ལ་ཡ་ཨ་ནི་བས་ཚེ་ནི་གཉེན་མ་ཡིན་པ་གཉེན་ཆགས་མཁན་དང་གཉེན་ཡིན་པ་དེ་གཉེན་མ་ཡིན་པ་ཆགས་མཁན་ད་འཛག་ཏོ་དེ་འདྲ་བྱུང་མྱོང་། བྱས་ཙང་དེ་གི་ག་རེ་ར་སྤྲོད་ཀྱི་འདུག་ཟེར་ཏེ་མིའི་མི་ཚེ་ཟེར་མཁན་དེ་མདུན་ལམ་དེ་བརྟན་པོ་མེད་པ་རེད་བ། ཁོ་བརྟན་པོ་རྟག་པ་བརྟན་པ་ཟེར་མཁན་མེད་པ། བྱས་ཙང་དེ་ཡིན་དུས་དེ་ལས་ཀྱང་བཟང་པོའི་ཕྱོགས་དང་དགེ་བའི་ཕྱོགས་ལ་ག་ཚོད་བསྐུལ་བསྐུལ་བྱས་ནས་ཕྱིན་པ་ཡིན་ན་དེ་ལས་ད་བཟང་ཅིག་ཡོད་མ་རེད། བྱས་ཙང་དེ་འདྲའི་གི་ཐོག་ལ་བསམ་བློ་བཏང་པ་ཡིན་ན་ང་རང་ཚོ་གི་ཡིན་གཅིག་མིན་གཅིག་ག་རེ་ཟེར་དགོས་རེད། དཔེར་ན་ང་རང་ཚོ་ད་ར་སྤྲོད་པ་ཡིན་ན་སྔས་མ་འདི་ནང་ལ་ཡོད་པ་དེ་ཚོ་སྔས་མ་སོ་སོ་ཡིན་ན་ངོ་མ་ཤེས་པ་ག་ཚོད་ཡོད་རེད་བ། ད་ངོ་མ་ཤེས་པ་དེ་ཡོད་རེད་བ། ད་འདི་ནང་ལ་ཡོད་རྒྱུ་ནང་ལ་ཡ་སོ་སོས་ངོ་མ་ཤེས་པ་དེ་འདྲ་མང་པོ་ཡོད་རེད་བ། ཡིན་ན་ཡང་ཨ་ནི་ད་ད་རིང་ང་རང་ཚོ་དེ་གཅིག་ཐུག་ཕར་ཚུར་སྐད་ཆ་བཤད་རེས་བྱས། རྣམ་པ་ཚོ་གིས་ག་རེ་གསུངས་པ་དེ་ངས་ཅིག་གོ། ངས་ག་རེ་ཞུས་པ་དེ་རྣམ་པ་ཚོ་གིས་ད་འབྲེལ་བ་ཅིག་འགོ་བཙུགས་ཚར་བ། ཡིན་ནའི་འབྲེལ་བ་དེ་འགོ་བཙུགས་ཡ་དེ་ཉིས་སྟོང་ལོ་ཟླ་བ་སྔོན་ལ་ལོ་སྔོན་ལ་ཡ་ལོ་བཅུ་ཕྲག་གི་སྔོན་ལ་ང་ཚོ་དེ་འདྲས་ཅིག་མཉམ་དུ་འཛོམས་ཀྱི་རེད་བསམ་པའི་བསམ་བློའི་ཁོ་རང་ལ་ཡོད་མ་རེད་པ། ཡིན་ན་ཡང་མེད་ན་ཡང་ད་རིང་ང་རང་ཚོ་དེ་འདྲའི་མཉམ་དུ་འཛོམས་ཡ་དེ་ད་རྟག་པ་བརྟན་པ་མེད་པའི་གི་དཔེ་དེ་འདྲས་ཅིག་ཆགས་བསྡད་ཡོད། བྱས་ཙང་དེ་འདྲས་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ན་ང་རང་ཚོ་གི་བསམ་བློ་དགེ་བའི་ཕྱོགས་ལ་ག་ཚོད་བཀོད་ཐུབ་ཐུབ་བཀོད་ཡ་ད་འོ་ད་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། བྱས་ཙང་དེ་འདྲས་ཡིན་དུས་གང་ལྟར་ཡིན་ངེས་ངས་འདི་ཞུ་བར་ང་རང་ཚོ་སེམས་ནང་ལ་ཡ་ཨ་ནི་དཔེ་ཅིག་སྡུག་བསྔལ་སྣ་ཚོགས་སྡུག་བསྔལ་ཅིག་འཕྲད་པའི་སྐབས་སུ་སྡུག་བསྔལ་འདི་གི་ཕྱོགས་ལ་མ་འགྲོ་བ་བྱས། ཨ་ནི་དགེ་བའི་ཕྱོགས་ལ་སྡུག་བསྔལ་གྱི་མི་མཐུན་ཕྱོགས་ལ་ཡང་ཨ་ནི་བསམ་བློ་བཏང་ཡ་དེ་དཔེ་འདི་ང་རང་ཚོ་ལ་ནུས་པ་ཡོད་ཐག་ཆོད་རེད། ཡོད་ཐག་ཆོད་དཔེ་ཡོད་ཐག་ཆོད་དཔེ་གསལ་པོ་རེད། དཔེར་ན་རྣམ་པ་ཚོ་ངས་ད་ལྟ་ཞུས་སོང་གོང་དུ་ད་ངས་བསྐྱར་བསྐྱར་བྱ་དགོས་འདུག་ལམ་རིམ་ནང་ལ་ཡང་སྐྱེ་རྒ་ན་འཆི་གི་སྡུག་བསྔལ་འགྲོ་བ་རིགས་དྲུག་གི་སྡུག་བསྔལ་སྔས་མ་ཡིན་ན་ང་རང་ཚོ་ཡིག་ཐོག་ནང་ལ་བཅད་བྱས་སྒོམ་ཉམས་ལེན་བྱས་བྱས་ར་འཕྲོད་ནས་ཅིག་བསམ་བློ་ཅིག་བཏང་ཡོད་རེད་བ། ད་ད་ལྟ་ང་རང་ཚོ་མངོན་སུམ་གྱི་མཐོང་ཆོས་ད་ལྟ་ང་ཚོའི་སེམས་ནང་ལ་ཡང་མ་སྐྱིད་པ་ཞེ་པོ་ཅིག་ཡོད་པ་ཡིན་ན་དེ་དེ་འདྲའི་ཅིག་ཡོད་པའི་སྐབས་དེ་ལ་ཕྱི་ལོགས་མར་ཕྱིན་སྨན་ཁང་ཛ་དྲག་གི་སྨན་ཁང་ཅིག་ནང་ལ་ཕྱིན་བྱས་རྐང་པ་ལ་ཆག་སྐྱོ་ལག་པ་ཆད་སྐྱོ་འོ་ད་ད་ལྟ་དམག་འཁྲུག་གི་ཅིག་ངས་དེ་ཚོ་ལ་ཅིག་མངོན་སུམ་ལ་ཡང་བསམ་བློ་བཏང་ནས་ཅིག་དགོངས་པ་བཞེས་པ་ཡིན་ན་ད་ང་ཕ་གིའི་སྒང་ལ་ཡོད་པ་ཡིན་ན་དམག་འཁྲུག་ལ་ཡོད་པ་ཡིན་ན་ད། ག་རེ་བྱེད་ས་རེད། རེད་བ། འོ་ད་ག་རེ་བྱེད་ས་རེད། ད་ལྟའི་གི་ང་ཚོའི་གི་གནས་སྟངས་འདིའི་སྒང་ལ་ཡང་བསྐྱར་བསམ་བློ་ཐོལ་པ་ཅིག་གྲ་མ་འགྲིག་ནས་བསྡད་ཡ་དེ་བསམ་བློ་བཏང་ཁོ་རང་ཡོད་མ་རེད་བ། བྱས་ཙང་དེ་འདྲའི་གི་ཐོག་ནས་བསམ་བློ་བཏང་པ་ཡིན་ན་ང་རང་ཚོ་གི་ཡིན་གཅིག་མིན་གཅིག་ཨ་ནི་སྡུག་བསྔལ་ག་འདྲའི་ཅིག་འཕྲད་པ་ཡིན་ན་ཡང་བཟང་པོའི་ཕྱོགས་ཀྱི་བསམ་བློ་དེ་གང་ཐུབ་ཐུབ་ཐུབ་ཀྱི་སྐྱེ་བསྡད་ཡ་དེ་སྐྱེ་ཐུབ་ཡ་དང་སེམས་ཟེར་མཁན་དེ་ལ་ཡོན་ཏན་གཅིག་དེ་ཡོད་རེད། སྤྱིར་བཏང་སྤྱོད་འཇུག་ནང་ལ་སེམས་ཀྱི་གླང་པོ་ཡོངས་བཏང་བས་ཟེར་ཏེ་སེམས་དེ་གླང་ཆེན་སྨྱོན་པ་དང་འདྲ་བ་རེད། བཏང་བཞག་ན་ཁོ་ག་ཚོད་སྡུག་པའི་ཕྱོགས་ལ་ག་ཚོད་བཏང་སྟངས་རེད། ཡག་པའི་ཕྱོགས་ལ་བཏང་པ་ཡིན་ན་ཡག་པའི་ཕྱོགས་ལ་ག་ཚོད་བཏང་སྟངས་རེད། བྱས་ཙང་དེ་འདྲ་ཡིན་དུས་ང་རང་ཚོ་གིས་ཉིན་རེ་ཉིན་རེ་ནས་སེམས་ཀྱི་མི་དགེ་བའི་ཕྱོགས་ལ་བཏང་ཡ་དེ་ཉུང་རུ་ཕྱིན། དགེ་བའི་ཕྱོགས་ལ་གང་གཟབ་གཟབ་བྱས་ནས་བཏང་ཐུབ་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། དེ་བཏང་པ་ཡིན་ན་ད་ལྟ་ང་རང་ཚོ་སྡུག་བསྔལ་གྱི་སྡུག་བསྔལ་རྒྱུ་ཡི་སྡུག་བསྔལ་ཟེར་ཡ་དེ་སྡུག་བསྔལ་གྱི་སྡུག་བསྔལ་རྩ་བ་ག་བ་ལ་ཐུག་ཡོད། རྒྱུ་ལས་དང་ཉོན་མོངས་གཉིས་ལ་ཐུག་བསྡད་ཡོད། ལས་དང་ཉོན་མོངས་གཉིས་ཐུག་བསྡད་ཡ་དེ་ལས་དེ་གི་ཀུན་ནས་སློང་བྱེད་དེ་ཉོན་མོངས་ལ་ཐུག་བསྡད། ཉོན་མོངས་ཟེར་ཡ་དེ་ང་རང་ཚོ་བསམ་བློ་བཏང་སྟངས་ལ་ཐུག་བསྡད་ཡོད། རེད་བ། ང་རང་ཚོ་བསམ་བློ་བཏང་སྟངས་ལ་ཐུག་བསྡད་ཡོད། ང་རང་ཚོ་གི་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན་དེ་འདྲ་རེད། དཔེར་ན་ད་ད་ལྟའི་དུས་ཚོད་འདི་འདྲ་རེད་བ། རྣམ་པ་ཚོ་གཟིགས་དང་། སྔོན་མ་དུས་རབས་སྔོན་མ་གི་སྐབས་སུ་དུས་ཚོད་དེ་ལ་ཡ་ཨ་ནི་ལག་པ་ལ་ཡ་ཕྱག་ལ་ཕྲེང་བ་ཞིག་འཁྱེར་མ་ཎི་ཞིག་འཁྱེར་ནས་ཁྲོམ་དཀྱིལ་ལ་ཕྱིན་པ་ཡིན་ན་མི་དེ་སེམས་པ་བཟང་ལ་མི་དེ་སྤྱོད་པ་ཡག་ལ་མི་དེ་ཆོས་ཉམས་ལེན་བྱེད་དཔེ་མི་སྲིད་ཡག་པོ་འདུག་ཟེར་ཡ་ཅིག་དུས་ཚོད་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་ད་ལྟའི་དུས་ཚོད་འདི་ལ་ཡ་ཕྲེང་ང་ཅིག་འཁྱེར་བྱས་མ་ཎི་དེ་འདྲ་ཅིག་ལག་འོག་ཅིག་བསྣམས་བྱས་སྤྱན་འདྲེན། ད་ཁོ་ཆོས་བྱེད་མདོག་ཞེ་པོ་བྱེད་ཀྱི་འདུག་མ་གཏོགས་ད་དོན་ངོ་མ་གནས་ཚུལ་ཁོ་ག་རེ་ཡིན་འགྲོ་བསམ་ཙང་ལམ་སང་བསམ་བློ་ངན་པའི་གི་རང་བཞིན་འདི་བསམ་བློ་འདི་ཤུགས་ཆེ་ཡ་ཡོང་ཡ། ད་གཅིག་འདི་ཁོར་ཡུག་གིས་ཡ་ཡོང་གི་ཡོད་རེད། དུས་ཀྱི་རྐྱེན་གྱིས་ཡོང་གི་ཡོད་རེད་དེ། ཡིན་ནའི་གཙོ་བོ་སོ་སོ་རང་ལ་རག་ལས་ཀྱི་ཡོད་རེད། བྱས་ཙང་དེ་འདྲའི་གི་ཐོག་ནས་བསམ་བློ་བཏང་དུས་བྱས་ཙང་ལས་དང་ཉོན་མོངས་གཉིས་ཟེར་ཡ་དེ་ལས་དེ་གི་ཀུན་ནས་སློང་བྱེད་དེ་ཉོན་མོངས་ལ་ཐུག་དེ། ཉོན་མོངས་ཉོན་མོངས་ཟེར་ན་ང་རང་ཚོ་གི་བསམ་བློ་སྡུག་པའི་ཕྱོགས་དེ་རེད། ད་བདག་འཛིན་དང་བདེན་འཛིན་དང་དེ་ཚོ་ད་ང་རང་ཚོ་གཞུང་ཆེན་པོའི་སློབ་གཉེར་བ་ཡིན་པ་ཡིན་ན་ད་ར་འཕྲོད་ན་ཡག་ཤོས་རེད། དེ་མ་འཕྲོད་པ་ཡིན་ན་བསམ་བློ་མི་དགེ་བའི་ཕྱོགས་ལ་བསམ་བློ་བཏང་ཡ་དེ། མི་གཅིག་གིས་སྦྱིན་པ་ཅིག་བཏང་གི་འདུག་ན་བསམ་བློ་དགེ་བའི་ཕྱོགས་ལ་རྗེས་སུ་ཡི་རང་བྱེད་ཡ། འོ་ད་དགེ་བའི་ཕྱོགས་ལ་མི་གཅིག་གིས་དགེ་བའི་བྱ་བ་བཟང་པོ་ཅིག་བྱེད་ཀྱི་འདུག་ན་ཡང་རྗེས་སུ་ཡི་རང་བྱེད་ཡ། འོ་ད་དེ་འདྲས་ཅིག་བྱུང་པ་ཡིན་ན་ང་རང་ཚོ་ལ་ཡོད་པའི་ད་ལྟའི་སྡུག་བསྔལ་གསུམ། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཡོང་ཡ་དེ་ཚོ་ཚང་མ་མགོ་འདྲ་མ་སོང་ན་བསམ་པ་དེ་བཀག་པ་རེད། བསམ་པ་བཀག་ན་དེའི་དབང་གིས་ལས་ངན་པ་དེ་ལྡོག་འགྲོ་གི་རེད། ལས་ངན་པ་དེ་ལྡོག་ན་དེའི་དབང་གིས་བྱུང་བའི་འབྲས་བུ་སྡུག་བསྔལ་དེ་སྡུག་བསྔལ་གྱི་བདེན་པ་དེ་རང་བཞིན་མེད་པར་འགོག་ཐུབ་འགྲོ་གི་ཡོད་རེད། བྱས་ཙང་དེ་འདྲས་ཀྱི་རྐྱེན་པས་ཀྱིས་ང་རང་ཚོ་ལ་ཡང་ཡིན་གཅིག་རྣམ་པ་ཚོ་གི་དགོངས་པ་བཞེས་ཡ་དེ་གལ་ཆེན་པོ་རེད་བསམ་བསམ་འདྲ་པོ་ཅིག་ད་སོ་སོ་དང་སོ་སོ་འདྲ་བོ་ང་རང་ཚོ་ཚང་མ་ལ་གནས་སྟངས་དེ་གཅིག་པ་ཡིན་ཙང་ངས་ངོ་སྤྲོད་ཞུ་གི་ཡོད་རེད། ད་རེད་སོང་། སོ་སོ་དང་སོ་སོ་འདྲ་བའི་གི་མི་འདྲ་པོ་མ་གཏོགས་ད་དེ་ཡང་གང་ཟག་ཁྱད་པར་བ་དང་བསམ་གྱིས་མི་ཁྱབ་པ་དེ་ཚོ་ལ་ང་རང་ཚོ་ཕྱག་བྱ་བའི་ཡུལ་རེད། སོ་སོ་འདྲ་པོ་གཅིག་གིས་དེ་འདྲས་ཞུ་ཐུབ་ཡ་ཁོ་རང་ཡོད་མ་རེད། འོ་དེ་འདྲས་གཅིག་རེད། འོ་ད་དེ་འདྲས་ཀྱི་ཐོག་ནས་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཟེར་ཡ་དེ་སྡུག་བསྔལ་གྱི་སྡུག་བསྔལ་འདི་ལ་ཡ་ཕར་ཕྱེ་བ་ཡིན་ན་དེ་འདྲས་ཅིག་རེད། འགྱུར་བའི་སྡུག་བསྔལ། འོ་ད་འགྱུར་བའི་སྡུག་བསྔལ་ཟེར་མཁན་དེ་དང་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡ་དེ་ང་རང་ཚོ་གི་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་ལ་ཡ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་བ། ད་སྡུག་བསྔལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་སྡུག་བསྔལ་གྱི་རང་བཞིན་ཡིན་པ་མཐོང་ཡ་དེ་མངོན་སུམ་དུ་མཐོང་ཡ་དེ་ནི་འཕགས་པ་དེ་མ་གཏོགས་སོ་སོ་སྐྱེ་བོ་རྣམས་ཀྱིས་མངོན་སུམ་དུ་མཐོང་ཐུབ་ཡ་ཁག་པོ་རེད། འོ་བྱས་ཙང་དེ་འདྲས་ཀྱི་རྐྱེན་པས་ནི་ད་ཡིན་ན་ཡང་ང་རང་ཚོ་ལ་ཉིན་རེ་ཉིན་རེ་ནས་སྡུག་བསྔལ་སྤྲད་བསྡད་ཡ་དེ་ག་རེ་གིས་སྤྲད་ཀྱི་ཡོད་རེད་ཟེར་ན་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་གྱི་སྡུག་བསྔལ་གྱིས་སྤྲད་བསྡད་ཀྱི་ཡོད་རེད། བྱས་ཙང་དེ་ནི་རྣམ་པ་ཚོ་ལ་ཡ་ནི་ཅིག་དེ་འདྲས་ཅིག་ཞུ་རྒྱུ་བྱས་རེད་བ། ད་དེ་ནས་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཟེར་ཡ་དེ་བྱས། ད་དེ་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཟེར་ན་རྣམ་པ་ཚོ་མཁྱེན་སོང་། ང་རང་ཚོ་ལ་ཡོད་པའི་ཉེ་བར་ལེན་པའི་ཕུང་པོ་དེ་རེད། རེད་སོང་། འོ་ད་དེ་འདྲས་ཅིག་རེད། ད་དེ་ནས་འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ་ཟེར་ཡ་དེ་རེད། ད་དེ་ནི་ཀུན་འབྱུང་འཕགས་པའི་བདེན་པའོ་ཟེར་ཡ་དེ་སྤྱིར་བཏང་རེད་བ། བཅོམ་ལྡན་འདས་ཀྱིས་བདེན་པ་བཞི་གསུངས་ཡོང་དུས། དང་པོ་འཁོར་བ་ལ་འཇུག་སྟངས་གསུངས་པ་རེད། དཔེར་ན་མི་དེ་གི་ན་ཚ་ན་ལུགས་ན་སྟངས་དེ་བཤད་ཡོད་པ་རེད། ཐོག་མ། མི་ནད་པ་གཅིག་གི་ན་ཚ་ན་ལུགས་ན་སྟངས་དེ་བཤད་པ་དང་མཚུངས་པ་ཨ་ནི་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་དེ་ཐོག་མར་གསུངས་པ་རེད། ད་ཁྱོད་རང་ན་ཚ་ན་ལུགས་དེ་དེ་འདྲའི་ཅིག་ཡིན་པ་ཡིན་ན་ད་ན་ཚ་དེ་ནད་དེ་ན་ལུགས་དེ་འདྲ་དེ་འདྲ་རེད་ཤག་ད་ཁྱོད་རང་གྲོལ་ཡག་གི་ཐབས་བྱེད་ཀྱི་ཡིན་ན་འབད་བརྩོན་དེ་འདྲ་དེ་འདྲ་བྱེད་དགོས་ཀྱི་རེད་ཟེར་དུས་ཨ་ནི་ག་རེ་གསུང་གི་ཡོད་རེད་ཟེར་ན་འགོག་པའི་བདེན་པ་དང་ལམ་གྱི་བདེན་པ་གཉིས་དེ་གསུང་གི་ཡོད་རེད། བྱས་ཙང་དེ་འདྲ་རེད། ད་དཔེར་ན་ན་ཚ་དེ་འདྲ་ཅིག་ན་གི་ཡོད་ན་ཁྱོད་རང་ན་ཚ་ན་ཡག་དེ་དཔེར་ན་ཨ་ནི་མགོ་དབུ་ན་ཡག་སྙུང་ཡག་འདྲ་པོ་ཅིག་ན་འོ་ད་ཁྱོད་རང་ན་ཚ་ན་ལུགས་དེ་ཁྱོད་རང་ན་ཚ་རྐྱེན་ག་རེ་རེད་ཟེར་རྒྱུ་ག་རེ་རེད་ཟེར་ན་ད་ཁྱོད་རང་ཞག་རྩི་མང་པོ་བསགས་རེད། ཨ་ནི་ཕ་མས་ཁྱོད་རང་ལ་མཁྲིས་པའི་གི་ནད་གཞི་རང་བཞིན་ཡིན་འདུག་འོ་ད་དེ་འདྲའི་རྐྱེན་པས་དབུ་སྙུང་ཡག་དང་ད་དེ་འདྲའི་གི་ན་ཚ་མང་པོ་ཅིག་ང་ཚོ་སྨན་པས་གི་ངོ་སྤྲོད་དེ་འདྲ་བྱས་ཡོང་གི་ཡོད་རེད་བ། བྱས་ཙང་དེ་དང་འདྲ་བའི་གི་ང་རང་ཚོ་ལ་ཡོད་པའི་གི་སྡུག་བསྔལ་གྱི་ཕུང་པོ་དེ་མ་སྐྱིད་པ་དང་ཉིན་རེ་རེ་བདེ་སྡུག་སྣ་ཚོགས་ཡོང་ཡག་གི་ཕུང་པོ་དེ་ག་ནས་ཡོང་པ་རེད་ཟེར་ན་ཨ་ནི་འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། ད་དེ་འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ་ཟེར་ཡ་དེ་ཁྱེད་རང་གི་ཨ་ནི་སྡུག་བསྔལ་གྱི་ཕུང་པོ་དེ་འགྲུབ་བྱེད་ཀྱི་རྒྱུ་ལས་དང་ཉོན་མོངས་གཉིས་དེ་ལ་ཐུག་བསྡད་ཡོད་རེད། དེ་གཉིས་གཉིས་པོ་དེ་ཀུན་འབྱུང་བདེན་པ་རེད། ཀུན་འབྱུང་ཟེར་ཡ་དེ་འབྲས་བུ་རང་འབྲས་སྡུག་བསྔལ་ཀུན་འབྱུང་བའི་ཆ་ནས་ཨ་ནི་ཀུན་འབྱུང་བདེན་པ། ད་ཁོ་གཉིས་གཉིས་རྒྱུ་འབྲས་འདྲ་པོ་ཆགས་ཀྱི་ཡོད་རེད། རྒྱུ་ཀུན་འབྱུང་བདེན་པ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་བདེན་པ་འབྱུང་ཡ་དེ་འདུག་སེ་གསུང་གི་ཡོད་རེད། རེད་སོང་། ད་རྒྱུ་ཀུན་འབྱུང་བདེན་པ་དེ་ལ་ཡང་ལས་དང་ཉོན་མོངས། ད་ལས་དང་ཉོན་མོངས་གཉིས་ཟེར་དུས་དཔེར་ན་ང་རང་ཚོ་སྲོག་གཅོད་པ་འདྲ་པོ་ཅིག་ཡིན་པ་ཡིན་ན་སྲོག་གཅོད་པ་གི་ལས་བསགས་ཀྱི་ཡོད་རེད་བ། ལས་དེ་འགོག་བྱེད་ཀྱི་གཙོ་བོ་བསམ་པ་ག་རེ། སྲོག་གཅོད་འདོད་ཀྱི་བསམ་པ་དེ་བཀག་དགོས་ཀྱི་ཡོད་རེད། སྲོག་གཅོད་འདོད་ཀྱི་བསམ་པ་དེ་བཀག་མ་ཐུབ་ན་ཀུན་སློང་དེ་བཀག་མ་ཐུབ་ན་ཨ་ནི་དེའི་དབང་གིས་སྲོག་གཅོད་ཀྱི་ལས་དེ་ཡོང་གི་ཡོད་རེད་བ། བྱས་ཙང་ང་རང་ཚོ་ལ་ཡོད་པའི་གི་ལས་དེ་ང་རང་ཚོ་ལ་ལག་པ་ལ་ཡོད་མ་རེད་དེ། ལས་དེ་གི་ཀུན་ནས་སློང་བྱེད་ཀྱི་བསམ་བློ་དེ་ཀུན་སློང་དེ་ང་རང་ཚོ་ལ་ཡོད་རེད། རེད་སོང་། འོ་དེ་རེད། ང་རང་ཚོ་ལ་ཡོད་རེད། ལས་དེ་ཀུན་ནས་སློང་བྱེད་དེ་རྒྱུ་དེ་བསམ་བློ་དེ་རེད་བ། མ་རིག་པ་རེད། བྱས་ཙང་དེ་ང་རང་ཚོ་ལ་ཡོད་དེ་གཞན་པ་སུ་གང་ལ་ཡོད་མ་རེད་ད། རེད་སོང་། འོ་དེ་རེད། སྤྱིར་བཏང་ངས་མཚམས་མཚམས་དེ་འདྲས་བསམ་གོ། ང་རང་ཚོ་ང་སྡུག་བསྔལ་ན་གི་འདུག་ཟེར་དུས་དཔེར་ན་སྡུག་བསྔལ་ན་ཡག་དེ་སོ་སོའི་སྡུག་བསྔལ་ན་ཡག་གི་སྡུག་བསྔལ་དེ་ལས་གྲོལ་ཡག་གི་ཐབས་དེ་སོ་སོ་ལ་མ་གཞི་རྩ་བ་ཉིད་ནས་ཡོད་མ་རེད། རེད་སོང་། འོ་བྱས་ཙང་དེ་འདྲས་རེད། ད་དེ་འདྲའི་གི་སྡུག་བསྔལ་གྲོལ་བྱེད་ཀྱི་ཐབས་དེ་བསམ་བློ་རྒྱ་ཆེ་ཆུང་ལ་རག་ལས་ཀྱི་ཡོད་རེད། རེད་བ། ད་བསམ་བློ་རྒྱ་ཆེ་ཆུང་དེ་ང་ཡིན་གཅིག་མིན་གཅིག་བསམ་བློ་རྒྱ་ཆེན་པོ་ཅིག་སྐྱེས་པ་ལ་ད་ང་རང་ཚོ་ ག་རེ་ཟེར་དགོས་རེད། ཐེག་པ་ཆེན་པོའི་ལམ་དང་སྒོམ་གཞུང་ཆེན་སློབ་གཉེར་གནང་། འོ་ད་དེ་འདྲས་ཅི་ཡང་དགོས་མ་རེད་རེད་བ། ད་དེ་འདྲས་ཅིག་ཡིན་གཅིག་མིན་གཅིག་གནང་དགོས་ཡ་མེད་པ་འདྲ་པོ་ཅིག་རེད། ད་ངས་རྣམ་པ་ཚོ་ལ་ང་རང་ནམ་རྒྱུན་བསམ་བློ་འཁོར་བའི་འདིར་ཞུ་གི་ཡོད་ད། དཔེར་ན་ངེད་ཀྱི་སྒྲུང་ཅིག་ཞུས་ན་སྒྲུང་འདི་ཚོ་སེམས་ནང་ལ་ཡ་ཨ་ནི་ག་རེ་ཟེར་འཇུག་པོ་འདྲ་པོ་ཅིག་མེད་འགྲོ་བསམ་བསམ་འདྲ་པོ་ཅིག་སྔོན་མ་སྒྲུང་དེ་འདྲས་ཅིག་དངོས་ཡོད་ཀྱི་དེ་འདྲའི་སྒྲུང་ཅིག་དེ་འདྲས་གོ་མྱོང་། ག་རེ་ཡིག་ཚགས་ཤོག་ཡིན་ན་ག་རེ་ཡིན་ཅིག་ན། ཁ་ཆེའི་ལུང་པ་ཅིག་རེད་ད། ཁ་ཆེའི་ལུང་པ་ཅིག་ལ་ཡ། ཁ་ཆེའི་ལུང་པ་ཅིག་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། ལམ་ཁ་ལ་ཡ་ཨ་མ་ཅིག་བྱས་ཨ་ནི་ཕྲུ་གུ་གཉིས། ཁ་ཆེའི་ལུང་པ་ཅིག་ལ་ཡ་ཨ་ནི་ཨ་མ་ཅིག་གི་ཕྲུ་གུ་གཉིས་ལམ་ཁ་ལ་ཕྲུ་གུ་གཉིས་ཡོད་པ་བྱས་ཨ་ནི་ཨ་མ་དེ་དྲན་པ་བརྒྱལ་ནས་ཨ་ནི་ལམ་ཁ་ལ་ཡ་ཁ་ཆེའི་ལུང་པ་ཟེར་དགོས་རེད་ད། ཁ་ཆེའི་ལུང་པ་ད་ང་ཚོ་ཁ་ཆེའི་ལུང་པ་ནང་དེ་འདྲའི་ཅིག་ལ་ཡ་ཨ་ནི་ལམ་ཁ་ལ་ཡ་ཨ་ནི་སྤུ་གུ་གཉིས་དེ་ཨ་མ་དེ་དྲན་པ་བརྒྱལ་ནས་སྤུ་གུ་གཉིས་དེ་ཨ་མ་དེ་ལ་ཡ་ཨ་ནི་དཔེ་ག་རེ་ཟེར་དགོས་རེད་ཅིག་ཨ་མ་དེ་ལ་ཡ་དཔེ་སྐྱོབ་འདོད་ཀྱི་བསམ་བློ་དེ་ཞེ་པོ་ཅིག་བྱས་བྱས་དེ་འདྲའི་ཅིག་འབད་བརྩོན་བྱེད་བཞིན་པའི་སྐབས་དེ་ལ་ཡ་ཨ་ནི་ཁ་ཆེའི་ལུང་པ་འདི་གི་བགྲེས་པོ་ཁ་ལོ་བ་མོ་ཊ་བཏང་མཁན། ཨོ་བྱས་ཙང་ཁ་ལོ་བ་མོ་ཊ་བཏང་མཁན་དེ་གིས་ཨ་ནི་མོ་ཊ་བཏང་མཁན་ཅིག་གིས་ཁོ་མཐོང་འདུག་བ། མཐོང་བ་དང་མོ་ཊ་དེ་ག་ཊེག་སི་ད་ང་ཚོ་ཁ་ལོ་བ་མ་འཇུ་གླ་པ་དེ་འདྲས། མོ་ཊ་བཏང་མཁན་དེ་གིས་ཨ་ནི་ག་རེ་ཟེར་དགོས་རེད། མོ་ཊ་དེ་མ་ཐག་ཏུ་བཀག་འདུག་བ། བྱས་ཙང་མོ་ཊ་དེ་མ་ཐག་ཏུ་བཀག་བྱས་ཨ་ནི་ཁོ་ལམ་སང་ཨ་མ་དེ་སྐྱོབ་པ་རེད། ཨ་མ་དེ་སྐྱོབ་ནས་ལམ་སང་ཁོ་རང་གླ་པ་དེ་གི་མོ་ཊའི་ནང་ལ་བཀྱགས་ནས་ཁྱེར་བྱས་ཨ་མ་དེ་ཁྱེར་ནས་ཨ་ནི་སྨན་ཁང་ལ་ཕྱིན། སྨན་ཁང་ཕྱིན་དུས་ཨ་མ་དེ་ཁྱོད་རང་ན་ཚ་དེ་འདྲས་ཅིག་ཨ་ནི་སྨན་པ་ལ་ཡ་ད་ནད་དེ་སྐྱོབ་རོགས་བྱེད་ཟེར་ཏེ་ཁྲིད་ནས་འགྲོ་ཡོང་དུས་སྨན་པས་ཀྱིས་ཨ་ནི་ག་རེ་ཟེར་དགོས་རེད། ད་ཨ་མ་དེ་སྐྱོབ་དགོས་འདུག་ཨ་ནི་ཨ་མ་དེ་ཁྱོད་རང་སྐྱོབ་པ་ལ་ཡ་ཨ་ནི་དངུལ་དེ་འདྲས་ཅིག་གོང་ཚད་སྨན་བཅོས་དེ་འདྲས་བྱེད་དགོས་འདུག་སྨན་བཅོས་དེ་ལ་རིན་གོང་དེ་འདྲས་མཐོ་པོ། ད་སྨན་གཤག་བཅོས་གནང་དུས་སྨན་བཅོས་ཤུགས་ཆེན་པོ་རྒྱ་ཆེན་པོ་གནང་དུས་འགྲོ་གྲོན་ཤུགས་ཆེན་པོ་འགྲོ་གི་རེད་བ། འགྲོ་གྲོན་རྒྱ་ཆེན་པོ་འགྲོ་གི་འདུག་བྱས་ཙང་འགྲོ་གྲོན་རྒྱ་ཆེན་པོ་འགྲོ་གི་ཡོད་དུས་ཨ་ནི་ཁྱེད་རང་ག་རེ་བྱེད་འདི་ལ་ཡིན་གཅིག་མིན་གཅིག་ས་ཡིག་རྒྱག་དགོས་ཀྱི་འདུག་ཨ་ནི་ཁྱེད་རང་འགྲོ་གྲོན་འདི་བཏང་པ་ཡིན་ན་གཤག་བཅོས་འདི་བཏང་ཐུབ་ཀྱི་རེད། སྨན་བཅོས་བྱེད་ཐུབ་ཀྱི་རེད། འདི་བཏང་པ་ཡིན་ན་གཤག་བཅོས་བཏང་པ་ལ་བརྟེན་ནས་ཨ་ནི་ནད་པ་འདི་ཨ་མ་འདི་ཡར་དྲག་ཐུབ་ཡ་འགན་ལེན་བྱེད་ཐུབ་ཀྱི་རེད་ཟེར་ལབ་རེད། དེ་ལབ་དུས་ཁ་ལོ་བ་འདི་གིས་དེ་མ་ཐག་ཏུ་ཁོ་རང་ཕར་ཕྱིན། མོ་ཊ་ཁོ་རང་གི་མོ་ཊ་བཏང་ཡོད་ཁ་ལོ་མོ་ཊ་ཞིག་ཡོད་རེད་བ། དེ་ཕར་བཙོང་། དེའི་དངུལ་དེ་འཁྱེར་བྱས་ཨ་ནི་ག་རེ་ཟེར་དགོས་རེད། ལུང་པ་དེ་གི་ག་ས་ས་དེ་གི་ཨ་མ་དེ་སྨན་བཅོས་བྱེད་ས་སྨན་པ་དེ་ལ་ཡ་སྨན་ཁང་དེ་ལ་ད་ཕུལ། ཨ་ནི་ཨ་མ་དེ་ནད་དེ་སྐྱོབ་རེད། ད་སྐྱོབ་ནས་ཨ་ནི་མཐའ་མ་དེ་ཨ་མ་དེ་ཡ་ན་ཚ་དྲག་པ་རེད། དྲག་ཚར་བའི་རྗེས་ལ་སྨན་པའི་གི་བསམ་བློ་ནང་ག་རེ་ཡོད་རེད་ཟེར་ན། ཁོ་རང་གཉིས་ངོ་ཤེས་དང་འབྲེལ་བ་མེད་འགྲོ་བསམ་བསམ་འདྲ་བོ་ཅིག་གི་ཐོག་མའི་གི་བསམ་བློའི་ནང་ལོགས་ཡིན་ཤག་ཤག་འདྲ་བོ་ཅིག་རེད། ཨ་ནི་སྨན་པ་དེ་གིས་ཨ་ནི་ཁྱོད་རང་ད་འབྲེལ་བ་ག་རེ་ངོ་ཤེས་ཀྱི་ཡོད་པས་ཤག་ཤག་བྱེད་དུས་ང་ངོ་ཤེས་ཀྱི་མེད། ཁྱོད་རང་ཁོ་ག་རེ་བྱས་ནས་བསྐྱབས་པ་ཡིན་ཟེར་ཏེ། ཨ་མ་དེ་བསྐྱབས་པ་ཡིན་ན་དེའི་རྐྱེན་པས་ཕྲུ་གུ་གཉིས་དེ་མི་ཚེ་མདུན་ལམ་དེ་སྐྱོབ་ཐུབ་ཀྱི་འདུག་ཨ་མ་དེ་སྐྱོབ་མ་ཐུབ་པ་ཡིན་ན་ཕྲུ་གུ་གཉིས་དེ་མི་ཚེ་མདུན་ལམ་དེ་འཕྲོ་བརླག་མི་གསུམ་གྱི་ཚེ་སྲོག་ལ་ཡང་དཀའ་ངལ་འཕྲད་སྲིད་ཀྱི་འདུག་བྱས་ཙང་དེ་འདྲ་ཡིན་པས་ཨ་ནི་ཁོ་མོ་ཊ་ཁ་ལོ་བ་དེ་གིས་དེ་སྐྱོབ་པ་ཡིན་ཟེར་བྱས་དེ་གསུངས་པ་རེད། བྱས་ཙང་ད་དེ་སྒྲུང་འདི་དངོས་ཡོད་ཀྱི་སྒྲུང་རེད་མ་གཏོགས་ང་ཚོ་འདི་ང་རང་ཚོ་ལོ་མང་པོ་སྟོང་ཕྲག་མང་པོ་དང་བསྐལ་པ་མང་པོའི་སྔོན་གྱི་སྐྱེས་རབས་འདྲ་བོ་དེ་འདྲའི་སྒྲུང་མ་རེད། བྱས་ཙང་ད་དེའི་གི་ག་རེ་རྟགས་བསྟན་གྱི་ཡོད་རེད་ཟེར་ན། བསམ་པ་རྒྱ་ཆེ་ཆུང་འདི་ནང་པའི་ཆོས་བཅོམ་ལྡན་འདས་ཀྱི་རྗེས་འཇུག་ཡིན་མ་ཡིན། ཐེག་པ་ཆེན་པོའི་ཆོས་ཀྱི་རྗེས་འཇུག་ཡིན་མ་ཡིན། འོ་ད་དེ་འདྲའི་གི་ང་ཚོ་གཞུང་ཆེན་སློབ་གཉེར་གནང་མ་གནང་དེ་སུ་ལ་རག་ལས་ཀྱི་ཡོད་མ་རེད། དེ་ནི་བསམ་པ་རྒྱ་ཆེན་པོ་སྐྱེ་ཡ་དེ་ང་རང་ཚོ་ལག་པ་ལ་ཡོད་རེད། དཔེར་ན་མི་ཁོང་འདྲ་པོ་ཅིག་ཡིན་ན་ཐེག་པ་ཆེན་པོའི་རྗེས་འཇུག་ཡིན་མིན་མ་རེད། བཅོམ་ལྡན་འདས་ཀྱི་རྗེས་འཇུག་དེ་མ་རེད་དེ། ད་དེ་འདྲའི་བསམ་བློ་རྒྱ་ཆེན་པོ་ཅིག་བཏང་ཐུབ་ཀྱི་ཡོད་ན། ད་ང་རང་ཚོ་ག་རེ་བྱས་ནས་བཏང་ཐུབ་ཀྱི་ཡོད་མ་རེད་ཟེར་གྱི་ཡོད་རེད་པ། འོ་ད་དེ་ང་རང་ཚོ་ང་རང་ཚོ་ལ་དྲི་བ་རེད། ང་རང་ཚོ་གི་བསམ་བློའི་ནང་ལ་སོ་སོ་དང་སོ་སོ་འདྲ་བའི་གི་དྲིན་ལ་ད་དེ་འདྲའི་གི་ད་དེ་ཡིན་དུས་ང་ཚོ་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། ཆོས་པ་ཅིག་ཡིན་པའི་ཆ་ནས་ཆོས་པའི་གི་བསམ་བློ་བཏང་སྟངས་ཅིག་དགོས་ཀྱི་ཡོད་རེད། ནང་པ་ཅིག་ཡིན་པའི་ཆ་ནས་དེ་ལས་ཀྱང་ད་ཆོས་པ་ཟེར་དུས་ཁ་ཆེའི་ཆོས་རྣམས་ཆོས་བྱེད་མཁན་དང་ནང་མཁན་དང་ཡེ་ཤུའི་ཆོས་ཀྱི་རྗེས་འབྲང་ག་ཚོད་མང་པོ་འདུག་ཁོ་རང་ཚོའི་ཆོས་ལུགས་དངོས་གནས་རྗེས་འབྲང་དེ་ཚོ་བསམ་གྱིས་མི་ཁྱབ་པ་དེ་འདྲ་འདུག་བ། ད་དེ་ལ་ཡང་ང་རང་ཚོ་བཟང་པོའི་གི་ཡོན་ཏན་མང་པོ་ལེན་ཡ་ཡོད་རེད། དཔེ་ཆ་བཞག་པ་ཡིན་ན་ང་ཚོ་རི་ལི་དང་གནམ་ཐང་དེ་ལ་ཡང་སོ་སོའི་ངོ་ཚ་མིན་ལ་མ་ལྟོས་པའི་བྲེལ་བ་ཡོད་མེད་ལ་མ་ལྟོས་པའི་གི་སོ་སོ་གི་སྐྱབས་ཡུལ་དེ་ལ་སྐྱབས་སུ་འགྲོ་ཡ་ལ་དུས་ཚོད་བློས་བཏང་བྱས་པའི་དུས་ཚོད་ཆུ་ཚོད་འདིའི་སྐབས་དུ་དེ་ལ་ཁོ་རང་ཕྱག་མཆོད་བྱེད་སྒོ་རྣམ་གཞག་དེ་བྱེད་ཀྱི་འདུག་བ། རི་ལི་ནང་ལ་ཡང་འཚང་ཁ་བརྒྱབ་བྱས་ཁོ་རང་ཚོ་གི་དེ་བྱེད་སྒོ་རྣམ་གཞག་ཆོས་ལུགས་ཀྱི་བྱེད་སྒོ་ག་རེ་ཡིན་ནའི་དཀོན་མཆོག་ལ་དད་མོས་དེ་བྱེད་ཀྱི་འདུག་བ། བྱས་ཙང་དེ་འདྲའི་གི་དད་མོས་དེ་ད་ང་རང་ཚོ་ལ་སྐྱབས་སུ་འགྲོ་བའི་གི་དེ་ལྟ་བུའི་དད་མོས་དེ་ང་རང་ཚོ་ལ་ག་ཚོད་ཅིག་ཡོད་རེད། རེད་བ། ད་དེའི་ནང་ནས་ལྷག་པར་དུ་ང་རང་ཚོ་དུས་གསུམ་གྱི་སངས་རྒྱས་དངོས་ལྟ་བུ་གོང་ས་མཆོག་རེད། ད་ ད་གོང་ས་མཆོག་ལ་ཡང་ང་རང་ཚོ་གི་སྐྱབས་ཡུལ་དངོས་གཅིག་གི་འདུ་ཤེས་བཞག་ནས་དད་པ་དག་སྣང་དང་ག་འདྲ་བྱེད་དགོས་ཡ་དེ་ང་རང་ཚོ་ལ་ལས་འགན་རེད། ང་རང་ཚོ་ལ་ད་ཅིག་བཀའ་དྲིན་གསུམ་ལྡན། དབང་བསྐུར་རྒྱུད་བཤད་མན་ངག་རྣམས་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་ཅིག་ཆགས་བསྡད་ཡོད། བྱས་ཙང་དེ་འདྲའི་གི་ཐོག་ནས་བཀའ་དྲིན་རྗེས་སུ་དྲན་ཡོད་པའི་ཐོག་ནས་ང་རང་ཚོ་གི་ག་ད་དད་པ་དག་སྣང་སྦྱང་སྟངས་དེ་ག་འདྲས་ཅིག་སྦྱང་དགོས་ཀྱི་འདུག་བས། འོ་ད་བཅོམ་ལྡན་འདས་དང་ད་དེ་ནང་བཞིན་རྒྱན་དྲུག་མཆོག་གཉིས་ལ་སོགས་པ་དེ་དག་ལ་ཡང་འདི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་གི་དད་པ་དེ་ང་རང་ཚོ་སྤྱིར་བཏང་གི་ཆོས་པ་ཅིག་ཡིན་པའི་ཆ་ནས་དད་པ་རྣམ་དག་དགོས་ཀྱི་ཡོད་རེད། དེ་ག་ནང་བཞིན་ནང་པ་སངས་རྒྱས་པའི་བསྟན་པ་ཅིག་ཡིན་པའི་ཆ་ནས་ཨ་ནི། རྗེས་འཇུག་ཅིག་ཡིན་པའི་ཆ་ནས་ཨ་ནི། གཞན་གྱི་ཆོས་ལུགས་ལས་ང་རང་ཚོ་ལ་དམིགས་བསལ་ཅིག་དགོས་ཀྱི་ཡོད་རེད་ད། རེད་བ། དམིགས་བསལ་ཅིག་མེད་ན་དེ་ང་ཚོ་ཡིན་ཡིན་ཟེར་བ་ཙམ་གྱིས་ཕན་གྱི་ཡོད་འགྲོ་མེད་འགྲོ་མི་ཤེས། རེད་བ། འོ་བྱས་ཙང་ད་དེ་ཡིན་ན་ནི་ང་རང་ཚོ་ནང་པའི་ཆོས་སྦྱང་མཁན་གྱི་ནང་ལོགས་ནས་ཐེག་པ་ཆེན་པོའི་ཆོས་སྦྱང་མཁན་ཅིག་ཡིན་ན་བསམ་བློ་དང་སྒོ་གསུམ་གྱི་སྤྱོད་པ་དེ་དེ་དང་ཏོག་ཙམ་ཅིག་འདྲ་པོ་ཅིག་མཇུག་ལ་སླེབས་ཐུབ་ཡ་ཅིག་ང་རང་ཚོ་གིས་འབད་བརྩོན་བྱེད་དགོས་ཀྱི་ཡོད་རེད། དེ་མ་ལས་ན་ང་རང་ཚོ་ཨ་ནི་སྐུ་མདུན་གྱིས་གསུངས་སོང་། ཆོས་པའི་ཚུལ་དུ་ཆོས་མེད་ཡོང་སྲིད་པས་གསུངས་ཡ་ནང་བཞིན་ཆོས་པའི་ནང་ཆོས་པའི་གཟུགས་བརྙན་ཅིག་བྱས་པ་ཡིན་ན་ཨ་ནི་ཏག་ཏག་བསྡད་ཀྱི་ཡོད་མ་རེད། བྱས་ཙང་ང་རང་ཚོ་བསམ་བློའི་གི་ནང་ལོགས་ལ་ཡ་ཡིན་གཅིག་མིན་གཅིག་འོ་ད་དེ་འདྲས་ཅིག་བྱས་ཙང་དེ་འདྲས་ཀྱི་ཐོག་ནས་ངས་ཀྱི་ད་ལྟ་འདི་ག་རེ་ཞུ་གི་ཡོད་རེད་ཟེར་ན། བསམ་བློ་བཏང་སྟངས་འདི་ད་ག་རེ་ཟེར་དགོས་རེད། བསམ་བློ་བཏང་སྟངས་དེ་འགྱུར་བ་བཏང་ཡ་ལ་ས་ད་གིན་ནང་བཞིན་རྒྱུ་ཀུན་འབྱུང་བདེན་པ་དེ་ལས་དང་ཉོན་མོངས་གཉིས་ཀྱི་ནང་ནས་ལས་དེ་ཡོང་ཡ་དེ་རྐྱེན་དེ་ཉོན་མོངས་རེད། ཉོན་མོངས་ཟེར་ཡ་དེ་བསམ་བློ་མི་དགེ་བའི་ཕྱོགས་དེ་རེད། བྱས་ཙང་བསམ་བློ་མི་དགེ་བའི་ཕྱོགས་དེ་བཏང་མ་བཏང་དེ་ང་རང་ཚོ་ལག་པ་ལ་རེད་མ་གཏོགས་གང་ཟག་གཞན་སུ་གང་ལ་ལག་པ་ལ་ཡོད་མ་རེད། རེད་བ། བྱས་ཙང་ང་རང་ཚོ་གང་ཟག་གཞན་སུ་གང་གི་ལག་པ་ལ་ཡོད་མ་རེད། བྱས་ཙང་ང་རང་ཚོ་གི་བསམ་བློ་དེ་ང་རང་ཚོ་གི་ཚོད་འཛིན་བྱེད་མ་ཐུབ་ན་ཨ་ནི་དེའི་སྟེང་དུ་ཨ་ནི་ཁོ་ལས་རང་བཞིན་མེད་པ་སླེབས་ཡོང་གི་ཡོད་རེད། ལས་ལ་བསགས་ཚར་བའི་རྗེས་ལ་ཨ་ནི་ལས་མ་བྱས་པ་དང་མི་འཕྲད་པ་བྱས་པ་ཆུད་མི་ཟ་བ་ཟེར་ནས་ལམ་རིམ་ནང་ལ་གསུངས་པ་ནང་བཞིན་འོ་ད་དེ་གནས་ཡོང་གི་ཡོད་རེད། བྱས་ཙང་དེ་འདྲའི་གི་ཐོག་ནས་བསམ་བློ་བཏང་ཡོང་དུས་ང་རང་ཚོ་གི་ཨ་ནི་བསམ་བློ་བཏང་སྟངས་ལ་ཡ་ཚོད་འཛིན་བྱེད་ཡ། འོ་ད་དེ་གལ་ཆེན་པོ་རེད། ད་ཉོན་མོངས་དང་མ་རིག་པ་དང་དེ་རིང་ངས་ངོ་སྤྲོད་མང་པོ་ཞུས་ཤིང་ཨ་ནི་ཁོ་ད་བདེན་འཛིན་དང་བདག་འཛིན་དང་མང་པོ་ཅིག་ངོ་སྤྲོད་ཞུས། ད་དེ་ལ་བདག་འཛིན་དང་བདེན་འཛིན་མང་པོ་ཅིག་གསུང་གི་འདུག་སྟེ་གང་གསུང་ཡོད་ན་གང་ཞིག་ཟེར་གི་རེད་བ། འོ་ད་དེ་ལས་ད་ལས་དེ་ཀུན་ནས་སློང་བྱེད་ཀྱི་ཨ་ནི་བསམ་བློ་འོ་ད་མི་དགེ་བའི་ཕྱོགས་བསམ་བློ་རྣམ་རྟོག་གི་ཕྱོགས་ཕྱིན་ཅི་ལོག་དེ་ད་ང་ཚོ་གིས་གང་ཐུབ་ཐུབ་བཀག་ཐུབ་པ་ཡིན་ན། དེའི་རྐྱེན་པས་ང་རང་ཚོ་གང་ཟག་སོ་སོ་སྐྱིད་པོ་ཡོང་གི་རེད། དེའི་དབང་གིས་སོ་སོ་མི་གཅིག་སྐྱིད་པོ་ཡོང་ན་དེའི་དབང་གིས་ཁོར་ཡུག་དེ་ཡང་སོ་སོའི་གནས་ས་གི་མི་ཚང་དེ་སྐྱིད་པོ་ཡོང་གི་རེད། མི་ཚང་སྐྱིད་པོ་ཡོང་ན་དེའི་དབང་གིས་ཨ་ནི་ཁོར་ཡུག་གྲོང་པ་ཁྱིམ་མཚེས་སྐྱིད་པོ་ཡོང་གི་རེད། ཨ་ནི་དེ་ནས་ཕར་ང་རང་ཚོ་སེམས་ཅན་ཐམས་ཅད་ཟེར་ཏེ་ཐག་རིང་པོ་སྦྱིན་པ་བཏང་ག་འགྲོ་དགོས་པ་མ་རེད། ང་རང་ཚོ་མི་ཚང་དེ་དྲོད་སྐྱིད་ལྡན་པ་ཅིག་བྱུང་སོང་ན་དེའི་རྐྱེན་པས་མི་ཚང་དེ་ཡི་ཨ་ནི་གཡས་གཡོན་གྱི་གྲོང་པ་དེ་ཚོ་གིས་མིག་དཔེ་ལྟ་ས་ཨ་ནི་དྲོད་སྐྱིད་ལྡན་པ་ཅིག་ཡོང་གི་རེད། ཨ་ནི་དེའི་རྐྱེན་པས་ཀྱི་གྲོང་པ་ཁྱིམ་མཚེས་སྐྱིད་པོ་ཡོང་གི་རེད། ཨ་ནི་རང་བཞིན་མེད་པ་འདུག་བྱས་བྱས་ཨ་ནི་ང་རང་ཚོ་ཆོས་ཀྱི་བྱེད་སྒོ་ནས་མ་སོང་ན་བཟང་པོའི་གི་ཨ་ནི་བསླབ་བྱ་དེ་ཚོ་ཕར་བྱེད་སྒོ་རྣམ་གཞག་དེ་སོ་སོ་རང་ཉིད་ནས་འགོ་བཙུགས་བྱས་འོ་འདུག་སེ་གནང་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། རེད་བ། འོ་དེ་འདྲས་ཅིག་རེད། བྱས་ཙང་བསམ་བློ་བཏང་སྟངས་ལ་ང་ཚོ་དཔེར་ན་དེའི་ག་རེ་ཟེར་དགོས་རེད། འདུག་བ། ད་ངས་རྣམ་པ་ཚོ་ལ་ཞུས་ནས་མི་འགྲིག་པ་ཡོད་མ། ད་ཚོ་གློག་བརྙན་ནང་ལོགས་ལ་ཡ་རྒྱ་གར་ནང་ལ་སྦྱིན་པ་བཏང་མཁན་ག་ཚོད་མང་པོ་འདུག་བ། རེད་བ། དེ་ཚོ་གཟིགས་དང་། ང་རང་ཚོ་དཔེར་ན་པན་ཇབ་ནང་ཚོ་དེ་ནང་ལོགས་ལ་མཁྱེན་ཡོད་ཀྱི་རེད། པན་ཇབ་ལུང་པ་ལ་ཡ་ཏོ་རྡ་རམ་ས་ལ་དང་དེ་འདྲས་ལ་སྔོན་མ་ཡིན་ན་ང་ཚོ་དངོས་སུ་དཔྱིད་ཆོས་ཆེན་མོ་གསུང་ཆོས་ཞུ་བའི་སྐབས་དུ་ངས་སྔོན་མ་དེ་འདྲས་ཅིག་བྱུང་མྱོང་། བསམ་བློ་ཟེར་མཁན་དེ་སྡུག་ཅག་ཡིན་པ་དེ་དེ་འདྲས་རེད། སྔོན་མ་རྡ་རམ་ས་ལ་གསུང་ཆོས་ཅིག་བཅར་བའི་སྐབས་སུ་ཉིན་གུང་ལ་ཡ་ལྡི་ལི་ནས་ཡར་ཕྱིན་པའི་སྐབས་སུ་དེ་ལ་ཡ་མོ་ཊའི་ནང་ཕྱིན་པ་རེད་བ། དེ་དུས་ཚ་བ་ཆེན་པོ་ཡོད་རེད། ཨ་ནི་ཚ་བ་ཡོད་པའི་སྐབས་སུ་ཨ་ནི་ལམ་ཁ་ལ་ཡ་རྡ་རམ་ས་ལ་མ་སླེབས་སྔོན་ནས་པན་ཇབ་ཀྱི་ཁོ་རང་ཚོའི་དེའི་གྲོང་པ་དེ་སླེབས་དུས་ཧ་ལས་པའི་གི་ཁོ་ཚོའི་གི་ལམ་ཁ་བཀག་ཆུ་སྤྲད་ཀྱི་འདུག་པ་པེ་ཡ་ཤིང་ཏོག་གནང་གི་འདུག་དཔེ་ཨུ་ཚུགས་རྒྱབ་བྱས་གནང་གི་འདུག་བ། བྱས་ཙང་དེ་འདྲའི་གནང་ཡོང་དུས་བསམ་བློའི་ནང་ལ་ཨོ། ད་ཁོ་ཚོ་འཚང་ཁ་ཞེ་པོ་རྒྱག་གི་འདུག་ད་ཁོ་ཚོ་ཅིག་བཙོང་ས་མ་རག་བསྡད་པ་མེད་འགྲོ། ཁོ་རང་ཚོ་ལ་ཡ་ཁེ་བཟང་འདྲ་ཅིག་མེད་འགྲོ་བསམ་བསམ་འདྲ་བོ་ཅིག་ཨེ་ཀ་མོ་ཊ་བཀག་ནས་ག་བ་ག་བ་དངུལ་སྤྲད་ཅིག་ད་ཕར་ཅིག་ཨུ་ཚུགས་རྒྱབ་བྱས་ཆུ་མངར་མོ་དང་ཆུ་ག་རེ་ཡིན་ནའི་དེ་ཚོ་ཨུ་ཚུགས་རྒྱབ་བྱས་ང་ཚོ་ལ་ཡ་གནང་གི་འདུག་བྱས་ཙང་དེ་ཚོ་ཡིན་དུས་བཟང་པོའི་བསླབ་བྱ་ཟེར་ཡ་དེ། ང་ཚོ་ག་ནས་ལེན་ལེན་རེད་འདུག་བྱས་ཙང་ལེགས་བཤད་བྱིས་པའི་ཁ་ནས་ལེན་གསུང་ཡ་དངོས་གནས་རེད་རེད་ཤག་བསམ་ཚར་འགྲོ་གི་འདུག་བ། བྱས་ཙང་དེ་ཡིན་དུས་དེ་འདྲའི་གི་ཐོག་ནས་བསམ་བློ་བཏང་དུས་ང་ཚོའི་བཟང་པོའི་བསླབ་བྱ་ཁ་མེད་མེད་མེད་ལེན་ཡ་འདུག་བ། ང་རང་ཚོའི་མིག་གི་མདུན་ལ་ད་དེང་སང་ག་རེ་ལྟ་ལྟ་རེད་འདྲ་བོ་ཅིག་རེད་འདུག་བ། ཨ་ནི་དཔེ་དབུལ་ཕོངས་ལ་ཡ་ཉམ་ཐག་ལ་སྐྱོ་བོ་སྦྱིན་པ་བཏང་མཁན་ནད་སྐྱོབ་མཁན་ཨ་ནི་ཁྲག་གི་དེ་འདྲའི་འདུག་བ། དཔེར་ན་གཤག་བཅོས་བཏང་ནས་སྙིང་དང་ད་མིག་དང་སྦྱིན་པ་བཏང་མཁན་ག་ཚོད་མང་པོ་འདུག་བ། དེ་ཚང་མ་ང་རང་ཚོ་གི་ཨ་ནི་དེའི་ནང་ལོགས་ལ་ཡང་ནང་པའི་རྗེས་འཇུག་དང་ང་རང་ཚོ་བོད་བརྒྱུད་ནང་བསྟན་དང་ཆ་ཚང་འབྲེལ་བ་ཡོད་རེད་པས་ཟེར་ན་ཡོད་མ་རེད་པ། བྱས་ཙང་དེའི་གཙོ་བོ་ག་རེ་ཟེར་ན་ཁོ་རང་ཚོ་གི་བསམ་བློ་བཏང་ན་ད་ང་རང་ཚོ་ལ་དེ་ལས་ལྷག་པའི་གི་ཆོས་ཉམས་ལེན་བྱེད་ཡ་བཅོམ་ལྡན་འདས་ཀྱི་བདེན་བཞི་གི་བསླབ་བྱ་ དེ་ག་ནང་བཞིན་གོང་ས་མཆོག་གིས་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་གི་རྗེས་འབྲང་ཆགས་བསྡད་ཡོད་རེད། ཨ་ནི་དེའི་ནང་བཞིན་སྙིང་རྗེ་གི་བསམ་པ་ཤུགས་ཆེན་པོ་ཡོད་བསྡད་པ་ཅིག་དེ་བས་ཀྱང་ང་རང་ཚོ་གི་ཤུགས་རྒྱབ་དགོས་ཡ། དེའི་སྐོར་ལ་སྐུ་མདུན་གྱིས་ཨ་ནི་བཀའ་གནང་པ་ནང་བཞིན་ནང་ཆོས་ལ་སློབ་གཉེར་གནང་དགོས་ཡ་དེ་ཚོ་དེ་བས་ཀྱང་གལ་ཆེན་པོ་ཡིན་པ་དེ་ད་ང་རང་ཚོ་གི་ར་འཕྲོད་ཐུབ་ཡ་འདྲ་བ་ཅིག་ཨོ་ད་དེ་འདྲས་ཅིག་ཆགས་ཀྱི་འདུག་བ། ཨོ་ཅེ་དེ་འདྲས་ཀྱི་ཐོག་ནས་རྣམ་པ་ཚོ་ཏན་ཏན་དགོངས་པ་བཞེས་ཡོད་ཀྱི་རེད་བསམ་བསམ་འདྲ་བ་ཅིག་དྲན་སོང་། བྱས་ཙང་ད་དེ་ཡིན་དུས་རྒྱུ་ཀུན་འབྱུང་བདེན་པ་ཟེར་དེ་ལས་དང་ཉོན་མོངས་ནང་ནས་ཉོན་མོངས་ཟེར་ཡ་དེ་གཏི་མུག་བདག་འཛིན་རེད། གཏི་མུག་བདག་འཛིན་དེ་ཡང་རང་གཅེས་འཛིན་གྱི་བློ་དཔེ་དེ་ད་བསམ་བློ་བུ་སུ་དོག་པོ་ང་ཟེར་ཡ་དེ། ད་བྱས་ཙང་ན་ཚ་སྡུག་ཅག་ཅིག་ཡོང་པའི་སྐབས་སུ་ད་སོ་སོ་ན་ཚ་དེ་དྲག་སོང་ན་ད་གཞན་པ་ག་རེ་བྱེད་ནས་བྱེད་ཟེར་ཡ་དེ་འཇིག་རྟེན་འདི་ག་རེ་ཟ། ག་རེ་ཟ། ད་འོ་དེ་གཏམ་དཔེ་དེ་འདྲ་ཡོད་རེད། ད་དེ་ཚོ་མོ་ག་བྱེད། ད་དེ་འདྲའི་གི་ཐོག་ནས། འོ་ཡ། ཨ་ནི་དེ་འདྲའི་གི་ཐོག་ནས་ད་ང་རང་ཚོ་ཀུན་འབྱུང་བདེན་པ་ཟེར་དུས། ཉོན་མོངས་ཀྱི་ཆ་ནས་བསམ་བློ་མ་རུང་བའི་ཕྱོགས་གཏི་མུག་བདག་འཛིན་དང་དེ་ཡང་བསམ་བློ་དང་ངན་པའི་ཕྱོགས་དང་རྣམ་རྟོག་ངན་པ་དེ་ཚོ་འགོག་ཐུབ་ཡ་དེ་ང་རང་ཚོ་ལ་འཕྲལ་གྱི་རྐྱེན་ཡོང་ཡ་གཙོ་བོ་གཅིག་དེ་ནས་ཡོང་གི་ཡོད་རེད། དེ་གཅིག་ད་དེ་གཉིས་པོ་དེ། འཁོར་བ་ལ་འཇུག་པའི་རིམ་པ་གསུང་གི་ཡོད་རེད། འཁོར་བ་ལ་འཇུག་པའི་རིམ་པ་གསུང་གི་ཡོད་རེད། ད་ནད་ནས་མ་སོང་ན་ན་ཚ་ན་ལུགས་ན་སྟངས་དེ་གསུང་གི་ཡོད་རེད། ད་འོ་ན་ན་ཚ་དེ་ལས་གྲོལ་ལུགས་གྲོལ་སྟངས་ག་འདྲས་བྱེད་དགོས་རེད་ཟེར་བ་ཡིན་ན། ད་ག་རེ་གསུང་གི་ཡོད་རེད་ཟེར་ན། ཨ་ནི་འགོག་པའི་བདེན་པ་དང་ལམ་གྱི་བདེན་པ་ཟེར་ཅིག་གསུང་གི་ཡོད་རེད། ད་འགོག་པའི་བདེན་པ་དང་ལམ་གྱི་བདེན་པ་གསུང་ཡ་དེ། ལམ་གྱི་བདེན་པ་ཟེར་ཡ་དེ་ད་ང་ནོ་མ་སོང་ན་ཆུ་འདྲ་མ་སོང་ན་ཆུ་རགས་འདྲ་པོ་དེ་རེད། ཆུ་འགོག་བྱེད་ཀྱི་ཆུ་རགས་འདྲ་པོ་དེ་ཆུ་རགས་བརྒྱབ་སོང་ན་ཨ་ནི་ང་ཚོ་ད་ཌེམ་ཡིན་ནི་ཟེར་གྱི་འདུག་བ། འོ་ད་དེ་འདྲའི་ཆུ་རགས་དེ་བརྒྱབ་པ་ཡིན་ན་ཨ་ནི་ང་ཚོས་ཆུ་ཡིས་འཁྱེར་མ་ཐུབ་པ་དང་ཆུ་ཡིས་གནོད་སྐྱོན་མ་ཡོང་བ་གི་དེ་དང་འདྲ་བ་ཨ་ནི་ག་རེ་རེད་ཟེར་ན་འགོག་པའི་བདེན་པ་དེ་འདི་ལྟ་བུ་རེད། ད་ཆུ་རགས་དེ་བཟོས་པ་ལ་ཆུ་རགས་བཟོ་བྱེད་ཀྱི་ཐབས་དང་བསམ་བློ་འཆར་གཞི་ད་མང་པོ་ཞིག་བཏང་དགོས་རེད། དེ་དང་འདྲ་བ་ང་རང་ཚོ་གི་དེའི་སྔོན་ལ་ཡང་ཨ་ནི་ནད་དེ་འགོག་བྱེད་ཀྱི་ཐབས་ལྟ་བུ་དེ་ལམ་གྱི་བདེན་པ་དེ་ཆགས་བསྡད་ཡོད། བྱས་ཙང་ལམ་གྱི་བདེན་པ་ཟེར་ཡ་དེ་གཙོ་བོ་ག་རེ་རེད་ཟེར་ན་སྡུག་བསྔལ་གྱི་རང་ད་སྡུག་བསྔལ་གྱི་གནས་ཚུལ་ཕྱིན་ཅི་མ་ལོག་པ་ང་རང་ཚོ་དཔེར་ན་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་སྐད་ཅིག་སྐད་ཅིག་གིས་འཇིག་པའི་རང་བཞིན་ཅན་རེད། ད་དཔེར་ན། བསམ་བློའི་ནང་ལ་ཨོ་ད་ང་མགྱོགས་པོ་འཆི་འགྲོ་ཡའི་ཉེན་ཁ་འདུག་ད་ང་ན་ཚ་འདི་གིས་འཆི་འགྲོ་ས་རེད་བསམ་པའི་དེའི་བསམ་བློའི་སྐབས་སུ་ཨ་ནི་འཆི་བ་མི་རྟག་པ་བསམ་བློ་བཏང་དགོས་ཀྱི་ཡོད། ད་ནམ་འཆི་ངེས་མེད། འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པ་བསམ། ད་དེ་ཡིན་དུས་ནམ་འཆི་ངེས་པ་མེད་པ་ག་འདྲས་ཅིག་ཡིན་པ་ཡིན་ནའི་ང་ཚོ་མ་འཆི་བ་ཐབས་ཡོད་མ་རེད། ད་གནའ་སྔ་ནས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་སུ་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ཡིན་ན་ཡང་ཨ་ནི་སྐུ་མྱ་ངན་ལས་འདས་པའི་ཚུལ་བཞེས་ནས་ད་ལྟའི་དུས་སུ་མཇལ་རྒྱུ་མེད་པ་ཆགས་བསྡད་ཡོད། ཨ་ནི་རྒྱན་དྲུག་མཆོག་གཉིས་དེ་ག་ནང་བཞིན་ང་རང་ཚོ་ལ་ཡང་བསམ་གྱིས་མི་ཁྱབ་པའི་ཨ་ནི་དཔལ་ནཱ་ལེནྡྲའི་པཎ་ཆེན་17ལ་སོགས་པ་ཆོས་ཀྱི་འབྱུང་ཁུངས་དཔེ་བསམ་གྱིས་མི་ཁྱབ་པ་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ང་རང་ཚོ་ཡོད་རེད་དེ། ཡིན་ནའི་ད་ལྟའི་ཆ་ལ་ང་རང་ཚོ་མཇལ་རྒྱུ་མེད་པ་མང་པོ་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲའི་གི་ཐོག་ནས་བསམ་བློ་བཏང་དུས་སྔ་ཕྱི་མ་གཏོགས་ཨ་ནི་ག་རེ་ཟ་རང་བཞིན་མེད་པ་འཆི་བ་ནམ་འཆི་ངེས་མེད་ནི་འཆི་དགོས་ཀྱི་ཡོད་རེད། མ་འཆི་བ་ཐབས་ཡོད་མ་རེད། བྱས་ཙང་དེ་འདྲའི་གི་ཐོག་ནས་བསམ་བློ་བཏང་ཡོང་དུས་འོ་ད། འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པ་ཟེར་ཡ་དེ་འོ་ད་དེ་འདྲའི་ཀྱང་བསམ་བློ་བཏང་གི་ཐོག་ནས་ཨ་ནི་ང་རང་ཚོ་གི་ཅིག་གྲ་སྒྲིག་ནི་མ་སོང་ན་སྔོན་བསུ་ནི་བྱེད་དགོས་ཡ། དེ་ཡིན་དུས་དེ་གི་སྐོར་ལ་ཡ་ཨ་ནི་ང་རང་ཚོ་གི་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་ཉིད་མི་རྟག་པའི་རང་བཞིན་ཡིན་པ་དང་བདག་མེད་པའི་རང་བཞིན་ཡིན་པ་དེ་བསམ་བློ་བཏང་ཐུབ་པ་ཡིན་ན། དེའི་རྐྱེན་པས་དེའི་བདག་མེད་པའི་དང་སྡུག་བསྔལ་གྱི་མི་རྟག་པའི་རང་བཞིན་བསམ་བློ་བཏང་ཡ་གི་བསམ་བློའི་ཟེར་ནས་མ་སོང་ན་ངེས་འབྱུང་གི་བསམ་པ་དེ་ལ་དེ་ག་རེ་ཞུ་གི་ཡོད་རེད་ཟེར་ན་ལམ་གྱི་བདེན་པ་གསུང་གི་ཡོད་རེད། བྱས་ཙང་ལམ་གྱི་བདེན་པ་གསུང་ཡ་དེ་འདུག་གསུང་གི་ཡོད། ད་ལམ་གྱི་བདེན་པ་དེ་ང་རང་མ་སོང་ན་ངས་ནི་སྡུག་བསྔལ་གྱི་ཕུང་པོ་དེ་ཉིད་མི་རྟག་པའི་རང་བཞིན་དང་བདག་མེད་པའི་རང་བཞིན་ཡང་ནས་ཡང་དུ་བསམ་བློ་བཏང་པ་ཡིན་ན་དེའི་རྐྱེན་པས་སྡུག་བསྔལ་གྱི་ཕུང་པོ་དེ་ལ་ཡང་ངེས་པར་འབྱུང་འདོད་ཀྱི་བསམ་པ་དང་སྡུག་བསྔལ་གྱི་ཕུང་པོ་དེ་ལ་ཡང་ཨ་ནི་རྒྱུ་ལས་ཉོན་གཉིས་པོ་དེ་གཏན་དུ་བྲལ་ཡ་ཅིག་ཡོང་གི་ཡོད། ཇི་འདྲའི་སེམས་དེ་སྡུག་བསྔལ་དང་གཏན་དུ་བྲལ་བ་ག་དུས་ཆགས་སོང་ན་དེ་ལྟ་བུའི་གཏན་དུ་བྲལ་བའི་གི་བྲལ་བ་དེ་ཐོབ་ཡོང་དུས་དེ་ལ་འགོག་པའི་བདེན་པ་ཞུ་བ་རེད། བྱས་ཙང་འགོག་པའི་བདེན་པ་དང་ལམ་གྱི་བདེན་པ་ཟེར་ཡ་དེ་འོ་ད་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་ང་རང་ཚོ་བསམ་བློ་བཏང་ཡ་ཅིག་ཡོད་རེད། ད་ཡིན་ན་ཡང་ང་རང་ཚོ་ལམ་གྱི་བདེན་པ་ད་ཁག་པོ་ཞེ་པོ་རེད་བསམ་བློ་བཏང་མ་བཏང་བ་ཅིག་ང་རང་ཚོ་ལ་སྡུག་བསྔལ་ཡོད་པའི་གི་ཟག་བཅས་ཉེ་བར་ལེན་གྱི་ཕུང་པོ་དེ་མི་རྟག་པའི་རང་བཞིན་ཡིན་པ་དང་ཨ་ནི་སྡུག་བསྔལ་བའི་རང་བཞིན་ཡིན་པ་དང་བདག་མེད་པའི་རང་བཞིན་ཡིན་པ་བསམ་བློ་བཏང་ཡོང་དུས་དེ་འདྲའི་བསམ་བློ་འདྲ་པོ་དེ་ཨ་ནི་ཁོ་ག་ལེ་ག་ལེ་དང་པོ་ཐོས་བྱུང་གི་བསམ་པ་བྱས། དེ་ནས་ཨ་ནི་བསམ་བྱུང་བྱས། ད་ཁོ་མི་རྟག་པ་དངོས་གནས་རེད་འདུག་རེད་མི་འདུག་ཡིན་པའི་རྒྱུ་མཚན། སྒྲུབ་བྱེད་ཡང་དག་ལ་རྒྱུ་མཚན་ཡང་དག་ལ་བསམ་བློ་བཏང་ནས་ཨ་ནི་མི་རྟག་པ་ཡིན་པའི་རང་བཞིན་བདག་མེད་པའི་རང་བཞིན་དུ་རྟོགས། ཨ་ནི་དེ་ནི་སྒོམ་བྱུང་གི་ངེས་པ་རྙེད། དེ་ལྟ་བུའི་སྒོམ་བྱུང་གི་བསམ་པ་དེ་མངོན་སུམ་གྱི་མྱོང་བ་ག་དུས་ཐོབ་ན་ད་ལམ་གྱི་བདེན་པ། འོ་ད་འདུག་སེ་གསུང་གི་ཡོད། དེ་ལྟ་བུའི་ལམ་གྱི་བདེན་པ་དེ་ཡང་ཨ་ནི་ད་དེ་ལ་ཡ་བར་ཆད་མེད་ལམ་དང་རྣམ་གྲོལ་ལམ་མང་པོ་ཡོད་རེད་དེ། ད་ལྟ་ང་རང་ཚོ་ལམ་གྱི་བདེན་པ་གི་རྣམ་ཚོ་བསམ་བློ་དེ་གི་ཐོག་ལ་གཙོ་བོ་དེ་མི་རྟག་པའི་རང་བཞིན་དང་བདག་མེད་པའི་རང་བཞིན་ཡིན་པ་དེ་བསམ་བློ་བཏང་དགོས་ཀྱི་ཡོད་རེད། རེད་བ། འོ་འདུག་སེ་རེད། ད་བདག་མེད་པའི་རང་བཞིན་དུ་བསམ་བློ་བཏང་པ་ཡིན་ན་ང་ཚོས་ཀྱི་གཉེན་པོ་ག་འདྲས་སེ་ འགྲོ་གི་ཡོད་རེད། དཔེར་ན་ང་སོ་སོ་འདྲ་པོ་ཅིག་ཡིན་པ་ཡིན་ན། ང་དང་སོ་སོ་དང་སོ་སོ་འདྲ་བ་ལ་བདག་མེད་སྒོམ་པ་དེ་གིས། བདག་མེད་སྒོམ་པ་དེ་གིས་ཨ་ནི་སོ་སོ་གི་ང་རང་ཚོ་ལ་ད་ལྟའི་ཆ་ལ་ཡ་ཁོང་ཁྲོ་ཞེ་པོ་ཅིག་ཟ་བསྡད་ཡོད་པ་ཡིན་ན། ཁོང་ཁྲོ་དེ་གིས་བདག་མེད་དེ་ལ་ག་འདྲས་སེ། བདག་མེད་དེ་གི་སྒོམ་པ་དེ་གིས་ཁོང་ཁྲོ་དེ་ལ་ག་འདྲས་སེ་གནོད་ཐུབ་ཀྱི་ཡོད་རེད། ཁོང་ཁྲོ་དེ་རང་བཞིན་མེད་པ་ག་འདྲས་སེ་ཆུང་རུ་འགྲོ་གི་ཡོད་རེད། འོ་ད་དེ་ར་འཕྲོད་དགོས་ཀྱི་ཡོད་རེད། གཉེན་པོ་དང་སྤང་བྱ་གཉིས་རེད་ཟེར་བ་ཙམ་མ་ཡིན་པའི་གཉེན་པོ་དང་སྤང་བྱ་གཉིས་ར་འཕྲོད་ཐུབ་དགོས་ཀྱི་ཡོད་རེད། དཔེར་ན་མི་རྟག་ཁྱོད་རང་མི་རྟག་པ་སྒོམ་དང་ཁྱོད་རང་སེམས་ནང་ལ་ཉོན་མོངས་ཆུང་རུ་འགྲོ་གི་རེད་ཟེར་ལབ་པ་ཡིན་ན་ག་འདྲས་སེ་འགྲོ་གི་རེད་ཟེར་བརྗོད་ར། དེ་རེད། ད་མི་རྟག་པ་སྒོམ་པ་ཡིན་པ་ཡིན་ན། ཨ་ནི་སྐད་ཅིག་སྐད་ཅིག་གིས་འཇིག་ཡ་རེད། སྐད་ཅིག་སྐད་ཅིག་གིས་འཇིག་པའི་བསམ་བློ་བཏང་ཡོང་དུས་ང་སྔ་ཕྱི་མ་གཏོགས་འཇིག་འགྲོ་ཡ་རེད། མར་མེ་ཤི་བ་ལྟ་བུ་འཇིག་འགྲོ་ཡ་རེད། ད་ང་འཇིག་པ་ཡིན་ན་ཨ་ནི་ད་ནག་པོ་ནག་རྐྱང་ཆགས་ཡ་རེད་བ། མིག་བཙུམ་པ་དེ་གཅིག་པ་རེད་བ། རེད་བ། དཔེར་ན་ང་རང་ཚོ་ལོང་བ་དེ་ཚོ་ལ་སྡུག་བསྔལ་ག་འདྲས་འདུག་ངས་ནམ་རྒྱུན་དཔེ་འདི་བཞག་གི་ཡོད། ང་རང་ཚོ་མགོ་ན་ཡ་དང་གྲོད་ཁོག་སྙུང་ཡ་དང་དེ་འདྲས་ལ་ག་ས་སྡུག་བསྔལ་ང་རང་ཚོ་ལ་ང་དང་སོ་སོ་དང་སོ་སོ་འདྲ་བའི་སྡུག་བསྔལ་ཡོང་གི་འདུག་ད་སོ་སོ་དང་སོ་སོ་སྡུག་བསྔལ་ཡོང་བའི་སྐབས་སུ་ལོང་བ་ལྟ་བུ་ལ་ཡ། ལོང་བ་ལྟ་བུ་ལ་ཆ་བཞག་པ་ཡིན་ན། ད་ང་ཚོ་ལོང་བ་དེ་ལ་སོ་སོ་རྣམ་པ་ཚོ་ངས་དགོངས་པ་བཞེས་ལ། ང་ཚོ་མིག་བཙུམ་ནས་སྐར་མ་10་མིག་བཙུམ་ནས་བསྡད་ཟེར་ན་བསྡད་ཐུབ་ཀྱི་རེད་པས། བསྡད་ཐུབ་མ་རེད་པ། ང་ཚོ་ག་པར་བསྡད་ཐུབ་ཀྱི་རེད། མིག་བཙུམ་ཟེར་དུས་ཁྱོད་རང་མིག་ཆུ་ཚོད་1་མིག་བཙུམ་དང་ཁྱོད་རང་ལ་རྔན་པ་རྒྱ་ཆེན་པོ་ཅིག་ཡོད་ཟེར་ལབ་པ་ཡིན་ན་ཡང་གསོལ་རས་རྒྱ་ཆེན་པོ་སྤྲད་ཀྱི་ཡིན་ཟེར་ན། དངོས་ཡོད་རང་རེད། དེ་སུས་སྡུག་བསྔལ་སོ་སོས་མྱོང་ཡ་དེ་འདྲ་ང་མོ་གོ་སྲིད་ཀྱི་རེད་པ། བྱས་ཙང་ང་ཚོས་འདི་བྱུང་འདོད་བྱེད་ཀྱི་མ་རེད་པ། ད་ང་རང་ཚོ་ལ་དེ་འདྲའི་གི་སྐར་མ་10་15་མིག་བཙུམ་འདོད་ཀྱི་སྡུག་བསྔལ་གྱི་བཙུམ་མ་ཐུབ་པའི་གི་སྡུག་བསྔལ་དེ་མེད་པ་ཡིན་ན་ང་རང་ཚོ་ལོང་བ་ལྟ་བུ་ལ་ག་ཚོད་སུ་སྡུག་བསྔལ་ཡོང་ས་རེད། རེད་བ། མིག་ལོང་བ་དེ་ཚོ་ལ་ད་ཁོ་རང་ཚོ་སྐྱེས་ནས་བཟུང་སྟེ་ད་མ་འཆི་བར་དུ་ནག་པོ་ནག་རྐྱང་རེད་བ། རེད་མ་རེད། འོ་དེ་ཚོ་ལ་བསམ་བློ་བཏང་ན་ང་རང་ཚོ་གི་གྲོད་ཁོག་ན་ཡ་ད་སྡུག་བསྔལ། ང་ཚོ་གྲོད་ཁོག་ན་བ་ཡིན་ནའི་སྨན་ཟ་ཡ་ཡོད་རེད། སྨན་རེད་འདུག་རེད་མི་འདུག་ལྟ་ཡ་ཡོད་རེད། རེད་བ། སྨན་ཅིག་སྤྲད་སོང་ན། སྨན་ཅིག་སྤྲད་པ་ཡིན་ན་མགོ་སྨན་གྲོད་ཁོག་མ་ཡིན་པ་ཅིག་སྤྲད་པ་ཡིན་ན། ང་ཚོ་རེད་འདུག་རེད་མི་འདུག་མིག་གིས་བལྟས་ནས་དཔྱད་པ་བྱེད་ཡ་ཡོད་རེད། རེད་སོ། ཟས་ཅིག་སྤྲད་པ་ཡིན་ན་ཟས་དེ་ཟ་ལོ་བ་རེད་འདུག་རེད་མི་འདུག་དཔྱད་པ་བྱེད་ཡ་ཅིག་ཡོད་རེད། ད་ལོང་བ་དེ་ཚོ་ལ་ཡ་དེ་འདྲའི་གི་དཔྱད་པ་བྱེད་ཡ་གི་བསམ་བློ་ཁོ་རང་ནུས་པ་དེ་ཡོད་མ་རེད། ད་ཁོ་རང་ཡིད་ཆེས་དང་དེ་ག་རང་གི་ཐོག་ནས་འགྲོ་གི་ཡོད་རེད་པ། འོ་ད་དེ་འདྲའི་གི་ཐོག་ནས་བསམ་བློ་བཏང་ཡོང་དུས་ང་ཚོའི་གི་སེམས་ཟེར་མཁན་དེ་ལ་ཧ་ལས་པའི་ཡོན་ཏན་ཡོད་རེད། བསྒྱུར་བཅོས་བཏང་ཡ་དང་གང་ཅིའི་ཐོག་ནས། འོ་ད་དེ་འདྲ་ཡོད་རེད། བྱས་ཙང་དེ་འདྲའི་གི་ཐོག་ནས་བསམ་བློ་བཏང་དུས་ང་རང་ཚོ་ལ་ཡོད་པའི་སྡུག་བསྔལ་དེ་ད་ལྟ་ངས་རྣམ་པ་ཚོ་ལ་ཞུས་ན་ང་རང་ཚོ་རང་རང་སོ་སོ་ལ་འདོད་པ་མ་ཁེངས་པའི་སྡུག་བསྔལ་ཏན་ཏན་ཡོད་རེད། རྣམ་པ་ཚོ་མ་གིར་ཞལ་ཡར་ཁ་ལོག་མཁན་ཡིན་ནའི་འདྲ། ང་ཚོ་དེ་ཚང་མ་ལ་གྲ་མ་འགྲིག་པ་ཅིག་ཏན་ཏན་ཡོད་ཀྱི་རེད། རེད་བ། སོ་སོ་དང་སོ་སོ་འདྲ་བའི་ཅིག་མ་འདང་བ་དང་དེ་འདྲ་ཏན་ཏན་ཡོད་རེད། ཡིན་ནའི་དེ་འདྲའི་མ་འདང་བ་དེ་ཡོད་ཡོད་རེད་དེ། ལོང་བ་དེ་ཚོ་གི་སྡུག་བསྔལ་ལ་ཅིག་གཟིགས་དང་དེ་ང་ཚོ་གི་སྡུག་བསྔལ་དེ་ཁེ་ཁོ་ཅིག་མ་རེད། ང་ཚོས་མིག་གདངས་བྱས་ཚང་མ་བྱེད་ཐུབ་ཡ་རྐྱང་རྐྱང་རེད། རེད་བ། འོ་ད་དེ་འདྲའི་གི་བསམ་བློ་བཏང་པ་ཡིན་ན་ང་ཚོ་ལ་ཡོད་པའི་སྡུག་བསྔལ་དེ་ཁེ་ཁོ་ཅིག་རེད་བ། ཁེ་ཁོ་ཅིག་མ་རེད། དེ་ཡིན་དུས་སྤྱིར་བཏང་རེད་བ། སྡུག་བསྔལ་བསམ་བློ་གཏོང་ཡོང་དུས་སྙིང་རྗེ་བསམ་བློ་བཏང་སྟངས་དེ་ལ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་དམིགས་བསལ་ཅིག་གསུངས་ཡོད་རེད། དེ་དགོངས་པ་རབ་གསལ་ནང་ལ་ཡང་། སེམས་ཅན་ལ་དམིགས་པའི་སྙིང་རྗེ་སྒོམ་ཡོང་དུས་ག་འདྲས་སེ་སྒོམ་དགོས་རེད་ཟེར་ན། གཞན་གྱི་སྡུག་བསྔལ་རྐྱང་རྐྱང་བསམ་བློ་མ་བཏང་། སྡུག་བསྔལ་རང་སྟེང་དུ་སྒོམ་གསུངས་ཡོད་རེད། དགོངས་པ་རབ་གསལ་ནང་། བྱས་ཙང་སྡུག་བསྔལ་རང་སྟེང་དུ་སྒོམ་གསུང་ཡ་དེ་མི་ཕར་ཕྱོགས་དེ་ལོང་བའི་སྡུག་བསྔལ་ཅིག་ཡིན་པ་ན། ལོང་བའི་སྡུག་བསྔལ་དེ་སོ་སོ་རང་ཉིད་ལོང་བ་ཡིན་པ་ཡིན་ན་ག་འདྲས་སེ་བྱེད་ས་རེད་བསམ་བསམ་བརྗོད་རོགས། བྱས་ཙང་དེ་འདྲའི་གི་བསམ་བློ་བཏང་པ་ཡིན་ན་ཨ་ནི་གཞི་ནས་གཞན་གྱི་སྡུག་བསྔལ་དེ་རང་གི་སྟེང་དུ་བསམ་བློ་བཏང་པ་ཡིན་ན། ད་ནམ་རྒྱུན་འཇིག་རྟེན་པའི་གཏམ་དཔེ་ལ་འདུག་བ། རང་བཞག་ས་ལ་མི་བཞག་མི་བཞག་ས་ལ་རང་བཞག་ཟེར་ཞིག་འདུག་བ། འོ་བྱས་ཙང་དེ་ནང་བཞིན་བྱས་ཏེ། སྡུག་བསྔལ་རང་སྟེང་དུ་བསམ་བློ་བཏང་པ་ཡིན་ན་དེའི་སྟེང་ནས་ཨ་ནི་སྡུག་བསྔལ་གྱི་འཇིགས་པ་དེ་གཞན་གྱི་སྡུག་བསྔལ་དེ་ལ་ཡང་ཨ་ནི་རིན་གོང་ན་མ་སོང་ན་གོང་ཚད་ཅིག་སླེབས་ཀྱི་རེད་བ། སོ་སོ་བྱས་ང་རང་ཚོ་ལ་སྡུག་བསྔལ་ཅིག་ཡོད་པ་དེ་སྡུག་བསྔལ་ཆེན་པོ་བརྩིས། ཨ་ནི་གཞན་གྱི་སྡུག་བསྔལ་གཏོང་ཡོང་དུས་གཞན་གྱི་སྡུག་བསྔལ་དེ་ལ་ང་རང་ཚོ་རྣམ་གཡེང་དུ་བཏང་ཡག་གི་ད་དེ་འདྲའི་ཡོང་གི་ཡོད་རེད་བ། ག་རེ་ཟེར་དགོས་རེད། ཤུགས་རྐྱེན་ཡོང་གི་ཡོད་རེད་བ། བྱས་ཙང་དེ་འདྲའི་གི་ཐོག་ནས་བསམ་བློ་བཏང་ཡོང་དུས་གང་ལྟར་ཀྱང་ང་རང་ཚོ་གི་དེ་ཚོ་གང་ག་བསམ་བློའི་གྲ་སྒྲིག་རེད། བྱས་ཙང་དེ་ཚོ་ཡིན་དུས་བསམ་བློའི་ཐོག་ནས་ང་རང་ཚོ་ལ་ནུས་པ་ཆ་ཚང་ཡོད་རེད། དེ་ཡིན་དུས་དེ་འདྲའི་གི་ཐོག་ནས་བསམ་བློ་བཏང་ཡོང་དུས་སྡུག་བསྔལ་དེ་ལས་གྲོལ་ཐབས་ཀྱི་བསམ་བློ། འོ་ད་ནམ་འཆི་ངེས་མེད་བསམ་པ་ཟེར། ནམ་འཆི་ངེས་མེད་བསམ་པ་བསམ་བློ་བཏང་པ་ཡིན་ན་ད་ལྟ་ང་རང་ཚོ་དཔེ་དེ་གྲ་མ་འགྲིག་པ་དང་དེ་འདྲའི་གི་བསམ་བློ་ཞེ་དྲག་བཏང་ཡ་ལྷག་ཡོད་མ་རེད། རེད་བ། བྱས་ཙང་ད་གང་ལྟར་ཡིན་ངེས་འཆི་དགོས་ཀྱི་ཡོད་རེད། འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་སོ་སོར་གང་གིས་ཀྱང་མི་ཕན་པ། ད་ཆོས་ཟེར་ཡས་དེ་ཆོས་མ་གཏོགས་གང་གིས་ཀྱང་ཕན་གྱི་མ་རེད་གསུང་ཡས་ཆོས་དེ་ཡང་སོ་སོ་རང་ཉིད་ཀྱིས་བྱས་པའི་ཆོས་དེ་རེད་མ་གཏོགས་གང་ཟག་གཞན་གྱིས་བྱས་པའི་ཆོས་དེ་གིས་ཟེར་གྱི་ཡོད་མ་རེད། སོ་སོ་རང་ཉིད་ཀྱིས་སྡིག་སྤོང་དགེ་སྒྲུབ་ག་རེ་བྱས་པ་ཡིན་ན་དེ་སོ་སོ་ལ་འཁྱེར་རྒྱུ་ཡོད་རེད། དེ་སོ་སོ་ལ་བྱེད་ཡ་ཡོད་རེད། རེད་བ། དེའི་གི་ཐོག་ནས་ང་རང་ཚོ་འཆི་ཁ་ལ་ཁ་དེ་ལ་ཡ་ཨ་ནི། འཆི་སེམས་ཕྲ་མོ་གི་གནས་སྐབས་སུ་བསམ་བློ་དགེ་བའི་གི་བསམ་བློ་གོམས་པ་ཤུགས་ཆེན་པོ་ཡོད་དམ་མེད། དུས་རྒྱུན་དུ་དགེ་བའི་བསམ་བློ་གི་དགེ་བའི་ཤུགས་ཆེན་དགེ་བ་བསམ་བློ་ཤུགས་ཆེན་པོ་ཡོད་མེད་ལ་རག་ལས་ཀྱི་ཡོད་རེད། དུས་རྒྱུན་དུ་མི་དགེ་བའི་བསམ་བློ་དང་བསམ་བློ་མ་རུང་བ་ཤ་སྟག་འཁོར་བསྡད་པ་ཡིན་ན་ཨ་ནི་འཆི་སེམས་ཕྲ་མོ་མངོན་དུ་གྱུར་པའི་གནས་སྐབས་སུ་ཨ་ནི་བསམ་བློ་བཏང་ཡ་ལ་གོ་སྐབས་སྟེར་ཡ་ཡོད་མ་རེད་ལ། ཨ་ནི་དེ་གི་གོམས་པའི་གི་མ་སོང་ན་ཤུགས་རྐྱེན་དེ་ཁྱོན་ནས་སྤྲད་ཡ་ཡོད་མ་རེད། མ་རུང་བའི་ཆ། དེ་འདྲ་ཡིན་དུས་ང་རང་ཚོ་ནམ་རྒྱུན་འཆི་ཁ་ལ་ཁ་དེ་ལ་ཡ་ཨ་ནི་བླ་མའི་གི་མཚན་འབོད་དགོས་རེད་གསུང་ཡ་དང་ཨ་ནི་ཅིག་སངས་རྒྱས་ཀྱི་མཚན་སུ་འབོད་དགོས་རེད་ཟེར་ཡ་དེ་དེ་མཚན་དེ་འབོད་པ་ཡིན་ན་བསམ་བློ་ཅིག་བཏང་ཐུབ་ཡ་གི་གོ་སྐབས་དེ་སྤྲད་ཀྱི་ཡོད་རེད་བ། བྱས་ཙང་དེ་སྤྲད་ཀྱི་ཡོད་པའི་སྐད་ཆ་རེད་བ། བྱས་ཙང་དེ་ཡིན་དུས་ང་རང་ཚོ་དུས་རྒྱུན་དུ་བསམ་བློ་མི་དགེ་བའི་ཕྱོགས་ཤ་སྟག་ཅིག་འགྲོ་ན་ལམ་གྱི་བདེན་པའི་གི་ཕྱོགས་མི་མཐུན་ག་རེ་ཟེར་དགོས་རེད། ལས་དང་ཉོན་མོངས་ཀྱི་གཞན་དབང་དུ་རྐྱང་རྐྱང་ཕྱིན་ནས་ཕྱིན་པ་ཡིན་ན་བསམ་བློ་མ་རུང་བའི་ཕྱོགས་ཤ་སྟག་ཕྱིན་ན་ཨ་ནི་གང་འཚམ་ཅིག་ལ་ཨ་ནི། ཡ་མེད་ཆགས་ཡ་ཅིག་ཡོད་རེད་ཡང་། ག་རེ་ཟེར་ན་ད་འཆི་བའི་ཚེ་ག་རེ་ཡིན་ནའི་མ་ཡིན་ང་རང་དེ་ཨུ་ཚུགས་རྒྱབ་བྱས་པ་དེ་ཡིན་ཟེར་བྱས་ལྐུགས་པའི་ཨུ་ཚུགས་རང་རྒྱབ་ཡ་མ་གཞི་གཞན་པ་ལྷག་ཡོད་མ་རེད། ད་དཀར་པོ་དེ་དམར་པོ་རེད་ཟེར་ཨུ་ཚུགས་རེད། ད་ཤི་ནས་ཤི་བྱས་ཟེར་ཡོད་མ་རེད་ཟེར་ཡ་ཅིག་ཡོད་རེད་བ། ད་ག་རེ་ཟེར་དགོས་རེད། དམག་ལ་འགྲོ་བའི་བཟོ་འདྲ་འདྲ་བོ་ཅིག་ད་དམག་ལ་འགྲོ་དུས་བློས་བཏང་ཡ་རེད་བ། ད་ཅིག་ག་རེ་བྱེད་ན་མ་བྱེད་ན་ཡག་པའི་ཕྱོགས་ཡིན་ནའི་འདྲ་སྡུག་པའི་ཕྱོགས་ཡིན་ནའི་འདྲ་ག་འདྲས་བྱེད་ནི་ཡིན་པ་ཡིན་ན་ཤི་བ་ཡིན་ན་ཤི་རྒྱུ་གྲ་སྒྲིག་བསམ་བློ་སྔོན་ལ་བཏང་དགོས་རེད་བ། དེ་ལྟ་བུ་ཅིག་མ་ཡིན་པ་ཅིག་ང་ཚོས་ཀྱི་བསམ་བློ་བཟང་བའི་ཕྱོགས་ནས་གྲ་སྒྲིག་ཅིག་དགོས་ཀྱི་ཡོད་རེད་བ། འོ་བྱས་ཙང་དེ་འདྲའི་གི་ཐོག་ལ་བསམ་བློ་བཏང་ཡོང་དུས་ང་རང་ཚོ་ལམ་གྱི་བདེན་པ་ཟེར་ཡ་དེ་མི་རྟག་པའི་གི་རང་བཞིན་གནས་ཚུལ་ཤེས་ཡ་དང་ཨ་ནི་བདག་མེད་པའི་རང་བཞིན་བསམ་བློ་བཏང་པ་ཡིན་ན། འོ་ད་དེ་འདྲའི་གི་ཐོག་ནས་ད་ང་རང་ཚོ་ལ་ཉོན་མོངས་ཡོང་ཡ་གཙོ་བོ་ག་རེ། སྔ་ཕྱི་གཅེས་འཛིན་གྱི་རྟག་འཛིན་འདི་གི་ཡོང་གི་ཡོད་རེད། ང་རང་ཚོ་ལ་སྔ་ཕྱི་གཅེས་འཛིན་གྱི་རྟག་འཛིན་འདི་གི་དབང་གིས་སྔ་ཕྱི་གཅེས་འཛིན་གྱི་རྟག་འཛིན་ཟེར་ན་ཁ་སང་ཡང་མི་འདི་ད་རིང་ཡང་བསྡད་ཤག་ང་ད་རིང་ཡང་དེ་འདྲའི་རང་ཆགས་ཡིན་བསམ་པའི་འགྱུར་བ་མེད་པ་སྔ་ཕྱི་གཅེས་འཛིན་གྱི་རྟག་འཛིན་གྱི་དབང་གིས་ཨ་ནི་ང་རང་ཚོ་ཉོན་མོངས་ཡོང་ཡ་ཅིག་དེ་ཡོང་གི་ཡོད་རེད། ད་མི་རྟག་པའི་རང་བཞིན་བསམ་བློ་བཏང་པ་ཡིན་ན་སྐད་ཅིག་སྐད་ཅིག་གི་འགྱུར་བ་བསམ་བློ་བཏང་ཡོང་དུས་ཨ་ནི་སྔ་ཕྱི་གཅེས་འཛིན་གྱི་རྟག་འཛིན་དེ་ཆུང་རུ་ཆུང་རུ་འགྲོ་གི་རེད། སྔ་ཕྱི་གཅེས་འཛིན་གྱི་རྟག་འཛིན་དེ་གི་དབང་གིས་ཨ་ནི་ཉོན་མོངས་དྲན་ཡ་དེ་ཤུགས་རུ་ཆུང་རུ་འགྲོ་གི་ཡོད་རེད། འོ་བྱས་ཙང་དེ་འདྲའི་ཅིག་གི་རྐྱེན་པས་ཀྱི་ད་ག་རེ་ཟེར་དགོས་རེད། ལམ་བདེན་གྱི་སྒོམ་ཟེར་ཡ་དེ་ཁོབ་ཏུ་ལམ་བདེན་སྒོམ་ཟེར་ན་ང་ལམ་བདེན་སྒོམ་ཡ་ཟེར་གལ་ཡོད་མ་རེད། ལམ་རྒྱུད་ལ་ལམ་སྒོམ་པ་དེ་ལམ་བདེན་རྒྱུད་ལ་སྒོམ་པ་དེ་ལམ་རྒྱུད་ལ་མ་གྱུར་བ་སྒོམ་ཡ་ཡོད་རེད། མིག་ཤེས་གཟུགས་ལ་ལྟ་བའི་ཚུལ་གྱིས་སྒོམ་ས་ཡོད་མ་རེད་བ། དེ་འདྲས་རེད། ད་དེ་ག་ནང་བཞིན་ང་རང་ཚོ་བདག་མེད་པ་སྒོམ། བདག་མེད་པ་སྒོམ་ཟེར་ཡ་དེ་ཨ་ནི་ག་རེ་རེད་ཟེར་ན། དེའི་གི་ཉོན་མོངས་ལ་གཉེན་པོ་འགྲོ་སྟངས་དེ་ག་འདྲས་འགྲོ་གི་ཡོད་རེད་ཟེར་ན། དཔེར་ན་ང་རང་ཚོ་ཁོང་ཁྲོ་འདྲ་པོ་ཅིག་ཡིན་པ་ཡིན་ན། རེད་བ། ཁོང་ཁྲོ་འདྲ་པོ་ཅིག་ཡིན་པ་ཡིན་ན། ང་རང་ཚོ་གི་ཁོང་ཁྲོ་སྐྱེ་ས་གི་ཡུལ་དེ་ཡུལ་ཡིད་དུ་མི་འོང་བ་ཅིག་རང་ངོས་ནས་གྲུབ་པ་མཐོང་བསྡད་ཀྱི་ཡོད་རེད། ལྟ་བསྡད་ཀྱི་ཡོད་རེད། རེད་སོང་། དཔེར་ན་ཡུལ་ཡིད་དུ་མི་འོང་བ་ཅིག་སོ་སོའི་ཡིད་དུ་མི་འོང་བ་ཅིག་མཐོང་ཚར་བའི་རྗེས་ལ་ཁོ་ཉལ་ནའི་ཡིད་དུ་མི་འོང་བ་རེད། ཁོ་ཨ་རག་འགུལ་སྐྱོད་བརྒྱབ་ནའི་ཡིད་དུ་མི་འོང་བ་རེད། ཁོ་སྐྲ་དེ་འགུལ་སྐྱོད་བརྒྱབ་ནའི་ཡིད་དུ་མི་འོང་བ་རེད། ཁོ་ཁ་གདངས་ནའི་ཡིད་དུ་མི་འོང་བ། ད་ཡིད་དུ་མི་འོང་བ་རྐྱང་རྐྱང་མ་ཞིག་ཡོང་གི་ཡོད་མ་རེད། དེ་ག་རེ་བསམ་བློ་བཏང་ཕྱོགས་ཀྱི་དབང་གིས་རེད་འདུག་ཨ། བསམ་བློ་བཏང་ཕྱོགས་ཀྱི་ཐོག་ནས་བསམ་བློ་བཏང་ཕྱོགས་མགོ་འདུག་སེ་སྐྱོར་ད་ཁོ་མི་མང་པོའི་དཀྱིལ་ལ་མགོ་དེ་འདྲས་གཡུག་གི་འདུག་ཟེར་ཅེས། ད་མགོ་ཁོ་ཡར་ལངས་ནས་རྐང་པ་ལངས་ད་མི་ཚང་མ་མར་བསྡད་ཁོ་ཡར་ལངས་ནས་རྐང་པ་འགྲོ་གི་འདུག་ཟེར་ཡ། ད་དཔེ་བསམ་བློའི་གི་ཐོག་ནས་ཨ་ནི་དཔེ་རྣམ་རྟོག་གིས་བཟོས་བཟོས་བཟོས་ནས་འོ་ད་དེ་འདྲས་ཅིག་ཡིད་དུ་མི་འོང་བ་ལྟ་གི་ཡོད། བྱས་ཙང་དེའི་ཐོག་ནས་ག་རེ་བསམ་བློ་ཡོང་གི་ཡོད་རེད་ཟེར་ན། ཡུལ་ཡིད་དུ་མི་འོང་བ་དེ་རང་ངོས་ནས་གྲུབ་བསྡད་ཀྱི་ཡོད་འདྲ་པོ་ཅིག་ཕར་ཕྱོགས་ཁོ་རང་ནས་ཡོད་ཟེར། ཡུལ་ཡིད་དུ་མི་འོང་བ་དེ་བསམ་བློས་ཀྱིས་ཕར་བཏགས་ནས་བཞག་རྒྱུ་དང་བསམ་བློས་ཀྱིས་ཕར་སྒྲོ་བཏགས་རྒྱུ་ཡིན་པ་དེ་ང་ཚོས་ངོས་འཛིན་བྱེད་ཐུབ་ཀྱི་ཡོད་མ་རེད་སོང་། ད་དེ་ནང་བཞིན་ང་ཚོས་བྱས་ཙང་ད་བདག་མེད་པ་ཟེར་ཏེ་བསམ་བློ་བཏང་པ་ཡིན་ན། ཨ་ནི་ཁོང་ཁྲོ་ག་འདྲས་སེ་ཆུང་འགྲོ་གི་རེད། ང་ཉོན་མོངས་ག་འདྲས་སེ་ཆུང་འགྲོ་གི་རེད་ཟེར་ཏེ་ཡུལ་ཡིད་དུ་མི་འོང་བ་དེ་ལ་ལྟ་ཚུལ་དེ་ཡིད་དུ་མི་འོང་བ་ལྟ་ཚུལ་དེ་ཤུགས་ཆུང་རུ་ག་དུས་འགྲོ་སོང་ན་དེའི་དབང་གིས་ཨ་ནི་ཉོན་མོངས་དེ་ཤུགས་ཆུང་འགྲོ་གི་ཡོད་རེད། ཡུལ་ཡིད་དུ་མི་འོང་བ་དེ་ཡུལ་ཡིད་དུ་མི་འོང་བའི་གི་རང་བཞིན་གྱི་ལྟ་ཚུལ་དེ་ཤུགས་ཆུང་རུ་འགྲོ་བ་ལ་ཡུལ་ཡིད་དུ་མི་འོང་བ་དེ་ཡུལ་གྱི་ངོས་ནས་མ་གྲུབ་པ། ད་ང་ཚོ་ཕ་གིའི་ཡུལ་ཡིད་དུ་མི་འོང་བ་ཞིག་མཐོང་བ་ཡིན་ན་དེ་ཁོ་རང་རང་ནས་གྲུབ་རྒྱུ། ཁོ་རང་རང་གིས་བྱེད་རྒྱུ་རེད། ད་དེ་མི་གཞན་གྱིས་བྱེད་རྒྱུ་མ་རེད། ད་ཁོ་རང་རང་གིས་བྱེད་རྒྱུ་རེད་བསམ་པའི་བསམ་བློ་ཅིག་འཁོར་འོང་གི་འདུག་བྱས་ཙང་དེའི་གི་བསམ་བློ་བཏང་རྒྱུ། ཨ་ནི་ང་ཚོ་སྐད་ཆ་དྲིས་དུས་ནི་དེ་ཁོ་རང་རང་གིས་བྱེད་རྒྱུ་རེད་པས། མི་གཞན་གྱིས་བྱེད་རྒྱུ་རེད་ཟེར་ལ་དེ་ཁོ་རང་རང་གིས་བྱེད་རྒྱུ་རེད་ཟེར་དུས་དཔེ་སྡུག་ཤོས་སྡུག་ཅག་ཞེ་པོ་འདྲ་བོ་ཞིག་ལྟ་གི་ཡོད་པ་འདྲ་བོ་ཞིག་བྱས་ཙང་དེ་འདྲའི་གི་ཐོག་ནས་བསམ་བློ་བཏང་ཡོང་དུས་ཡུལ་ཡིད་དུ་མི་འོང་བ་དེ་ཡུལ་གྱི་ངོས་ནས་གྲུབ་བསྡད་རྒྱུ་ཅིག་བསམ་བློ་བཏང་ཡོང་དུས་ཡུལ་གྱི་ངོས་ནས་མ་གྲུབ་པ་བསམ་བློ་བཏང་ཡོང་དུས་ག་འདྲ་ཆགས་འགྲོ་གི་ཡོད་རེད། ཨ་ནི་ཡུལ་ཡིད་དུ་མི་འོང་བ་དེ་རང་བཞིན་མེད་པ། ཨ་ནི་ཡུལ་གྱི་ངོས་ནས་གྲུབ་མི་འདུག་ཁོ་རང་རང་ད་རེད་མི་འདུག་བ། ང་རང་ཚོ་བསམ་བློའི་བཏང་སྟངས་ཀྱི་ཐོག་ནས་རེད་འདུག་བ་བསམ་བསམ་འདྲ་བོ་ཅིག་ཡོད་རེད། རེད་བ། ད་དཔེར་ན་རེད་བ། དཔེར་ན་ང་རང་ཚོ་ག་རེ་ཟེར་དགོས་རེད། ང་རང་ཚོ་མངོན་སུམ་གྱི་མྱོང་བ་ལ་བསམ་བློ་བཏང་བ་ན་ང་ཚོ་སྐྱེ་བ་སྔ་ཕྱི་ནི་ཁས་ལེན་མཁན་ཤ་སྟག་རེད། རེད་བ། སྐྱེ་བ་སྔ་ཕྱི་ཁས་ལེན་མཁན་རྣམ་པ་ཞིག་ཤ་སྟག་རེད། ད་ང་རང་ཚོ་ལ་ཡུལ་ཡིད་དུ་མི་འོང་བ་ལྟ་ས་ཅིག་ཡིན་པ་ཡིན་ན། ཡུལ་ཡིད་དུ་འོང་བ་ལྟ་ས་ཅིག་ཡིན་པ་ཡིན་ན། དཔེར་ན་ཡུལ་ཡིད་དུ་འོང་བ་ལྟ་ས་ཅིག་ཡིན་པ་ཡིན་ན། ཁོས་ཡུལ་ཡིད་དུ་འོང་བ་ལྟ་ས་དེ་གི་ཆེད་དུ་དཔེ་དེ་ཚེ་འདི་ལ་བློས་བཏང་རྐྱང་བྱས་པ་ཡིན་ན་ཡང་། ད་སྐྱེ་བ་ཕྱི་མ་དེ་ལ་ང་གཅིག་བྱས་ན་ཁོའི་སྔོན་ལ་སོ་སོ་འགྲོ་ཞིང་སོ་སོ་ཡང་རྗེས་མ་ཁོ་ཡི་འཁྲིས་ལ་ཡང་ཨ་ནི་ཁ་གཏད་བཅག་མཁན་ཅིག་སྐྱེ་བ་ལེན་པ་ཡིན་ན། ད་གད་མོ་ཤོར་བསྡད་ཡོད་རེད། ཡི་གེ་གང་ནས་སངས་རྒྱས་ཀྱིས་གཟིགས་བསྡད་ན། དུས་གསུམ་མཁྱེན་པའི་གིས་གཟིགས་པ་ཡིན་ན། ད་ལྟ་ང་རང་ཚོ་ལས་ཀ་བྱེད་སྟངས་དེ་སྤུ་གུའི་བྱེད་སྟངས་བཟོ་འདྲ་འདྲ་པོ་ཅིག་སྣང་བ་ཤར་གྱི་ཡོད་རེད། དེ་འདྲའི་གི་ཐོག་ནས་བསམ་བློ་བཏང་ཡོང་དུས། ཡུལ་ཡིད་དུ་མི་འོང་བ་དེ་ཡུལ་གྱི་ངོས་ནས་མ་གྲུབ་པ། ཁོ་རང་རང་གི་ངོས་ནས་མ་གྲུབ་པ་དང་། ཡུལ་ཡིད་དུ་འོང་བ་ཡིན་ན་ཡིད་དུ་འོང་ཚད་ལས་ལྷག་པར་སྒྲོ་བཏགས་ཡ་དེ་ཡུལ་གྱི་ངོས་ནས་སྒྲོ་བཏགས་པ། ཡུལ་གྱི་ངོས་ནས་མ་གྲུབ་པ། བསམ་བློའི་གི་ཐོག་ནས་སྒྲོ་བཏགས་པ་འདྲ་པོ་ཅིག་བསམ་བློ་བཏང་གི་ཡོད་རེད། བྱས་ཙང་དེ་འདྲའི་གི་ཐོག་ནས་བསམ་བློ་བཏང་དུས་བདག་མེད་པ་ཟེར་ཡ་དེ་ག་རེ་ཟེར་དགོས་རེད་ཟེར་ན། བདག་ཏུ་གྲུབ་པ་ཡིན་ན། ཨ་ནི་ཡུལ་གྱི་ངོས་ནས་གྲུབ་བསྡད་ཀྱི་ཡོད་རེད། ཡུལ་ཡིད་དུ་མི་འོང་བ་དེ་ཡུལ་གྱི་ངོས་ནས་ཁོ་རང་རང་ནས་གྲུབ་བསྡད་ཀྱི་ཡོད། བསམ་བློའི་གི་བཞག་བཞག་རྒྱུ་མ་ཡིན་པ། རྣམ་རྟོག་གིས་བཞག་པ་ལ་མ་ལྟོས་པར་ཡུལ་གྱི་ངོས་ནས་གྲུབ་བསྡད་ཀྱི་ཡོད་ཅིང་། དེ་ག་ནང་བཞིན། ཡུལ་ཡིད་དུ་འོང་བ་ཡིན་ན་བསམ་བློས་བཟོས་ནས་སྒྲོ་བཏགས་པ་ལ་མ་ལྟོས་པར་ཡུལ་གྱི་ངོས་ནས་གྲུབ་བསྡད་ཀྱི་ཡོད་འདྲ་བ་ཅིག་སྣང་བ་ཤར་བ། ད་འདིའི་བསམ་བློ་དེ་ག་ལེར་ཤུགས་ཆུང་རུ་འགྲོ་བ་ཡིན་ན། ཨ་ནི་བདག་ཏུ་མ་གྲུབ་པ་བདག་མེད་ཀྱི་དེ་གི་རྐྱེན་པས་ཨ་ནི་ང་རང་ཚོ་ལ་ཡང་ཉོན་མོངས་སྐྱེ་ཡ་དེ་ཤུགས་ཆུང་རུ་འགྲོ་གི་ཡོད། ཉོན་མོངས་སྐྱེ་ཡ་དེ་ཤུགས་ཆུང་རུ་འགྲོ་དུས་བྱས་ཙང་བདག་མེད་པ་བསམ་བློ་བཏང་ཡ་དེ་གི་ཉོན་མོངས་ལ་གཉེན་པོ་འགྲོ་སྟངས་དེ་སྡུག་སུ་འགྲོ་གི་ཡོད། བྱས་ཙང་ཉོན་མོངས་ལ་གཉེན་པོ་འགྲོ་སྟངས་དེ་དེ་འདྲའི་གི་ཐོག་ནས་བསམ་བློ་བཏང་དགོས་རེད་མ་གཏོགས། བདག་ཏུ་གྲུབ་མ་གྲུབ་དང་ཨ་ནི་བདག་མེད་སྒོམ་པ་དེ་གི་ཨ་ནི་དཔེ་ཁྱོད་རང་བདག་མེད་སྒོམ་དགོས་རེད་ད། སྐྱིད་པོ་ཡོང་གི་རེད་ད་ཟེར་ཡ་དེ་གཙོ་བོ་ག་རེ། བདག་མེད་སྒོམ་པ་དེ་རང་རྒྱུད་ཀྱི་ཉོན་མོངས་འདུལ་ཡ་དེ་རེད། རང་རྒྱུད་ཀྱི་ཉོན་མོངས་ཆོས་བྱེད་ཡ་དེ་རང་རྒྱུད་ཉོན་མོངས་འདུལ་ཡ་དེ་རེད། རེད་བ། བྱས་ཙང་ཉོན་མོངས་འདུལ་བ་ལ་ཉོན་མོངས་ཀྱི་གནས་སྟངས་ངོ་ཤེས། ཨ་ནི་དེ་ལ་ཡ་ཨ་ནི་ཉོན་མོངས་ར་འཕྲོད་ཡ་དེ། འོ་ད་དེ་འདྲའི་ཅིག་གི་ཐོག་ནས་བསམ་བློ་བཏང་ན་ཨ་ནི་ཅིག་བདག་མེད་པའི་གི་ཐོག་ནས་ཉོན་མོངས་ལ་ཡ་གཉེན་པོ་འགྲོ་སྟངས། མི་ནི་མི་རྟག་པ་གི་གཉེན་པོ་འགྲོ་སྟངས། ཨ་ནི་ལས་ཉོན་གྱི་གཞན་དབང་ཅན་དུ་བསམ་བློ་བཏང་ནས་ང་རང་ཚོ་ལ་ཉོན་མོངས་ལ་གཉེན་པོ་འགྲོ་སྟངས། འོ་ད་དེ་འདྲའི་ཅིག་གི་ཐོག་ནས་བསམ་བློ་བཏང་དགོས་ཀྱི་ཡོད་རེད་བ། འོ་ད་དེ་རེད། བྱས་ཙང་དེ་འདྲའི་རེད། དེ་འདྲའི་གི་ཐོག་ནས་ད་ག་རེ་ཆགས་སོང་། ད་སྡུག་བསྔལ་བདེན་པ་བྱས། ཨ་ནི་ཀུན་འབྱུང་བདེན་པ་བྱས། ཨ་ནི་འགོག་པའི་བདེན་པ་བྱས། ད་ལམ་གྱི་བདེན་པ་ཟེར་བྱས་བྱས། འོ་ད་དེ་འདྲ་ཞིག་རེད། ད་ངས་དུས་ཚོད་ད་ངས་ཞེ་དྲག་དེ་བཀག་མ་དགོས་པའི་ཐོག་ནས་ད་བདེན་བཞི་དེ་ད་བྱས་ཙང་འདི་ནི་འགོག་པ་འཕགས་པའི་བདེན་པའོ་གསུང་ཡ་དེ་ང་རང་ཚོ་ལ་ཡོད་པའི་ལས་ཉོན་གྱི་ཕུང་པོ་དེ། རྒྱུ་ལས་ཉོན་གཉིས་སྤངས་པའི་གི་སྤངས་པ་དེ་ལ། ཨ་ནི་ལས་ཉོན་གཉིས་ག་དུས་སྤངས་པའི་གི་སྤངས་པ་དེ་ལ་ཡང་འགོག་པའི་བདེན་པ་ཟེར་གི་རེད་ད། བཅོམ་ལྡན་འདས་ཀྱིས་ངོ་སྤྲོད་དེ་འདི་གསུང་གི་ཡོད། ང་རང་ཚོ་ལ་ཡོད་པའི་གི་ཉེ་བར་ལེན་པའི་གི་ཕུང་པོ་དེ་ཡུལ་གྱི་ངོས་ནས་མ་གྲུབ་པ་དང་། དེ་འདྲའི་གི་ཡུལ་གྱི་ངོས་ནས་མ་གྲུབ་པར་གནས་ཚུལ་ཕྱིན་ཅི་མ་ལོག་པ་མཁྱེན་བསྡད་མཁན་ཅིག་ཡིན་པ་ག་དུས་མཁྱེན་པ་ཡིན་ན། དེ་འདྲའི་མཁྱེན་པ་དེ་ལ་ཡང་ཨ་ནི་ལམ་གྱི་བདེན་པ་ཟེར་གི་རེད། འོ་ད་འདི་གསུང་གི་ཡོད། བྱས་ཙང་ད་བདེན་པ་བཞི་གསུང་ས་དེ་ང་རང་ཚོ་ལ་གསུང་གི་ཡོད་རེད་མ་གཏོགས་གང་ཟག་གཞན་གཅིག་ལ་གསུང་གི་ཡོད་མ། སྤྱིར་བཏང་ང་རང་ཚོ་བདེན་བཞིའི་ཆོས་འཁོར་གྱི་ཆོས་གསུང་ས་གི་ཆེད་དུ་བྱ་བའི་གདུལ་བྱ་དེ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ཡིན་ཟེར་དུས་ཏོག་ཙམ་སྐྱོ་བོ་འདྲ་བོ་ཅིག་བཞག་གི་ཡོད་རེད་པ། འཁོར་ལོ་བར་པ་གསུང་ས་དེ་དབུ་མ་པ་རེད་ཟེར་ཡག་རེད་ཟེར་ཡག་ཙམ་བཞག་ཨ་ནི་འཁོར་ལོ་ཐ་མ་གསུང་ས་དེ་སེམས་ཙམ་པ་རེད་ཟེར་བྱས། ཨ་ནི་འཁོར་ལོ་དང་པོའི་གསུང་ས་བདེན་བཞིའི་ཆོས་འཁོར་གསུང་ས་དེ་ཨ་ནི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ལ་མར་གསུངས་པ་རེད་ཟེར་དུས་འདྲ་བོ་ཅིག་བཞག་གི་ཡོད་རེད་དེ། ཡིན་ན་ཡང་བདེན་བཞི་གསུང་ས་གཙོ་བོ་དེ་ང་རང་ཚོ་ལ་གསུང་གི་ཡོད། འོ་ད་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་ང་རང་ཚོ་ལ་ཡང་ཨ་ནི་ཚིག་བཞི་དེ་རྣམ་པ་ཚོའི་བློ་ལ་ཐུགས་ལ་ཉར་ན་ཡག་པོ་ཡོད་རེད། དེ་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཟེར་དུས་ང་རང་ཚོ་ལ་འགོ་བཙུགས། ངོས་འཛིན་འགོ་ཚུགས་བྱས། དེ་ནི་ཀུན་འབྱུང་འཕགས་པའི་བདེན་པའོ་ཟེར་ན་ང་རང་ཚོ་ལ་ངོས་བཙུགས་དགོས་རེད། དེ་ནི་འགོག་པ་འཕགས་པའི་བདེན་པའོ་ཟེར་ན་ང་རང་ཚོ་ལ་འགོ་བཙུགས་མཛུབ་གུ་བཙུགས་ཀྱི་ཡོད་རེད། ད་དེ་ནི་ལམ་འཕགས་པའི་བདེན་པའོ་ཟེར་ན་ང་རང་ཚོ་ལ་ངོས་འཛིན་བྱེད་ཀྱི་ཡོད་རེད་མ་གཏོགས་གང་ཟག་གཞན་ནི་ལ་ཡ་ཁོ་ནའི་གི་དབང་དུ་ཕྱིན་པ་ཡིན་ན་ཨ་ནི་ང་རང་ཚོ་ཁ་ཕྱི་ལྟས་འབའ་ཞིག་ཆགས་ནས་ཨ་ནི་ང་རང་ཚོ་ལ་ཡོད་པའི་གནས་སྐབས་ཀྱི་འཕྲལ་གྱི་རྐྱེན་ཉིན་རེ་ཉིན་རེ་ནས་སྡུག་བསྔལ་གང་ཡོད་པ་དེ་ཨ་ནི་དཔེ་དེ་འདི་ཁོ་རང་གི་གླགས་མ་ཁེལ་བྱས་བྱས་ཨ་ནི་ང་རང་ཚོ་ལ་མ་སྐྱིད་པ་དང་དཀའ་ངལ་མང་པོ་ཅིག་བཟོས་བསྡད་ཡ་དེ་ཚོ་གང་ག་དེ་འདྲའི་ཅིག་བཟོ་གི་ཡོད་ས་རེད། འོ་ད་དེ་འདྲའི་ཅིག་གི་ཐོག་ནས་ངས་བདེན་བཞི་གི་ག་རེ་ཟེར་དགོས་རེད། ངོ་སྤྲོད་ཟེར་ན་རེད། འོ་ད་དེ་ད་གཙོ་བོ་ང་རང་སོ་སོའི་གི་དགེ་བའི་བཤེས་གཉེན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བླ་མ་གོང་མ་རྣམས་ཀྱི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཨ་ནི་ད་གང་ཤེས་ཤེས་འདྲ་བོ་ཅིག་འོ་ད་དེ་འདྲའི་ཅིག་འོ་དེ་འདྲའི་ཅིག་རེད། བླ་མ་གོང་མ་རྣམས་ཀྱི་བཀའ་ཆོས་དེ་ཚོ་ད་སྤྱིར་བཏང་དེ་འདྲའི་བླ་མ་རྣམ་པ་ཚོ་གི་བཀའ་ཆོས་གནང་པ་དེའི་སྐབས་སུ་འོ་ད་དཔེར་ན་ང་རང་ཚོ་དེ་འདྲའི་གསུང་སྲོལ་ཡོད་རེད་པ། ང་བདེན་བཞི་ཞུས་ཚར་ཡིན། བདེན་བཞིའི་ཆོས་འཁོར་ཞུས་ཚར་ཡིན། ད་ཡང་ཡང་བླ་མ་གཞན་པ་ཅིག་གིས་བདེན་བཞི་ཅིག་གནང་གི་འདུག་ཟེར་ན། འོ་ང་བདེན་བཞི་ཞུས་ཚར་ཡིན་ཞུས་ཚར་ཡིན་གསུང་ཡ་དེ་འདྲ་རེད་མི་འདུག་པ། སྤྱིར་བཏང་ག་རེ་རེད་ཟེར་ན། གང་ཟག་སོ་སོའི་གི་བླ་མ་གོང་མ་སོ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 ་ལ་ཡ་ཉམས་རྟོགས་དང་ཐུགས་རྒྱུད་དང་གོམས་འདྲིས་དང་ཨ་ནི་ཅིག་ཉམས་མྱོང་དང་ཐུགས་ཀྱི་ཚད་མ་རྣམས་མ་སོང་ན་མི་འདྲ་བ་མི་འདྲ་བ་མི་འདྲ་བ་ཡོད་དེ། དེའི་རྐྱེན་པས་ང་རང་ཚོ་ལ་ཨ་ནི་ཅིག་རིག་པའི་རྣམ་གྲངས་མང་པོ་ཅིག་རྙེད་ཐུབ་ཡ་དང་། ཨ་ནི་གོ་རྟོགས་བསམ་བློའི་གོ་རྟོགས་སྤེལ་ཐུབ་ཡ་ད་དེ་འདྲའི་ལ་ཧ་ལས་པའི་གི་ཕན་ཐོགས་ཆེན་པོ་ཡོད། བྱས་ཙང་དེ་ཡིན་དུས་དེ་འདྲའི་གི་ཐོག་ནས་རྣམ་པ་ཚོ་གི་ཡང་ཐུགས་ལ་བཞག་བྱས་ཨོ་ད་དེ་འདྲའི་ཅིག་བཞག་རོགས་གྱིས། ཨོ་ད་དེ་འདྲའི་ཅིག་ཞུ་ཡ་ཡིན། ད་བདེན་བཞི་ངོ་སྤྲོད་དེ་དེ་འདྲའི་ཅིག་མ་རེད་བས་ལ། ལགས་སོ། ད་དེ་ནས་ང་རང་ཚོ་ག་རེ་རེད་གོ། ད་དེ་ནས་ལ་ཚོགས་མི་ཚོ། ལགས་སོ། གང་བློ་མ་རེད། ལགས་སོ། ད་གང་བློ་མ་གསུང་དེ་སྤྱིར་བཏང་ཨ་ནི་དཔེ་རྩ་ཆེན་པོ་བརྩིས་གནང་གི་འདུག་བ། ཨ་ནི་དགྲ་བཅོམ་པ་མང་པོ་ཅིག་ལ་ཡ་གི་གསུང་ཨ་ནི་ཡ་ཞུས་ཡོད་དུས་ད་ག་རང་ཨ་ནི་གསུང་གཅིག་ཨ་ནི་གང་བློ་མའི་གཞུང་དེ་ག་རང་ཨ་ནི་གསུངས་པ་དེ་འདྲའི་ཆགས་ཀྱི་འདུག་ད་དེའི་ནང་ལོགས་ལ་ཚིག་དེ་ལ་ཡ་ཨ་ནི་བདེན་བཞི་དང་བདེན་གཉིས་དང་སྤངས་རྟོགས་ཀྱི་ཡོན་ཏན་དང་བྱ་ཚུལ་མི་འདྲ་བ་མང་པོ་སྒོ་ནས་གསུང་ཡ་འདུག་ད་ངས་དེ་དུས་ཚོད་དང་མི་འགྲིག་པའི་ཐོག་ནས་ངས་ལུང་ཟེར་ནས་རེད། ཨོ་ད་དེ་འདྲའི་ཅིག་ཕུལ་རྒྱུ་བྱས། ཨོ་དེ་རེད། ད་སློབ་དཔོན་ཡེ་ཤེས་ཡོན་ཏན་བཟང་པོའི་གི་བསྟོད་པའི་ཚིག་དེ་ལ་ཡ། ཨོ་ད་འདི་ཚོ་མ་ཕྱེ་བས་ན། གང་གི་བློ་གྲོས་དྲི་མེད་སྤྲིན་བྲལ་ཉི་ཟླ་རྣམ་དག་རབ་གསལ་བས། ཇི་སྙེད་དུ་ཀུན་ཞི་ཞིང་གསལ་ཞིང་ཉིད་ཀྱི་ཐུགས་ཀར་ལེགས་ཕབ་ཚེ། གང་དག་སྲིད་པའི་མཚོ་རབ་མ་རིག་མུན་འཐོམས་སྡུག་བསྔལ་བརྒྱས་སེལ་བའི། འགྲོ་ཚོགས་ཀུན་ལ་བུ་གཅིག་ལྟར་བརྩེའི་ཡན་ལག་དྲུག་ཅུའི་དབྱངས་ལྡན་སུ། གྲུབ་མཐའ་མཆེད་གྲོགས་ཉོན་མོངས་གཉིད་ལོག་ལས་ཀྱི་ལྕགས་སྒྲོག་སྒྲོལ་མཛད་ཅིང་། མ་རིག་མུན་སེལ་སྡུག་བསྔལ་མྱོང་བ་ཇི་སྙེད་བཅོམ་མཛད་རབ་རི་ཁྲོད་ན། གདོད་ནས་དག་ཅིང་ས་བཅུ་མཐའ་སོགས་ཡོན་ཏན་ལྷུན་རྫོགས་རྒྱལ་སྲས་ཐུ་བོ། བཅུ་ཕྲག་10་དང་12་བརྒྱས་སྤྲས་བདག་བློ་མུན་སེལ་འཇམ་པའི་དབྱངས་ལ་འདུད། འོ་ད་དེ་རེད། སྤྱིར་བཏང་འཇམ་པའི་དབྱངས་ལ་ཡ་འཇམ་དབྱངས་སེར་པོ་དང་དམར་པོ་དང་མི་འདྲ་བ་མང་པོ་ཡོད་རེད་དེ། ད་ལྟ་སྐབས་སུ་བབ་པ་ལ་འཇམ་དབྱངས་ཨ་ར་པ་ཙ། འོ་ད་དེ་གསུང་གི་ཡོད་རེད། འཇམ་པའི་དབྱངས་དེ་ཧ་ལས་པའི་གི་ཤེས་རབ་ཀྱི་ལྷག་པའི་ལྷ་གཙོ་བོ་ཆགས་ཀྱི་ཡོད་རེད། རེད་སོང་། འོ་ད་དེའི་ནང་ནས་གཙོ་བོ་ཨ་ནི་ག་རེ་ཟེར་དགོས་རེད། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ལེགས་བཤད་སྙིང་པོའི་དབུས་དེ་ལ་ཡ་ན་མོ་གུ་རུ་མཉྫུ་གྷོ་ཥ་ཡ་ཟེར་དུས་བསྟན་པའི་བདག་པོའི་སྟོན་པ་བཅོམ་ལྡན་འདས་ལ་མཆོད་པ་བརྗོད་པའི་གི་སྔ་རོལ་དུ་རྗེ་བཙུན་འཇམ་པའི་དབྱངས་ལ་མཆོད་པ་བརྗོད་ཡ་དེ་ལ་གནད་འགག་མི་འདྲ་བ་གསུམ་གསུང་གི་ཡོད་རེད། སྤྱིར་བཏང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གསུང་རབ་ཀྱི་ལྟ་བའི་རྙེད་ཡ་དེ་ལྟ་བ་ཐུགས་ལ་འཁྲུངས་ཡ་དེ་ཡང་རྗེ་བཙུན་འཇམ་པའི་དབྱངས་ཀྱི་བཀའ་དྲིན་ལ་བརྟེན་ནས་འཁྲུངས་པ་རེད། གཅིག་ནི་ཤེས་རབ་ཀྱི་ལྷག་པའི་ལྷ་དེ་ཡང་གཙོ་བོ་དེ་རྗེ་བཙུན་འཇམ་པའི་དབྱངས་རེད། ཨ་ནི་ཤེས་རབ་ཀྱི་མཆོག་ཏུ་གྱུར་པ་དགོས་ཀྱི་ཡོད་ན་རྗེ་བཙུན་འཇམ་པའི་དབྱངས་ལ་བརྟེན་དགོས་ཀྱི་རེད། དེ་ག་ནང་བཞིན་སྟོང་ཉིད་ཀྱི་ལྟ་བ་བསྒོམ་པ་ཡིན་ན་ད་དེ་ཡང་མཁས་པ་གཞན་གྱི་གསུང་ཚུལ་དེ་འདྲའི་ཅིག་ཡོད་རེད། དཔེར་ན་སྟོང་པ་ཉིད་ཉམས་སུ་ལེན་མཁན་ཅིག་ཡིན་ན་ལྷག་པའི་ལྷ་ཅིག་དགོས་ཀྱི་ཡོད་རེད། བྱས་ཙང་ལྷག་པའི་ལྷ་དེ་རྗེ་བཙུན་འཇམ་པའི་དབྱངས་ལ་བརྟེན་དགོས་ཀྱི་རེད། འོ་ད་དེ་འདྲའི་གསུང་སྲོལ་ཅིག་ཡོད་རེད། རེད་སོང་ཨོ། དེ་རེད། འོ་ད་དེ་འདྲ་བྱས། ཨ་ནི་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཙན་དན་ཁྱོད་ཀྱི་མཁྱེན་རབ་འོད་ཟེར་གྱིས། བདག་བློ་གཏི་མུག་མུན་པ་རབ་བསལ་ནས། བཀའ་དང་བསྟན་བཅོས་གཞུང་ལུགས་རྟོགས་པ་ཡི། བློ་གྲོས་སྤོབས་པའི་སྣང་བ་སྩལ་དུ་གསོལ། འོ་ད་དེ་འདྲའི་འོ་དེ་འདྲ་ཅིག་བྱས་རེད་བ། འོ་ལགས་སོ། ཨ་ལས། ཨ་ནི་ངས་འདི་ད་བསྡུས་བཞག་ན་འགྲིག་གི་འདུག་མཇུག་བསྔོ་བ་འདི་ངས་རྗེས་ལ་ཞུ་མི་དགོས་པ་བྱས། ད་རིང་ང་རང་ཚོ་ཆོས་ཉན་བཤད་བྱེད་པའི་དགེ་བའི་རྩ་བ་གང་ཡོད་པ་དེ་དག་ཐམས་ཅད་ད་ཐོག་མར་དགེ་བ་དེ་ཀུན་སློང་བཅོས། བར་དུ་དགེ་བ། ཐ་མ་དགེ་བ། ཐ་མ་དགེ་བ་དེ་བསྔོ་བ་ཅིག་བྱེད་མ་བཀྲ་ཤིས་བསྔོ་བ་གསུང་གི་རེད་བ། འོ་ད་དེ་དུས་ཀུན་སློང་ཡག་པོ་ཅིག་དགོངས་པ་ཡག་པོ་ཅིག་བཞེས། འོ་ད་དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་བཞེད་ལྷུན་གྱིས་གྲུབ་པ་དང་། ཨ་ནི་ད་ག་ནང་བཞིན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མགྱོགས་མྱུར་ནས་མྱུར་དུ་གློད་གྲོལ་ཐོབ་ཡ་དང་། ཨ་ནི་ཆོས་བརྒྱུད་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་བཞེད་ལྷུན་གྱིས་གྲུབ་པ། ད་ག་ནང་བཞིན་ཨ་ནི་ང་སོ་སོ་ང་རང་ཚོ་ལ་ཚང་མ་ལ་ཡང་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་གང་ཡོད་པ་དེ་དག་ཐམས་ཅད་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་བཞེད་ལྷུན་གྱིས་གྲུབ་པ། འོ་ད་འདི་གའི་སྨོན་ལམ་རྒྱག་ཡ་དེ་བསྔོ་བ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། སྔོན་མ་སྐྱབས་རྗེ་ཆོས་ལྡན་རིན་པོ་ཆེ་སྐུ་གོང་མས་ཆོས་ལྡན་རིན་པོ་ཆེ་སྐུ་གོང་མས་དེ་འདྲའི་ཅིག་བླ་མ་གོང་མ་རྣམས་ཀྱིས་དེ་འདྲའི་ཅིག་བཀའ་གནང་མྱོང་། བསྟན་པ་རྒྱས་པའི་ཆེད་དུ་བསྔོ་བ་བྱེད་ཡ། བླ་མའི་སྐུ་ཚེ་བརྟན་པའི་ཆེད་དུ་བསྔོ་བ་བྱེད་ཡ། བསྟན་པ་རྒྱས་པའི་ཆེད་དུ་བསྔོ་བ་བྱེད་ཡ། སེམས་ཅན་ལ་བདེ་སྐྱིད་ཡོང་བའི་ཆེད་དུ་བསྔོ་བ་བྱེད་ཡ། ད་དེ་ཚང་མ་དེ་བསྔོ་བ་དེ་ཐུན་མོང་གི་གནད་གཅིག་རེད། ག་རེ་རེད་ཟེར་ན་བླ་མའི་སྐུ་ཚེ་བརྟན་པའི་ཆེད་དུ་བསྔོ་བ་བརྒྱབ་པ་ཡིན་ན་བླ་མའི་སྐུ་ཚེ་བརྟན་པ་ལ་བརྟེན་ནས་བསྟན་པ་རྒྱས་པ་དང་བསྟན་པ་རྒྱས་པ་ལ་བརྟེན་ནས་འགྲོ་བ་ལ་བདེ་སྐྱིད་ཡོང་གི་རེད། འགྲོ་བ་ལ་བདེ་སྐྱིད་ཡོང་བའི་ཆེད་དུ་བསྔོ་བ་བརྒྱབ་པ་ཡིན་ན་ཡོང་བ་ལ་བསྟན་པ་རྒྱས་དགོས་ཀྱི་རེད། བསྟན་པ་རྒྱས་པ་ལ་ང་རང་ཚོ་གི་བླ་མའི་སྐུ་ཚེ་བརྟན་དགོས་ཀྱི་རེད། ཨོ་ད་དེ་འདྲས་ཀྱི་བླ་མ་གོང་མ་རྣམས་ཀྱིས་དེ་འདྲའི་གསུང་སྲོལ་ཅིག་ཡོད་རེད། ད་དེ་ང་རང་ཚོ་གི་མཐོང་བ་བརྒྱུད་པའི་ཆ་ཤས་ལ་མ་སོང་ན་མ་འདུག་སེ་འདུག་སེ་ངོ་སྤྲོད་འདྲ་བྱས་པ་ཡིན་ན་གཅིག་བྱས་ན་ཐུབ་པའི་མ་རྣམ་པ་ཚོ་གི་མཁྱེན་རྟོགས་ཀྱི་ཆེད་དུ་ཕན་ཐུགས་ཕན་གསོས་མདོག་ཁ་པོ་རེད། ཨོ་ད་དེ་འདྲས་ཡིན་དུས་ཨ་ནི། དེ་ག་ནང་བཞིན་ང་རང་ཚོ་ཆོས་བརྒྱུད་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་བཞེད་ལྷུན་གྱིས་གྲུབ་པ་དང་། དེ་ག་ནང་བཞིན་ཆོས་བརྒྱུད་རིས་སུ་མ་ཆད་པའི་དགེ་འདུན་སྡེ་རྣམས་ཐུགས་མཐུན་ཁྲིམས་གཙང་ལམ་བསླབ་པ་གསུམ་གྱི་ཉམས་ལེན་ལུང་སྡེ་སྣོད་གསུམ་གྱི་འཆད་ཉན་ཨོ་ད་ཡར་ངོའི་ཟླ་བ་བཞིན་དུ་འཕེལ་ཐུབ་ཡ། ཨོ་ད་དེ་ག་ནང་བཞིན། དེ་ག་ནང་བཞིན་ངས་ནམ་རྒྱུན་ད་ཅིག་ལབ་སྲོལ་དེ་དེ་འདྲ་ཅིག་ལབ་བསྡད་ཀྱི་ཡོད་རེད། ཨ་ནི་ཅིག་ག་རེ་ཟེར་དགོས་རེད། ནང་པའི་ཆོས་བརྒྱུད་ཀྱི་བླ་ཆེན་སྐྱེས་ཆེན་དམ་པ་མང་པོ་ཡོད་རེད། དེ་དག་ཐམས་ཅད་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་ཐུགས་བཞེད་ལྷུན་གྱིས་གྲུབ་པ། འོ་དེ་གལ་ཆེན་པོ་རེད། ང་རང་བསམ་བློ་དེ་འདྲ་ཞིག་འཁོར་བསྡད་ཀྱི་ཡོད་དེ། ག་རེ་ཟེར་ན་ང་རང་ཚོ་བོད་བརྒྱུད་ནང་བསྟན་འདི་བསླབ་པ་གསུམ་གྱི་ནང་ནས་ཤེས་རབ་ཀྱི་བསླབ་པ་གཙོ་བོ་ཉམས་ལེན་བྱེད་མཁན་རབ་ཅིག་ད་དཔེར་ན་ཐའི་ལེན་དང་དེ་ག་ནང་བཞིན་འབར་མ་དང་དེ་འདྲ་ཡོང་གི་འདུག་བ། དགེ་འདུན་གྱི་སྡེ། སྒྲུབ་སྡེ་སྒྲུབ་པའི་སྡེ། ཁོ་རང་ཚོ་ཡིན་ན་ཅིག་བསླབ་པ་ཨ་ནི་ཏིང་ངེ་འཛིན་གྱི་བསླབ་པ་དེ་འདྲས་དང་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་གཙོ་བོ་ཉམས་ལེན་བྱེད་མཁན། བྱས་ཙང་དེ་འདྲས་ཡིན་དུས་ང་རང་ཚོ་ལྷག་པའི་བསླབ་པ་གསུམ་གྱི་ཉམས་ལེན་བྱེད་མཁན་གྱི་དགེ་འདུན་གྱི་སྡེ་ལ་ག་འདྲས་ཅིག་ཡིན་ན་ང་ཚོ་ཕྱག་བྱ་བའི་འོས་སུ་གུས་པ་དང་སྐྱབས་ཡུལ་གྱི་གནས་རེད་མ་གཏོགས་དེ་ལ་ཅིག་བརྩི་ཡ་ཡོད་མ་རེད་བ། ཨོ་བྱས་ཙང་དེ་འདྲས་ཀྱི་ཐོག་ནས་ནང་པའི་ཡུལ་གྲུ་ཀུན་ཏུ་ཆོས་བརྒྱུད་ཀྱི་བསྟན་འཛིན་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་བཞེད་ལྷུན་གྱིས་གྲུབ་པ། དེ་ག་ནང་བཞིན་ད་ནང་པ་ཡིན་པ་དང་མ་ཡིན་པ། ཆོས་ཁས་ལེན་པ་དང་མི་ལེན་པ། དེ་དག་ཐམས་ཅད་ཀྱང་ཚེ་རིང་ནད་མེད། ད་ངས་འདི་ལབ་ཡ་དེ་རྒྱུ་མཚན་ག་རེ་ལབ་དགོས་རེད་ཟེར་ས་ད་གི་དཔེ་དེ་རེད། ག་རེ་ཟེར་ན་ང་རང་ཚོ་ནང་པ་ཡིན་པ་དང་མ་ཡིན་པའི་ནང་ལོགས་འཛམ་བུ་གླིང་འདི་ལ་ཡ་ནད་ཡམས་དཀའ་ངལ་དེ་འདྲས་ཅིག་འཕྲད་པའི་སྐབས་སུ་སྨན་པ་ག་ཚོད་ཀྱིས་སྐྱོབ་ཡོད་རེད། བྱས་ཙང་སྨན་པ་འདིའི་ནང་ལོགས་ལ་ཡ་ནང་པ་ཡིན་པ་དང་མ་ཡིན་པ་ག་ཚོད་ཡོད་རེད། ད་དེ་ཚོ་ཐམས་ཅད་ཀྱི་བསམ་བློ་བཏང་པ་ཡིན་ན་ཁོ་རང་ཚོ་ཚང་མའི་གི་ནང་ལོགས་ལ་བྱམས་སྙིང་རྗེ་ཅིག་གི་རྐྱེན་པས་ཀྱི་ང་རང་ཚོ་གི་འཛམ་བུ་གླིང་འདི་འགྲོ་བ་བདེ་སྐྱིད་འདི་སྡུག་བསྔལ་འདི་སྐྱོབ་མགྱོགས་ནས་མྱུར་དུ་སྐྱོབ་ཐུབ་ཡ་དང་དཀའ་ངལ་འདི་སེལ་ཐུབ་ཡ་དེ་ཁོ་ཚོའི་རྒྱུད་ཀྱི་བྱམས་སྙིང་རྗེ་གི་སྐྱོབ་རྐྱེན་པས་ང་རང་ཚོ་ལ་སྡུག་བསྔལ་འདི་སེལ་ཐུབ་པ་དེ་འདྲ་ཅིག་བྱུང་ཡོད་རེད་པ། བྱས་ཙང་དེ་འདྲའི་ཡིན་བཏང་བའི་ཚུལ་ནི་ནང་པ་ད་དེ་ག་ནང་བཞིན་ང་རང་ཚོ་བསམ་བློ་བཏང་དང་ཆུ་མེད་ས་ཟམ་པ་ཡོད་རེད། ཁ་ཟམ་པ་མེད་ས་ལ་ཟམ་པ་འདུག་སྨན་ཁང་མེད་ས་ལ་སྨན་ཁང་། སློབ་གྲྭ་མེད་ས་ལ་སློབ་གྲྭ་བརྒྱབ་ཅིག་ད་དེ་ཚོའི་ནང་ལོགས་ལ་ཡ་ཨེ་ནི་ཁ་ཚོ་ཅིག་ནང་པ་ཡིན་པ་དང་མ་ཡིན་པ་ཆོས་ཁས་ལེན་པ་དང་མི་ལེན་པ་ག་ཚོད་ཡོད་རེད། དེ་འདྲའི་འཇིག་རྟེན་གྱི་དགེ་བའི་དགེ་བ་བཟང་པོའི་ཁ་ས་བཟང་པོའི་བསླབ་བྱ་སྒྲུབ་བསྡད་མཁན། འོ་ད་དེ་དག་ཐམས་ཅད་ང་རང་ཚོ་སྒྲུབ་བསྡད་མཁན་དེ་ཚོ་ཁོ་ཚོ་ཚེ་རིང་པོ་ཡོང་ན་ང་ཚོ་ཚེ་རིང་པོ་ཡོང་དགོས་རེད། ང་ཚོ་གཅིག་པོ་ཚེ་རིང་པོ་ཡོང་ན་ཕན་གྱི་མ་རེད་བ། ང་ཚོ་སྒོ་ནས་མར་ཐོན་པ་དང་ལམ་སང་ཁོ་རང་ཟམ་པ་སྒང་ལ་འགྲོ་དགོས་ཀྱི་ཡོད་རེད། ལམ་ཁ་སྒང་ལ་འགྲོ་དགོས་ཀྱི་ཡོད་རེད། སྨན་ཁང་ལ་འགྲོ་དགོས་ཀྱི་ཡོད་རེད། སློབ་གྲྭར་འགྲོ་དགོས་ཀྱི་ཡོད་རེད། འོ་ད་དེ་ཚོ་ཚང་མ་ང་རང་ཚོ་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་དུས་ང་ཚོ་ཕར་རྟེན་ཚུར་རྟེན་རེད། ང་རང་ཚོ་འཇིག་རྟེན་བདེ་བ་ཇི་སྙེད་པ་དེ་ཀུན་གཞན་བདེ་འདོད་ལས་བྱུང་། འཇིག་རྟེན་སྡུག་བསྔལ་ཇི་སྙེད་པ་དེ་ཀུན་རང་བདེ་འདོད་ལས་བྱུང་། བྱས་ཙང་ང་རང་ཚོ་བདེ་སྡུག་ག་འདྲས་ཅིག་ཡིན་ན་སེམས་ཅན་གཞན་གྱི་བདེ་སྡུག་དང་འབྲེལ་ཏེ་ཡོད་པ་ཡིན་ཙང་ང་རང་ཚོ་ནང་པ་ཡིན་པ་དང་མ་ཡིན་པ་ཆོས་ཁས་ལེན་པ་དང་མི་ལེན་པ་དེ་དག་ཐམས་ཅད་ཀྱང་ཚེ་རིང་ནད་མེད་བསམ་དོན་ཆོས་བཞིན་དུ་འགྲུབ་ཡ་དང་དེ་ག་ནང་བཞིན་ཨ་ནི་བོད་འཇིག་རྟེན་འདི་ནད་མུག་འཁྲུག་རྩོད་ཨ་ནི་དམག་འཁྲུག་མུ་གེ་ལ་སོགས་པ་དེ་དག་ཐམས་ཅད་ཞི་ནས་ད་མགྱོགས་ནས་མྱུར་དུ་གཞིས་བྱེས་མཉམ་འཛོམས་ཡོང་ཡ་དང་ཨ་ནི་ད་ག་རེ་ཟེར་དགོས་རེད། རྒྱལ་མཆོག་ཡབ་སྲས་རྣམ་གཉིས་ཞལ་འཛོམས་ཡོང་བ་བྱས་ཨ་ནི་བོད་ཀྱི་ཨ་ནི་བདེན་མཐའ་མྱུར་དུ་གསལ་ཐུབ་ཡ་ལ་ཡ་ཨ་ནི་ཐུགས་སྨོན་སྐྱབས་འཇུག་དུས་ནས་དུས་སུ་འོ་གནང་དགོས་ཡ་དེ་གལ་ཆེན་པོ་རེད། འོ་ད་དེ་འདྲའི་ཅིག་གི་ཐོག་ནས་ལགས་སོ། རྣམ་ པ་རྒྱལ་བའི་རྒྱལ་བ་འདི་བ་སོ་ལ་དང་མི་ཡི་བུ་ཁྱོད་བུ་སོང་ཚོ། མ་ཚང་བ་མེད་པ་ཚང་ཞིང་ཡིད་དུ་འོང་བ་འདི་དག་དྲིན་གྱི་རྩ་བ་དང་བརྗོད་པར་བགྱི། མ་འདི་བླ་མ་དམ་པ་རྣམས་ཁྱད་པར་དུ་ཡང་རྒྱལ་སྲས་ཀུན་གྱི་བསྟན་འཛིན་དུས་འདིར་རབ་རྒྱས་པའི་བཟང་པོའི་ཞལ་སྔ་ནས། ཐེག་པ་ཆེན་པོའི་གསུང་ཆོས་ཟབ་མོ་ལེགས་པར་ཐོས་པའི་སྐལ་ལྡན་དག་རང་གི་ཡུལ་དུ་ཞིང་ཁམས་འཕོ་བར་བགྱི། ཐུགས་རྗེས་འགྲོ་བའི་དོན་དུ་གཤེགས་སུ་གསོལ། ཅི་ནས་ཀྱང་བདག་སོགས་འགྲོ་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་རྣམས། ཐུགས་བརྩེ་བ་ཆེན་པོའི་སྒོ་ནས་བྱིན་གྱིས་བརླབ་ཏུ་གསོལ། ཧ་ལོ། ཧ་ལོ། ཧ་ལོ།